ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཐབ་རྩོད་དེ་རྒྱུན་གནས་ཐུབ་ཡ་ལ་ཡ་ཨ་ནི་ཕན་ཐོགས་ག་ཚོད་ཡོད་མེད་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། གཅིག་དེ་ད་ང་ཚོ་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་དེ་གས་དེ་སྲུང་སྐྱོབ་ཡག་པོ་བྱེད་དགོས་འདུག་ཟེར་དེ་རེད། ཚགས་ཚུད་པོ་ཡོང་ད་གཞིས་ཆགས་ཚགས་ཚུད་པོ་ཡོང་ན་ང་ཚོ་བོད་སྤྱི་པའི་རྩ་དོན་དེ་གས་མ་འོངས་པ་ཡང་ཡུན་རིང་པོ་གནས་ཐུབ་ཀྱི་རེད་བ། གཞིས་ཆགས་ཚགས་ཚུད་པོ་མ་ཡོང་ན་ད་ང་ཚོ་གཞུང་མང་རྩ་དོན་དེ་ག་པར་སླེབས་འགྲོ་ཡོད་ཞེ་དྲག་ཧ་གོ་གི་མ་རེད། དེ་ཡིན་དུས་གཞིས་ཆགས་ཚོར་བརྟེན་ནས་ད་ལྟ་བར་དུ་ང་ཚོ་སྐད་ཡིག་རིག་གཞུང་ཆོས་ཚང་མ་ལོ་སྲུང་སྐྱོབ་བྱེད་ཐུབ་པ་རེད་བ། ད་ལྟ་དེ་ཨེམ་ཆི་ཡར་ཡོང་ཡ་ལ་སྒོར་མོ་800་མོ་ཊ་རིན་པ་སྤྲད་ཡ་ཡིན་ན་ག་རེ་ཡིན་ན་འདི་ལ་སྐད་རྒྱག་གི་འདུག་བ། དེ་ནི་ཁང་པ་གཉིས་བདག་པོ་རྒྱག་དགོས་བྱུང་ན་གློག་རིན་གཉིས་གཉིས་སྤྲད་དགོས་རེད། ཚང་མ་འགྲོ་སོང་ཐེབས་པ་ཡོད་རེད་བ། འདུག་བྱས་ནས་ཡོད་རེད། དངོས་ཡོད་གནས་ཚུལ་དང་ང་རང་ཚོ་གི་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་དེ་ཚོ་ལ་བསྟུན་ནས་ང་ཚོ་ག་ཚོད་བྱེད་ཐུབ་ས་རེད་མ་རེད་ཟེར་ཡ་དེ་ལྟ་དགོས་ཡ་དེ་གལ་ཆེན་པོ་རེད། ཟླ་ཉིན་ག་རེ་སྤྱི་ཟླ་10་པའི་ནང་ནས་ཡ་ང་ཚོ་འདུག་བྱས་ནས་བཅའ་ཡ་བང་ཞིག་བསྒྲིགས་པ་རེད། ཨ་ནི་སྐབས་དེ་དུས་ང་ཚོ་མངོན་ཤེས་མེད་པའི་སོང་ཙང་གནམ་གཤིས་དེ་ག་འདྲས་ཆགས་ཀྱི་ཡོད་མེད་ང་ཚོ་ཤེས་ཀྱི་ཡོད་མ་རེད། ཨ་ནི་ལས་ཀ་དང་པོ་དེ་པུ་རུ་ཝ་ལ་ནས་འགོ་ཚུགས། སྤོན་ཊ་ལ་ཉི་མ་གཉིས་པ་དེ་བྱས། ཁྱེད་རང་ཚོ་ཡར་བཅར་ཡག་གི་དུས་ཚོད་དེ་འཁེལ་དུས་ཙམ་པ། འདིའི་དགོང་དག་དེ་རྦད་དེ་རླུང་འཚུབ་ཞེ་པོ་ཅིག་བརྒྱབ། གློག་དམར་ཅིག་དང་ཕལ་ཆེར་འབྲུག་སྐད་དང་དཔེ་ཞེ་པོ་ཅིག་བརྒྱབ་སོང་། པུ་རུ་ཝ་ལ་ང་ཚོ་ཕ་གིར་ཉལ་བསྡད་ཡོད་རེད། སང་ཉིན་ཞོགས་ཀས་དེ་ལབ་དུས། ད་པུ་རུ་ཝ་ལ་གི་གཞིས་ཆགས་ཀྱི་མདུན་གྱི་ཟམ་པ་དེ་འཁྱེར་བཞག་ད་འདི་ལྟ་ག་འགྲོ་དགོས་འདུག་ཟེར་བྱས་ནས། པུ་རུ་ཝ་ལ་གཞིས་ཆགས་རྒྱབ་ལོགས་ནས་ཡང་རི་ནས་མར་ཆུ་ཡོང་བྱས། ཨ་ནི་ཡང་གཞིས་ཆགས་ལ་ཡང་གནོད་ཡག་གི་ཉེན་ཁ་འདུག་ཟེར་དེ་ཚོ་ཚང་མ་ལོག་ཅིག་ལྟ་ག་ཕྱིན་པ་རེད། དེའི་བར་དེ་ཡར་མར་འབྲེལ་བ་བྱེད་དུས་དང་པོ་ས་དོང་བར་དུ་ཅིག་སླེབས་ས་རེད། ལམ་ཁ་ཨོ་ཙི་འདུག་ཟེར་ཡ་ད་ཀུམ་ར་འགྲོ་ས་མི་འདུག་སྐད་ཆ་དེ་སླེབས་སོང་། དེ་ནས་ཨ་ནི་ས་དོང་ལ་འགྲོ་ས་མི་འདུག་བྱས་བྱས་ལན་རག་བྱས། ཨ་ནི་སྐབས་དེ་དུས་ད་ས་དོང་དང་ཀུམ་ར་གཉིས་ཁམས་ཀཿཐོག་གཞིས་ཆགས་དང་དེ་འགབ་པ་གཞིས་ཆགས་གཉིས་ལ་ཡང་ད་སླེབས་བྱུང་ཡོད་མ་རེད། དེ་ཡིན་དུས་ད་ཡང་བསྐྱར་ཅིག་དུས་ཚོད་ཅིག་བསྒྲིགས་ནས། ཡོང་ཡང་བང་ཅིག་བསྒྲིགས། ད་ཁ་སང་ཉེ་ཆར་རང་ཨ་ནི་ད་ཉི་མ་མང་པོ་ཅིག་ང་ཚོ་དེ་ཧི་མ་ཅལ་ཅིཕ་མི་ནི་སི་ཊར་ཅིག་ད་ལོ་གཉིས་སྔོན་ལ་ང་ཚོ་ཅིག་མཇལ་བ་རེད། དེའི་བར་དེ་ཁོ་རང་ཕར་རྡ་རམ་ས་ལ་ཕེབས་པ་མ་གཏོགས་ཡང་ང་ཚོ་སིམ་ལ་ལ་བཅར་ཡའི་གོ་སྐབས་དེ་ནས་བྱུང་ཡོད་མ་རེད། ད་ལྟ་གོ་སྟོན་གྱི་སྐོར་ལ་རེད། ས་ཆའི་སྐོར་ལ་ཡང་གནས་ཚུལ་མང་པོ་ཅིག་ལ་ཅིཕ་མི་ནི་སི་ཊར་མཉམ་དུ་བཀའ་མོལ་ཞུ་དགོས་ཡ་དེ་རེད། དུས་ཚོད་དེ་བསྒྲིགས་བསྡད་པའི་སྐབས་ལ་དུས་ཚོད་སྒྲིག་ཡ་དེ་ག་ལ་གང་འཚམ་ཅིག་འགོར། ཐོག་མའི་འཆར་གཞི་བྱས་པ་ཡིན་ན་ང་རྡ་རམ་ས་ལར་སྐད་བཤད་བསྡད་ཡོད། ད་དེ་ཁུལ་གྱི་མི་མང་ཚོ་ལ། ད་འདི་ཅིཕ་མི་ནི་སི་ཊར་གྱི་དུས་ཚོད་དེ་ཐུང་ཐུང་ཅིག་ནང་ལོགས་ལ་ཡ་ངེས་པ་སོང་ཙང་ཨ་ནི་ཐོབ་དེ་གང་ཚུར་ཤིམ་ལ་ཡོང་བ་བྱུང་། ད་ཤིམ་ལ་ཡོང་བའི་ཞོར་ལ་ད་དེ་ཚུར་ཡོང་ཤེས་ན་མ་གཏོགས་ཡང་དེའི་ས་ཁུལ་དེ་གཉིས་ཀྱི་ཆེད་དུ་ཡང་རྡ་རམ་ས་ལ་ནས་ཚུར་ཡོང་བསྡད་དགོས་ན་ཨ་ནི་ཡང་དུས་འགོར་ཡོང་ས་རེད་བསམ་བྱས། ཨ་ནི་ད་རིང་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡ་ད་སྔོན་བརྡ་ཞེ་དྲག་མེད་པའི་ཐོག་ནས་ཨ་ནི་ཐེངས་གཉིས་པ་དེ་ད། ཁ་སང་སྔོན་མ་ནས་ངས་ཁས་ལེན་བྱས་པ་ནང་བཞིན་བྱས་ནས་མང་ཚོགས་ལ་ཡང་ལོ་ལྔའི་ལས་རྒྱུན་རིང་ག་ལ་ཨ་ནི་བོད་མི་འདུས་སྡོད་ས་གནས་ཚང་མ་ལོག་ལ་ད་ཚང་མ་ལོག་ཟེར་ནས་ད་ཁ་ཤས་ཁ་ཤས་ལ་ད་འདོད་སླེབས་ཐུབ་ཀྱི་ཡོད་མ་རེད། ད་ཕྱི་རྒྱལ་དེ་བ་ལ་བོད་རིགས་སྤྱི་མཐུན་ཚོགས་པ་ཆུང་ཆུང་ཞིག་ཡོད་ཚེ་ལས་མང་པོ་ཞིག་སླེབས་ཐུབ་ཀྱི་ཡོད་མ་རེད། དེ་མ་གཏོགས་བོད་མི་འདུས་སྡོད་ས་ཁུལ་ཚང་མ་ལོག་ལ་ད་ཐེངས་གཉིས་གཉིས་བཅར་ཡག་གི་ཁས་ལེན་ཡོད་པ་ནང་བཞིན་བྱས་ནས་ད་ད་རིང་དེ། ཨ་ནི་ཀམ་རའོ་ཀ་པ་གཞིས་ཆགས་ལ་ཡ་ཨ་ནི་བཅར་ཡག་གི་གོ་སྐབས་བྱུང་བ་དང་རྣམ་པ་ཚོ་ཡང་བསྐྱར་མཇལ་ཡག་གི་གོ་སྐབས་བྱུང་བ་འདི་ལ་འདིའི་ཐོག་ནས་ད་འདི་ད་རིང་འདུ་འཛོམས་འདིའི་ཐོག་ལ་འདི་དགོན་པའི་གི་དབུ་འཛིན་གཙོས་པའི་གི་འདུལ་བ་འཛིན་པའི་གི་སྐྱབས་གནས་དགེ་འདུན་རྣམ་པ་དང་ས་གནས་ཀྱི་ད་ལས་བྱེད་སྣེ་མོ་བ། ས་གནས་འཐུས་ཚོགས་ཚོགས་གཙོ་རེད། ས་གནས་འགོ་འཛིན་རེད། ད་ག་པ་བདེ་དོན་ཚོགས་པའི་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ། ཨ་ནི་མི་མང་ཚང་མ་ལོག་ལ་ཡང་ངས་བཀའ་ཤག་སྐབས་16་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་ང་དེ་ཡོང་ཡ་དེ་ཁྱེད་རང་ཚོ་ས་གནས་ཀྱི་དཀའ་ངལ་གཅིག་པུ་ཉེན་ཁ་ཡོང་བ་མ་རེད། ས་གནས་ག་པར་འགྲོ་བ་ཡིན་ནའི་ས་གནས་ལ་དཀའ་ངལ་རྫོགས་མཐའ་མེད་པ་ཅིག་ཡོད་རེད་ད། ད་ལྟ་འདི་གའི་དེ་ཚང་མ་ལ་ཞུས་བཤད་རྒྱུ་དེ་ཚང་མ་བརྒྱབ་པ་ཡིན་ནའི་ཡང་དེ་རྗེས་གཅིག་བཤད་ཡོང་གི་རེད། དཀའ་ངལ་རྫོགས་ཡ་ཡོད་མ་རེད། ད་མི་མང་དཀའ་ངལ་ཟེར་མཁན་དེ་ཡིན་པ་ཡིན་ནའི་ད་ཁོ་དཀའ་ངལ་དངོས་ཡོད་གནས་ཚུལ་དང་ང་རང་ཚོ་གི་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་དེ་ཚོ་ལ་བསྟུན་ནས་ང་ཚོ་ག་ཚོད་བྱེད་ཐུབ་ས་རེད་མ་རེད་ཟེར་ཡ་དེ་ལྟ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་ད་ང་ཚོ་དེ་སྒྲིག་འཛུགས་ཆུང་ཆུང་ཅིག་ནང་ལོགས་ལ་ཡ། ཨ་ནི་ཚོགས་པ་མང་པོ་ཅིག་བྱེད་དུས་ཙམ་པ་ལ་ད་ལས་ཀ་བྱེད་ཡ་དང་དེ་ཚོའི་ཐོག་ནས་ག་འདྲ་རབ་ཅིག་ཆགས་ཀྱི་ཡོད་ན་བསམ་མཚམས་མཚམས་བསམ་བློ་ནང་སླེབས་ཡོང་འདུག་ག་རེ་ཟེར་ན་བྱང་ཕྱོགས་ཁུལ་ལ་ཡ་ད་ང་ཚོ་ཚོགས་ཁག་13་ཡོད་རེད། ཚོགས་ཁག་13་ནང་ནས་ཚོགས་པ་སོ་སོ་སོ་དེབ་སྐྱེལ་བྱས་བཞག་པ་ཡོད་རེད། འདི་ག་པ་གི་བདེ་དོན་ཚོགས་པའི་གི་དེབ་སྐྱེལ་བྱས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ ཡང་ཁོ་དེབ་སྐྱེལ་བྱས་པའི་གི་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་ཡོངས་སུ་རྫོགས་པ་ཅིག་འཁྱེར་མ་ཐུབ་པ་ཡིན་ན། ཡང་གཞུང་མང་དཀའ་ངལ་འཕྲད་པ་ཡིན་ན། ཨ་ནི་དེབ་སྐྱེལ་བྱས་བཞག་པའི་གི་རྒྱུ་དང་དངོས་པོ་དེ་ཚོ་གི་ཡང་རྒྱ་གར་གཞུང་འཕྲོག་འགྲོ་ཡག་གི་ཉེན་ཁ་ཡོད་རེད། ད་དེ་ཚོ་དེབ་ཆ་ཚང་ཞིག་ཡག་པོ་མ་བྱུང་བ་རེད། ད་རྒྱ་གར་གཞུང་གི་ཁྲིམས་གཞི་བཟུང་བྱས་ཏག་ཏག་མ་འགྲོ་བ་ཡིན་ན། དེ་ཡིན་དུས་ཙམ་པ་ང་ཚོ་ད་ལོ་སྤྱི་ཟླ་ད་ལོ་ཟེར་བ་ད་ཟླ་ཉིན་སྤྱི་ཟླ་3པའི་གྲོས་ཚོགས་ནང་ཡིན་པ་ཡོད། ཟླ་ཉིན་སྤྱི་ཟླ་3པ་རེད། ཟླ་ཉིན་སྤྱི་ཟླ་9པ་རེད་ཅིག་གྲོས་ཚོགས་ནང་ལོགས་ལ་ཡ། ཨ་ནི་བཀའ་ཤག་གིས་ང་ཚོ་ཤོག་ལྷེ་10་11བྱས་པའི་གི་གསལ་བཤད་ཅིག་འཁྱེར་བ་ཡིན་གྲོས་ཚོགས་ནང་ལོགས་ལ། དེའི་ནང་ལ་ཡང་ནང་དོན་སྙིང་པོ་གཙོ་བོ་གཉིས་ཡིན། འདི་ནང་དོན་གཉིས་འདི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཐབ་རྩོད་དེ་རྒྱུན་གནས་ཐུབ་ཡ་ལ་ཡ་ཨ་ནི་ཕན་ཐོགས་ག་ཚོད་ཡོད་མེད་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། གཅིག་འདི་ད་ང་ཚོ་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་འདི་གས་འདི་སྲུང་སྐྱོབ་ཡག་པོ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་རེད། ད་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་འདི་སོ་སའི་ཊི་གི་འོག་ལ་ཡོད་རེད། ཊ་རསི་ཊི་གི་འོག་ལ་ཡོད་རེད། དེ་འདྲའི་སྣ་ཚོགས་ཡོད་དུས་ཙམ་པ་ལ་རྒྱ་གར་གཞུང་གི་ཁྲིམས་གང་ཡོད་པ་གཞི་བཟུང་བྱས་ནས། ཨ་ནི་ས་གནས་ལ་ཡ་འགན་འཛིན་ལྷན་ཚོགས་ཡོད་དགོས་ཡ་ད་དེ་དེ་ཁྱང་དཀའ་ངལ་ཡོད་མ་རེད། འགན་འཛིན་ལྷན་ཚོགས་མུ་མཐུད་ནས་ཡོད་རེད། ད་ནང་བཞིན་བྱས་ནས་འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་ག་རེ་བྱས་པ་ཡིན་ནའི་དེ་གའི་ཚང་མ་ལོ་ཡིག་ཐོག་ནང་མར་བཀོད་བྱས། ཨ་ནི་རྩིས་ཁྲ་དང་བཅས་པ་རྒྱ་གར་གཞུང་ལ་དུས་ཐོག་དུས་ཐོག་དུས་ཐོག་ཡར་བཏང་དགོས་ཡ་དེ་གའི་དེ་མ་བཏང་བ་ཡིན་ན་ཡང་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་ཁྱེད་རང་ཚོ་ཚོགས་པ་དེ་ལས་སྔས་མ་ཕལ་ཆེར་ཕྱི་དངུལ་ལེན་ཆོག་ཡ་གི་ལག་ཁྱེར་དེ་ཡོད་པ་འདྲ། ད་བར་ལམ་ནས་མེད་པ་ཆགས་བསྡད་ཡོད་ས་རེད། ད་འདི་ཁྱེད་རང་གཅིག་པོ་མ་རེད། སྤོན་ཊ་ལ་དཀའ་ངལ་འདི་འཕྲད་བསྡད་ཤག་པུ་རུ་ཝ་ལ་ལ་དཀའ་ངལ་འདི་འཕྲད་བསྡད་ཤག་ཨ་ནི་ཁ་སང་ག་བ་རེད། ཡང་ས་གནས་གཞན་པ་ཅིག་ལ་དེ་འདྲ་ཞིག་དཀའ་ངལ་འཕྲད་བསྡད་ཤག་ད་ཡིན་ནའི་ཁོ་ཕྱི་རྒྱལ་ནས་དངུལ་ཡོང་ཡག་གི་རེ་བ་འདྲ་བོ་བྱས་ན་FCRA དེ་དགོས་ཀྱི་ཡོད་རེད། ཕྱི་རྒྱལ་ནས་དངུལ་ཡོང་ཡ་མེད་ན་FCRA ཡོད་ནས་བེད་སྤྱོད་གང་ཡོད་མ་རེད། ཡང་རྒྱ་གར་གཞུང་གི་ཁྲིམས་གཞི་བཟུང་ཡང་སྙན་ཐོ་མང་པོ་ཞེ་པོ་ཅིག་བཏང་སྟེ་ཁོ་ལ་ལན་སྡོམ་དང་སྙན་ཐོ་ལན་སྡོམ་མེད་པ་ཡིན་ནའི་ལས་ཀ་གང་ཡང་མེད་ནས་དངུལ་ད་ལོ་གང་ཡང་བྱུང་མ་སོང་ཟེར་ལབ་ནས་ཡང་བཏང་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེ་ཚོ་མ་བཏང་བ་ཡིན་ན་ཡང་རྒྱ་གར་གཞུང་གི་ཡུལ་ཁྲིམས་དང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་པས་སོང་ཙང་ཨ་ནི་ཅིག་དགོན་སྡེ་ཁག་ཚོ་རེད། ད་ང་ད་ལྟ་དེ་སྔ་བར་དུ་ང་ཚོ་དགོན་སྡེ་ཁག་དེ་གའི་དེ་དངུལ་བདག་ཉར་བྱེད་ཡ་ཚོ་རྒྱ་གར་གཞུང་གི་འགྲོ་སྟངས་དང་ང་ཚོ་ཏོག་ཙམ་མཐུན་མ་མཐུན་གྱི་དཀའ་ངལ་ཅིག་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་དགོན་སྡེ་ཁག་ཚོ་ཡིན་པ་ཡིན་ནའི་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཅིག་དངུལ་ག་རེ་ཡོད་པ་ཚང་མ་ལོ་རྒྱ་གར་གཞུང་གི་འགྲོ་ལུགས་གཞི་བཟུང་བྱས་ནས་རྩིས་ཁྲ་ཡོད་པ་བྱས་ནས་ཨ་ནི་དེ་ཕུལ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། གཅིག་དེ་རེད། གཉིས་པ་དེ་ད་དེའི་ཆེད་དུ། ཨ་ནི་ད་ལྟ་ད་ཚོགས་པ་དེབ་སྐྱེལ་བྱས་བཞག་པ་དང་ཕྱི་དངུལ་ལེན་ཆོག་ཡག་གི་FCRA གི་ལག་ཁྱེར་ཡོད་མཁན་ཚོ་ཡིན་པ་ཡིན་ན། ད་དེ་ཚོ་དྲན་ག་དེ་དུས་རྒྱུན་དུ་ནས་སོ་སོ་སོ་དཔེར་ན་ཁྱེད་རང་ཚོ་དེ་FCRA ཡོད་པ་ཡིན་ནའི་དེ་དགའ་པོ་བདེ་དོན་ཚོགས་པའི་ལས་ཀ་བྱེད་མཁན་ཚོ་རྟག་པར་རེ་ཞིག་FCRA ལ་འགྱུར་བ་ག་རེ་ཕྱིན་སོང་ལྟ་བསྡད་ཀྱི་ཡོད་མ་རེད་པ། དེ་སོ་སོ་སོ་རྒྱུན་ལྡན་གྱི་ལས་ཀ་བྱེད་བསྡད་ཀྱི་ཡོད་དུས་ད་ང་ཚོ་དཔལ་འབྱོར་ལས་ཁུངས་ནང་ལོགས་ལ་ཡ་ཨ་ནི་རྒྱ་གར་གཞུང་གི་ཡུལ་ཁྲིམས་དང་མཐུན་པ་འགྲོ་ཡག་གི་ཆེད་དུ། ཨ་ནི་compliance cell ཅིག་རྒྱ་གར་གཞུང་ཁྲིམས་གང་བཟོས་པ་འདི་མཐུན་པ་ཅིག་འགྲོ་ཐུབ་ཀྱི་འདུག་མི་འདུག་ལྟ་ཡ་ལ་ཡ་ཚན་པ་ཅིག་ང་ཚོ་མི་གཅིག་གཉིས་ཅིག་ལ་ལས་ཀ་སྤྲད་བྱས་ལས་ཀ་བསྐུལ་བྱས་ལས་བྱེད་གཅིག་གཉིས་ཅིག་བཞག་ནས་ཨ་ནི་ཁོ་ཚོ་ཚན་པ་ཅིག་བཙུགས། ཚན་པ་འདི་གི་ལས་འགན་གཙོ་བོ་འདི་རྒྱ་གར་གཞུང་གི་ཁྲིམས་ལ་འགྱུར་བ་ག་རེ་འགྲོ་གི་འདུག་སོ་སའི་ཊི་གི་རུལ་ལ་འགྱུར་བ་ག་རེ་འགྲོ་གི་འདུག FCRA གི་རུལ་ལ་འགྱུར་བ་ག་རེ་འགྲོ་གི་འདུག་དེ་ཚོ་དུས་ནས་དུས་དུ་ལྟ་ཡ་བྱས། ག་རེ་ཟེར་ང་ཚོ་ནོར་འཁྲུལ་མང་པོ་ཅིག་ཁྲིམས་ལ་འགྱུར་བ་ག་རེ་ཕྱིན་པ་དེ་མ་ཤེས་པ་བྱས། ཨ་ནི་ལས་ཀ་སྔས་མ་ནང་བཞིན་མུ་མཐུད་ནས་ཕྱིན། ཨ་ནི་འདི་བྱས་བྱེད་ཤུལ་རིང་ལ་ནོར་ཚར་རྒྱུ་ད་ནོར་ཚར་བ་རེད། རྒྱ་གར་གཞུང་གིས་ཁྲིམས་འགྱུར་བ་བཏང་ཚར་བ་རེད་བ། དེ་ཡིན་དུས་ཙམ་པ་ལ་ཁྲིམས་འགྱུར་བ་ཅིག་ཕྱིན་པ་ཡིན་ན་ཨ་ནི་དཔལ་འབྱོར་ལས་ཁུངས་ཀྱིས་དེབ་སྐྱེལ་བྱས་བཞག་པའི་ཚོགས་པ་ཚང་མ་ལ་འབྲེལ་བ་བྱེད་ཡོང་གི་རེད། འདུག་ཅིང་ཁྲིམས་འདི་འདྲའི་འགྱུར་བ་ཕྱིན་འདུག་ད་ཨ་ནི་ད་རིང་ནས་འདི་འདྲ་འདི་འདྲ་བྱེད་དགོས་ཀྱི་འདུག་ཟེར་ཡག་གི་ལམ་སྟོན་འདི་བཏང་ཡོང་ན་ཨ་ནི་དེ་ཚོ་ཆ་ག་འདི་ད་རྒྱ་གར་གྱི་ཡུལ་ཁྲིམས་དང་མཐུན་པ་འགྲོ་ཡ་ལ་ཡ། ཨ་ནི་ཁོ་ག་ཟེར་བ་རེད། ད་ཆ་རྐྱེན་ཅིག་འདུག་བཞིན་ཆགས་འགྲོ་གི་ཡོད་རེད། དེ་ནང་བཞིན་བྱས་ནས་ཕལ་ཆེར་ད་ལོ་ལོ་ནང་ལོགས་ལ་ང་ཚོ་ལྡི་ལི་ལ་ཡ་ད་དེབ་སྐྱེལ་བྱས་བཞག་པའི་ཚོགས་པ་ཚང་མ་དེའི་སྒང་ལ་FCRA ཡོད་མཁན་གྱི་ཚོགས་པ་ད་ཕལ་ཆེར་བོད་པའི་སྤྱི་ཚོགས་ནང་ལ་ཡ་དེབ་སྐྱེལ་བྱས་བཞག་པ་ཕལ་ཆེར་160ཚར་ཞིག་འདུག་བསམ་སོང་། ཚོགས་པ་ཁོ་རང་། དེའི་སྒང་ལ་FCRA ཡོད་མཁན། ད་80་གྲངས་ཡིན་ན་60་གྲངས་ཡིན་ཞིག་འདུག་ད་ངས་ད་ལམ་སང་ངེས་ཀྱི་མི་འདུག་ག་ད་མང་པོ་ཞིག་འདུག་དེ་གའི་ཚང་མ་ལོག་ལ་ཡ་ང་ཚོ་ལྡི་ལི་ལ་ཟབ་སྦྱོང་ཞིག་སྤྲད་ཡ་ཡིན། ཟབ་སྦྱོང་སྤྲད་མཁན་དེ་གའི་རྒྱ་གར་གཞུང་གི་མི་རང་ཡོང་བྱས་མར་སྤྲད་ནས་ཨ་ནི་སྐབས་དེ་དུས་ཙམ་པ་ད་ཁྱེད་རང་ཚོ་ཚོགས་པའི་ནང་ལོགས་ལ་རྩིས་པ་ཡིན་ན་རེད། སུ་ཡིན་ན་རེད། མི་གོ་ཆོད་པ་ཅིག་མར་ཅིག་ཟབ་སྦྱོང་བཏང་ཐུབ་པ་འདྲ་བོ་བྱས་ན་ཨ་ནི་མ་འོངས་པ་ཡང་ཚོགས་པའི་གི་ལས་ཀ་བྱེད་ཡ་ལ་ཡ་ཕན་གི་རེད། ད་ཡིན་ནའི་ཚོགས་པ་ཟེར་ཡ་འདི་བཙུགས་ཡ་གི་དགོས་པ་དང་དམིགས་ཡུལ་འདི་ད་མི་མང་གི་བདེ་དོན་ལྟ་ཡ་གི་ཆེད་དུ་རེད། དེ་ཡིན་དུས་ཙམ་པ་ད་ལྟ་ཁྱེད་རང་ཚོ་དེ་ལ་ཡ་ད་ངས་ད་གིན་ང་ཚོ་ཁུག་ཞིག་བཀའ་མོལ་བྱུང་སོང་། ད་ཁྱེད་རང་ཚོ་དེ་བཀའ་མོལ་ཞེ་དྲག་ཅིག་ཡོད་རེད། ཨ་ནི་ཉི་མ་མེ་གའི་ས་ཆ་ཉོས་ཤག་ག་རེ་ཟ། རཱཇ་བན་ས་ག་རེ་ཟ། རཱཇ་བན་སི་ལབ་པས། རཱཇ་ཧན་སི་རེད། རཱཇ་བན་སི། རཱཇ་བན་ས་ཡོད་མ་རེད་བ། རཱཇ་བན་གཅིག་པོ་རེད་བ། རཱཇ་བན་ཟེར་ཡ་དེ་ས་ཆ་ཞིག་ཁྱེད་རང་ཚོས་ཉོས་བྱས་ད་ལོ་འགའ་ཤས་ཤིག་ནང་ལོགས་ལ་ཁྱེད་རང་ཚོས་དེ་ཚོགས་པའི་ངོས་ནས་བགོ་བཤའ་རྒྱག་དགོས་ཡ་དེ་ཚོགས་མི་ཚང་མ་ལ་བགོ་བཤའ་རྒྱག་དགོས་ཡ་དེ་བརྒྱབ། ཨ་ནི་སྤྱི་པའི་ས་ཆ་བཞག་དགོས་ཡ་དང་དགོན་པ་ལ་ས་ཆ་བཞག་དགོས་ཡ་དང་འདུག་བྱས་ནས་དམིགས་ཡུལ་ཅིག་འདུག་བྱས་ནས་བསྒྲིགས་ནས་བཞག་ཡོད་རེད། ད་འདི་ཚོགས་པའི་གི་སྣེ་ཁྲིད་བྱས་བྱས་པ་རེད། ད་ང་ཚོ་བཙན་བྱོལ་སླེབས་ནས་ལོ་65་ཕྱིན་པ་རེད། དུས་ཡུན་འདིའི་ནང་ལོགས་ལ་ད་ཁྱེད་རང་ཚོ་ད་ལྟ་གནས་སྟངས་ཏོག་ཙམ་མ་འདྲ་ཅིག་ཡང་གཞིས་ཆགས་གཞན་པ་དང་མ་འདྲ། དཔེར་ན་ས་སྟོང་བཟོ་འདྲ་ཅིག་དེ་འདྲ་ཡོད་མ་རེད། དེ་ཡིན་དུས་ཁྱེད་རང་ཚོ་གནས་སྟངས་མ་འདྲ་ཆགས་བསྡད་ཡོད་དུས་ད་ཁྱེད་རང་ཚོ་མི་མང་དེ་ཡོད་བསྡད་པ་དེ་མི་ཚང་40་ཞེ་གྲངས་ཅིག་ཡོད་རེད། ད་ལྟ་དེའི་མིའི་གྲངས་ཀ་བརྩིས་པ་ཡིན་ན་180་ཅིག་བཤད་བསྡད་ཀྱི་འདུག་འོ་དེ་གས་དེ་ད་ཚང་མ་དེ་བསྡད་ཀྱི་ཡོད་མེད་མི་ཤེས། གང་ལྟར་མར་ལྡི་ལི་ལ་བསྡད་མཁན་ཡོད་རེད། ས་གཞན་པར་བསྡད་མཁན་དེ་འདྲ་ཡོད་ཀྱི་རེད་པ། ད་ངའི་བསམ་པ་ལ་ད་ངས་ད་ལྟ་ཁྱེད་རང་ཚོའི་བསམ་བློ་ངས་ཤེས་ཀྱི་ཡོད་མ་རེད་ད། བསམ་བློ་ཤེས་ཀྱི་ཡོད་མ་རེད། ད་དེའི་སྡོད་གནས་ཅིག་ཡོད་བྱས། མ་གིའི་ས་ཆ་ཅིག་ཡོད་བྱས། དེ་ཡིན་དུས་ཙམ་པ་ད་ཁྱེད་རང་ཚོ་ག་པར་བཞུགས་ཀྱི་རེད་ད། དེ་ལ་བཞུགས་ཀྱི་རེད་པས། མར་བཞུགས་ཀྱི་རེད་པས། ར་མ་གིའི་ཡང་ས་ཆ་ཐག་ཉེ་འདྲ་སོང་བྱས་པ་ཡིན་ན་མ་གིའི་ཐག་ཉེ་འདྲ་སོང་འདྲ་ཆགས་འགྲོ་གི་འདུག་སྤོན་ཊ་ཡིན་ན་རེད། ཐག་ཉེ་པོ་ཆགས། དེ་ནས་ཡང་ད་ཡང་ཅིག་ལྡི་ལི་ལ་ཁང་པ་ཅིག་ཡོད། དེ་ཅིག་ཡོད་པ་ཡིན་ན་ལྡི་ལི་ལ་ཟླ་བ་6་བསྡད། དེ་ལ་ཟླ་བ་6་བསྡད་ཟེར་ཡ་ཚོ། ད་མ་གིའི་རཱཇ་བན་ལ་ཟླ་བ་6་བསྡད། དེ་ལ་ཟླ་བ་6་བསྡད་ཡ་དེ་ནས་ཡོང་གི་ཡོད་མེད་མི་ཤེས། ཨ་ནི་མི་ཚང་གཅིག་གི་ཁང་པ་གཉིས་གཉིས་བདག་པོ་རྒྱག་དགོས་བྱུང་ན་ཨ་ད་ལྟ་དེ། ཨེམ་ཆི་ཡར་ཡོང་ཡ་ལ་སྒོར་མོ་800་མོ་ཊ་རིན་པ་སྤྲད་ཡིན་ན་ག་རེ་ཡིན་ན་འདི་ལ་སྐད་རྒྱག་གི་འདུག་བ། དེ་ནི་ཁང་པ་གཉིས་བདག་པོ་རྒྱག་དགོས་བྱུང་ན་གློག་རིན་གཉིས་གཉིས་སྤྲད་དགོས་རེད། ཚང་མ་འགྲོ་སོང་ཐེབས་པ་ཡོད་རེད་པ། འདུག་བྱས་ནས་ཡོད་རེད། དེ་ཆུའི་དཀའ་ངལ་དེ་ཡང་ད་སྔས་མ་འཕྲོད་བསྟེན་ལས་ཁུངས་ང་ཚོ་ཐད་ཀར་འབྲེལ་བ་ཡོད་མ་རེད་དེ། ཡིན་ནའི་ཉི་ཧོང་གི་རོགས་ཚོགས་བརྒྱུད་ནས་ད་ཆེད་མངགས་ས་རི་ཕར་ཕྱོགས་ནས་ཚུར་ཆུ་འཐེན་ཡ་བྱས་པ་རེད་པ། ད་འགྲོ་སོང་ཞེ་པོ་ཅིག་བཏང་ཡོད་དེ་སྒང་ལ། ད་ད་ལྟའི་ཆུ་དཀའ་ངལ་འཕྲད་ཀྱི་འདུག་ལ། ཕ་གིར་མ་འཐེན་སྔོན་ནས་དབྱར་ཁ་ཆུ་ལྷག་གི་ཡོད་དམ་མེད་བལྟ་དགོས་རེད་པ། ད་ཚང་མ་བརྒྱབ་ཚར་དུས་ཙམ་པ་ཡང་དབྱར་ཁ་ཆུ་དཀའ་ངལ་འཕྲད་ཀྱི་འདུག་ད་འགྲོ་སོང་སྟོབས་ན་འདི་ག་ཞིག་བཏང་ཚར་ནས། ད་འདི་མིན་པའི་ཐབས་ཤེས་གཞན་པ་ག་རེ་ཡོད། ད་དེ་ལ་ཆུ་དཀའ་ངལ་སེལ་ཡ་ལ། ས་འོག་ནས་ཆུ་འཁྲུ་ཡ་ཡོང་གི་རེད་ཡོང་གི་མ་རེད། ཆུ་ཡོད་རེད་ཡོད་མ་རེད། དེ་ཚོ་མང་པོ་ཞིག་ལྟ་དགོས་ཀྱི་འདུག་བ། ལས་གཞི་ཚོ་ངས་ལབ་ཀྱི་ཡོད། ང་ཚོ་ལས་གཞི་མང་པོ་ཅིག་བྱེ་མ་ཆུ་བླུགས་བཟོ་འདྲ་བྱས་ན་འགྲིག་གི་མི་འདུག་ད། ཕྱི་རྒྱལ་ནས་རོགས་དངུལ་ཡོང་གི་འདུག་ཟེར་ན་ནི་གང་བྱུང་མང་བྱུང་བེད་སྤྱོད་བཏང་བཞག་ན་འགྲིག་གི་མ་རེད། ཕི་སི་བི་ལི་ཊི་དེ་ཡིན་གཅིག་མིན་གཅིག་ལྟ་དགོས། ཆུ་ག་ཅིག་ཡིན་ན་རེད། ག་རེ་ཡིན་ན་རེད། ད་ལྟ་གཅིག་པོ་མ་ཡིན་པ་མ་འོངས་པ་ཕུགས་རྒྱང་རིང་པོ་ལ་ཁོ་གནས་ཐུབ་ས་རེད་མ་རེད་ལྟ་དགོས་རེད་མ་གཏོགས། གཅིག་གིས་དངུལ་མང་པོ་བླུགས་ཚར་བའི་རྗེས་ལ་ཨ་ནི་གཅིག་ཡོང་གི་མི་འདུག་གཉིས་ཡོང་གི་མི་འདུག་ཟེར་ན་ཆོ་མེད་རོ། ཨ་ནི་དངུལ་འདི་ག་ཚང་མ་འཕྲོ་བརླག་ཕྱིན་པ་རེད་བ། འོ་དེ་འདྲའི་གི་གནས་སྟངས་དེ་འདྲའི་ད་མ་ཡོང་བ་ལྟ་དགོས་ཀྱི་ཡོད་རེད། ཨ་ནི་དེ་ལ་ས་ཆ་དེ་ལ་ཆུའི་དཀའ་ངལ་འཕྲད་ཀྱི་འདུག་ཟེར་གྱི་ཡོད་རེད། ད་ལམ་ཁ་དཀའ་ངལ་དེ་ད་ལྟ་27000་28000་ཟེར་ཡ་ཚོ་ཡིན་ནའི་ང་ཚོ་གཞིས་ཆགས་གཞན་པ་ཚོ་ལས་ལམ་ཁ་གི་རོགས་པ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་ཆ་ཤས་ཤིག་མ་གཏོགས་སྤྲད་ཀྱི་ཡོད་མ་རེད། སྦེལ་ཀོབ་པའི་གཞིས་ཆགས་ཆེ་ཡ་ཚོ་ཡིན་པ་ཡིན་ན་ཨ་ནི་སྔགས་ཁང་100་ཐམ་པ་ཡོད་རེད། མི་500་གྲོང་སྡེ་གཅིག་རེད། དེ་ཚོ་གྲས་ཁ་ལ་ཡིན་ན་ང་ཚོ་ལམ་ཁ་རྒྱག་ཡ་ལ་15000་རོགས་བྱེད་ཀྱི་ཡོད་རེད། ད་གཞིས་ཆགས་གསར་པ་དང་ཧུན་སུར་དང་སྦེལ་ཀོབ་པའི་ག་རེ་ཟེར་དེ་མོན་གྷོ་རུ་ཟེར་ཡ་ཚོ་གྲོང་སྡེ་ཆུང་ང་ཡོད་རེད། དེ་ཚོ་ལ་ང་ཚོ་700000་7་རོགས་པ་བྱེད་ཀྱི་ཡོད་རེད། ད་དེ་མ་ཡིན་པ་དེ་གས་དེ་སོ་སོ་སོའི་གཞིས་ཆགས་ནས་ཕར་ཐོན་ནས་ཕྱི་རྒྱལ་སླེབས་བསྡད་པ་དང་ཕྱི་ལོགས་ལ་བསྡད་དཔལ་འབྱོར་ཡག་པོ་ཡོད་མཁན་ཚོས་ཀྱིས་ཡང་ཆ་ཤས་གཅིག་རོགས་པ་བྱེད། ཆ་ཤས་གཅིག་ཞིག་ཡང་བོད་ཀྱི་ཐེབས་རྩ་དང་དེ་བ་ནས་ཞུ་དགོས་ཡ་དེ་ནས་ཞུ་བྱེད། ཁོང་གཉིས་གསུམ་མཉམ་དུ་བྱེད་ཀྱི་ཡོད་རེད་མ་གཏོགས་གཅིག་གིས་དེང་སང་གཞུང་ལམ་རྒྱག་དགོས་ཡོད་ཟེར་ལས་སླ་པོ་མི་འདུག་བ། ཨ་ལུ་ཀ་ད་ལམ་ཁ་རྒྱག་དགོས་རྒྱག་མཁན་མི་འདུག་བ། ཚང་མ་ལོ་RCC་རྒྱག་དགོས་ཡོད་ལབ་ཀྱི་འདུག་མ་གཏོགས། RCC་རྒྱག་ན་ནི་གོང་ག་ཚོད་འགྲོ་གི་འདུག་ཚང་མ་ཤེས་བཞིན་པ་རེད་བ། གོང་འགྲོ་སོང་ཆེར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 ་འདུག་ཟིན་ཡོང་བསྡད་ཀྱི་འདུག་བ། དེ་ད་གང་ལྟར་ཁྱེད་རང་ཚོ་འདི་མོ་ཊ་འདི་ལམ་ཁ་གཞན་པ་ཅིག་འགྲོ་ས་མ་བཟོས་བར་དུ་ཅིག་གིས་ང་ཚོ་ལག་པ་འཆང་ཐུབ་ཡ་མེད་པ་འདི་ད་ཁྱེད་རང་ཚོས་ཤེས་ཀྱི་ཡོད་རེད། ང་ཚོས་ཤེས་ཀྱི་ཡོད་རེད། ང་ལོ་2་སྔོན་ལ་ཡོང་པའི་སྐབས་ལ་སྐད་ཆ་ད་ག་རང་རེད། ཁྱེད་རང་ཚོས་ཨུ་ཚུགས་བརྒྱབ་ནས་ད་ལོ་5་འགྲོ་གི་ཡོད་ན་དྲུག་འགྲོ་གི་ཡོད་ན་གང་ལྟར་ང་ཚོ་ལོ་མང་པོ་ཅིག་འདི་དཀའ་ངལ་འདི་སེལ་མ་ཐུབ་བྱས་ལྷག་བསྡད་ཡོད་རེད། འདི་དང་མཉམ་དུ་ད་ལྟ་ཕ་གི་ལ་ད་ལྟ་ས་གནས་འཐུས་ཚོགས་ལ་ཚོགས་གཙོ་ལ་ང་ཚོ་བཀའ་མོལ་ཅིག་བྱུང་སོང་། ཕ་གི་ཆོག་མཆན་ཞུ་ཡ་དེ་ད་ཁང་པ་རྒྱག་ཆོག་ཡ་གི་ཆོག་མཆན་ཞུ་ཡ་དེ་རཱཇ་བྷ་ཝན་ལ་ཡང་ད་ལྟ་འགྲོ་བསྡད་ཀྱི་ཡོད་ས་རེད། དེ་ཚོ་ཚོ་ལ་ཡང་མཇུག་སྐྱོང་བྱེད་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ད་ང་ཚོ་སེམས་ཅན་གསར་པ་ཡང་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཡིག་ཆ་ཆ་ཚང་ཅིག་སེམས་ཅན་ལ་ཕུལ། ཁྱེད་རང་ཚོ་དེ་བ་ནས་SDM་དང་། DM་དང་ག་རེ་DC་དང་དེ་ཚོའི་ལས་ཁུངས་བར་དུ་འབྲེལ་བ་ཡག་པོ་ཉར་དགོས་ཡ་དེ་ཉར། ཡ་གི་སེམས་ཅན་གྱི་ངོས་ནས་ཨ་ནི་ཡ་གི་བློན་ཆེན་ལས་ཁུངས་དང་ཆིབ་མི་ནི་སི་ཊར་ལས་ཁུངས་བར་དུ་སྙོབ་ཡ་དང་ཨ་ནི་སྐབས་རེ་སྐབས་རེ་ང་ཚོ་ཕྱིན་བྱས། ད་ད་ལྟ་ཁྱེད་རང་ཚོ་ཕ་གི་བཀའ་འཁྲོལ་ཞུ་ཡ་དེ་འགག་བསྡད་ཡོད་ཀྱི་མ་རེད་དེ། ཡིན་ནའི་ཁོ་དུས་ཚོད་དེ་བཞིན་འགག་གི་ཡོད་ན་ཡང་དེ་ཁོ་མྱུར་རུ་བཏང་ཡ་ལ་ག་རེ་བྱས་འདུག་ང་ཚོས་ཐབས་ཤེས་འདྲ་བོ་བྱས་འདུག་དེ་ལྟ་ཆོག་གི་རེད་པ། དེ་ཚང་མ་ལོ་མཉམ་རུབ་བྱས་འགྲོ་ཡ་རེད། ད་ལྟ་ང་ཚོ་ཤེས་ཀྱི་ཡོད་མ་རེད་དེ། ད་རིང་རང་ང་ཚོ་སྐད་ཆ་བྱུང་བ་རེད་མ་གཏོགས་ཅིག་གིས་ཤེས་ཀྱི་ཡོད་མ་རེད། ཨ་ནི། ཁྱེད་རང་ཚོ་ནང་ལོགས་ལ་གནས་ཚུལ་འདྲ་བོ་དེ་འདྲ་བྱུང་གི་ཡོད་རེད། དེ་ང་ཚོ་མ་གོ་བ་དེ་འདྲ་མ་རེད། ད་ད་ལྟ་ས་གནས་འགོ་འཛིན་སྐོར་དེ་ལས་ས་གནས་འགོ་འཛིན་ཟུར་པའི་སྐོར་དེ་ལས་གནས་ཚུལ་ཅིག་འདུག་བ། ཡང་ཁྱེད་རང་ཚོ་ས་ཆ་བགོ་བཤའ་རྒྱག་པའི་སྐབས་ལ་གནས་ཚུལ་ཅིག་དེ་བཞིན་བྱུང་བ་རེད། ད་དེ་ཚོ་གྲངས་ཀ་དེ་ ཁོ་ཚོགས་པ་ཅིག་ཡིན་དུས་ཙམ་པ་ལ་ཁོ་ཚོགས་པའི་གི་ཚོགས་གཙོ་ཡིན་པ་ཡིན་ནའི་རེད། གཞན་པ་ལ་ཁས་ལེན་ད་དེ་སྐབས་དེ་བྱས་ཡོད་ཀྱི་མ་རེད། ཡིན་ནའི་ཁོ་དང་པོ་ཁས་ལེན་མ་བྱས་སྔོན་ནས་ཁོ་ལས་གཞི་གསར་པ་འདྲ་བོ་དེ་འདྲ་ཡོང་གི་ཡོད་ན་འགན་འཛིན་ལྷན་ཚོགས་ནང་ཚོགས། ཨ་ནི་ཐག་གཅོད་བྱས་པ་ཡིན་ན་ཁོ་རྙོག་དྲ་ཡོང་གི་མ་རེད་པ། འདུག་བྱས་ནས། ད་ཚོགས་པའི་གི་འགྲོ་སྟངས་ཚོ་ཏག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 ་འགྲོ་དགོས་རེད་མ་གཏོགས་ཅིག་གིས་ཚོགས་པའི་མིང་བཏགས་བྱས་ལས་ཀ་བྱེད་སྟངས་ཚོགས་པ་ནང་བཞིན་མ་བྱས་པ་ཡིན་ན་ཡང་ཏག་ཏག་བསྡད་ཀྱི་མ་རེད། དེ་ཡིན་ཙང་མ་འདི་ཚོ་ཚང་མ་ལོ་ཏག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 ་བྱས་དང་ཚང་མ་འགྲིག་འགྲོ་རེད། ཚང་མ་ལོ་དམིགས་ཡུལ་འདི་མི་མང་ལ་ཕན་ཐོགས་ཡག་གི་ཆེད་དུ་རེད་མ་གཏོགས་ཅིག་གིས་སོ་སོ་སྒེར་གྱི་ཁེ་ཕན་བཟོ་ཡག་གི་ཆེད་དུ་མ་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ཚང་མ་ལོ་མཉམ་རུབ་ཐོག་ནས་ད་ས་གནས་འགོ་འཛིན་བྱས་ཡོད་རེད། ད་ད་ལྟ་དེ་ཅིག་གཞིས་ཆགས་ནང་ལོགས་ལ་ཡང་ཅིག་ཙག་གི་ཙིག་གི་བྱེད་དགོས་ཡ་ཚོ་ཚང་མ་ལོ་བདེ་དོན་གྱི་བྱེད་ཀྱི་ཡོད་བྱས། ད་ནང་སྲིད་ཀྱི་དེ་བ་ལས་གཞི་ཡོད་ཙམ་ཅིག་ནང་སྲིད་ཟེར་བ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་ཡོད་ཙམ་ཅིག་མ་གཏོགས་ས་གནས་འགོ་འཛིན་ལ་ཡང་ལས་ཀ་ཞེ་དྲག་ག་ཚོད་ཡོད་ན་བསམ་ཡ་འདྲ་བོ་དེ་རེད། ལས་བསྡོམས་ནང་སྐྱོར་ཡོང་དུས་ནི་མང་པོ་ཞེ་པོ་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་ད་དེ་ཡིན་དུས་ཙམ་པ་ལ་མ་འོངས་པ་གང་ལྟར་དོན་དག་དེ་ག་རེ་ཟེར་ན་མི་མང་ལ་ཕན་ཐོགས་ཡག་གི་སྒྲིག་འཛུགས་ཅིག་དགོས་ཀྱི་ཡོད་རེད་ད། བ། འོ་དེ་ཚང་མ་ལོག་གི་བསམ་བློ་མཉམ་བཏང་། ཁྱེད་རང་ཚོའི་གི་ཕུགས་དམིགས་དེ་ང་ཚོས་ཧ་གོ་ན་ཨ་ནི་ང་ཚོས་རོགས་པ་བྱས་ལས་ཕན་ས་རེད་ཟེར་ད་གིན་ང་ཚོ་ཕ་གིའི་ནང་མོལ་སྐད་ཆ་བྱུང་། ད་ཁྱེད་རང་ཚོ་མང་ཆེ་ཅིག་གལ་སྲིད་མར་རཱཇ་བྷ་ཝན་ལ་སྤོ་ཡ་ཡིན་པ་ཡིན་ན་ནི་ཨ་ནི་དེ་ལ་ང་ཚོ་འཛུགས་སྐྲུན་མང་པོ་ཞེ་པོ་བྱས་ནས་ག་རེ་ཕན་གི་རེད། ཡང་གཞུང་མང་མེ་གྷལ་སྤོས་དུས་ཡང་ང་ཚོ་མེ་གྷལ་གཅིག་མི་འདུག་གཉིས་མི་འདུག་ཚོགས་ཁང་རྒྱག་དགོས་འདུག་གཅིག་རྒྱག་དགོས་འདུག་གཉིས་རྒྱག་དགོས་འདུག་ལབ་བསྡད་ཀྱི་རེད་བ། ཨ་ནི་གཞིས་ཆགས་ཆུང་ཆུང་གཅིག་ལ་མི་180་ཞིག་ཡོད་ཆོག་ཅིག་ལ་ཡ་གཞིས་ཆགས་གཉིས་ཀྱི་ཐོབ་ཐང་ང་ཚོ་སྤྲད་ཐུབ་ཀྱི་མ་རེད་བ། དེའི་རོགས་པ་དེ་ང་ཚོ་བྱེད་ཐུབ་ཀྱི་མ་རེད་བ། བོད་མིའི་སྒྲིག་འཛུགས་ཀྱི་མང་པོ་ཞེ་པོ་ཅིག་ལ་ལྟ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁྱེད་རང་ཚོའི་ནང་ཁུལ་ད་གྲོས་ཡག་པོ་ག་ཚོད་ཞིག་ཡོང་ཐུབ་ཀྱི་ཡོད་མེད་མི་ཤེས་ཏེ། ད་ས་གནས་འགོ་འཛིན་ནི་ཡོད་རེད། ས་གནས་འཐུས་ཚོགས་ནི་ཡོད་རེད། ཨ་ནི་དགའ་བ་བདེ་དོན་ཚོགས་པ་ནི་ཡོད་རེད། མི་མང་མང་པོ་ནི་ཞེ་པོ་གལ་མ་རེད། ད་ལྟའི་དུས་ཚོད་དེ་ཁྱེད་རང་ཚོ་ཏོག་ཙམ་མང་ང་འདྲ་བོ་བྱེད་དུས་ད་ད་ལྟ་ལམ་སང་ཅིག་ཨ་ལས་ཡོང་གི་ཡོད་མེད་མི་ཤེས་ཏེ། ཁང་པ་རྒྱབ་ཆོག་ཡག་གི་བཀའ་འཁྲོལ་འདྲ་བོ་དེ་ཐོན་པ་ཡིན་ན། བཀའ་འཁྲོལ་མ་ཐོན་སྔོན་ནས་རྩོད་པ་རྒྱབ་དོན་ཆོག་ས་གལ་མི་འདུག་བ། བཀའ་འཁྲོལ་ཐོན་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ནང་ལོགས་ལ་གྲོས་བྱས་བྱས། རེད་བ། དེ་ས་གནས་འགོ་འཛིན་གྱི་འདོད་པ་ཡོད་མེད་སྐད་ཆ་མ་རེད། དེ་མི་སོ་སོའི་འདོད་པ་རེད་བ། ས་ཆ་དེ་ལ་ཅིག་ཡོད་མེད་ག་ཡོད་ན་མེད་གའི་ཁང་པ་རྒྱག་གི་ཡིན་ན་ནི་སུ་གཅིག་བཀག་ཐུབ་མ་རེད་བ། ད་ཁྱེད་རང་ཚོ་ཨམ་བག་ནང་ལོགས་ལ་དངུལ་ག་ཚོད་ཡོད་མེད་ནི་ང་ཚོ་ཧ་གོ་མ་རེད་བ། དེའི་གནས་སྟངས་ཐོག་ནས་ཨ་ནི་ཁྱེད་རང་ཚོ་ནང་ཁུལ་གྲོས་ཡག་པོ་ཞིག་བྱས་བྱས་ཨ་ནི་འཆར་གཞི་ཡག་པོ་ཞིག་བསྒྲིགས་ན་ཨ་ནི་ཡང་སྡེ་བ་ལ་ད་རན་ཚོད་ཅིག་ག་ཚོད་བྱེད་དགོས་ཀྱི་འདུག་ཨ་ནི་མེ་གྷལ་ལ་ཡང་གཞུང་མ་བྱེད་དགོས་ཡ་ཆགས་ཀྱི་རེད། ཨ་ནི་མེ་གྷལ་ལ་ག་འདྲ་བྱེད་དགོས་ས་རེད་འདུག་ཟེར་ན་ང་ཚོ་ཕུགས་རྒྱང་རིང་པོ་གི་འཆར་གཞི་ལྡན་པའི་ཐོག་ནས་ཡོང་གི་རེད། ད་ང་ཚོ་སེམས་ཁྲལ་དེ་ག་རེ་ཟེར་ན་ཁ་སང་ས་སྟོང་ལས་ལབ་པ་ཡིན། ས་སྟོང་གཞིས་ཆགས་ལས་ད་མི་ཚང་40་ཞེ་གྲངས་ཅིག་མ་གཏོགས་ཡོད་མ་རེད། དགུན་ཁ་སྐབས་དེ་བ་ལ་ནི་མི་ཞིག་ལ་མཐོང་ཡ་ཡོད་མ་རེད། སུ་ལ་ཚོང་ཁང་ཅིག་འགྲོ་བྱས་དུས་ཙམ་པ་ལ་མཐོང་ཡ་ཟེར་ད་ད་ལྟ་མི་མང་ཤོས་འདྲ་བོ་ཅིག་རེད་མེ་གྷལ་ལ། ད་ཁྱེད་རང་ཚོ་གཞིས་ཆགས་ཆུང་ཆུང་རེད་དེ་ཡིན་ནའི་ཨ་ལས་འདུག་བྱས་ནས་གནས་ཐུབ་པ་ཁོ་རང་ཡག་པོ་རེད། ད་འདི་མ་འོངས་པར་གནས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་ང་ཚོ་གལ་ཆེ་ཤོས་འདི་རེད་བ། ད་ད་ལྟ་ལས་བསྡོམས་འདི་ནང་ལ་མར་བལྟས་ཡོང་དུས་ང་མིག་བཤེར་ཞིག་མ་གཏོགས་བྱེད་དགོས་ཀྱི་ཡོད་མ་རེད། འདུག་དེ་ཡིན་དུས་གང་ལྟར་མིའི་གྲངས་ཀ་དེ་180་རང་འཇགས་ལྷག་འདུག་བ། ཟླ་ཉིན་2024་ལོ་གཅིག་ནང་ལོགས་ལ་སྤུ་གུ་གསར་པ་སྐྱེས་སྐྱེས་མི་འདུག་ཨ་ནི་འདས་གྲོངས་ཡང་སུ་ཡང་ཕྱིན་མི་འདུག་དེ་ཡིན་དུས་ཙམ་པ་ལ་ད་མིའི་གྲངས་ཀ་དེ་རང་འཇགས་འདྲ་པོ་ཅིག་ད་ལྟ་གནས་བསྡད་ཤག་ཨ་ནི་སློབ་གྲྭ་དེའི་ནང་ལོགས་ལ་བོད་པ་སྤུ་གུ་གསུམ་ཡོད་ས་རེད། ད་གཞིས་ཆགས་སྤུ་གུ་གསུམ་དེ་སློབ་གྲྭ་དེའི་མིའི་འཛིན་སྐྱོང་བྱེད་དགོས་ཀྱི་ཡོད་ན་ཚོགས་པས་འགྲོ་སོང་བཏང་དགོས་ཀྱི་རེད། ད་དགེ་རྒན་གླ་ཆ་སྤྲད་ཡ་དང་དེ་ཚོ་བྱས་ན་དེ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ད་དེ་ཚང་མ་ལོ་ཁྱོན་ཡོངས་ནས་བསམ་བློ་བཏང་བྱས། ཨ་ནི་ཁྱེད་རང་ཚོས་བང་ཅིག་བསྒྲིགས་པ་ཡིན་ན་ཨ་ནི་ང་ཚོ་ཡིན་ནའི་རོགས་པ་བྱེད་ཡ་ལ་སྟབས་བདེ་ས་རེད། ད་འདི་ས་གནས་ཀྱི་གནད་དོན་དང་འདྲ་བོ་ཅིག་རེད། ལམ་ཁ་དེ་གཅིག་བྱས། ཨ་ནི་རེད། ད་ཕོགས་ཐོབ་མེད་པ་བྱས་ད་ང་ཚོ་མང་ཆེ་ཁྱེད་རང་ཚོའི་མི་ཕོགས་མེད་པའི་ཕྱག་ལས་གནང་བ་ཡག་པོ་རེད། ཕྱི་རྒྱལ་དེ་པ་ལས་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གཉིས་ཀྱི་ཕོགས་བཅད་ཡོད་མ་རེད། ད་མི་མང་ཞབས་ཞུ་བསྡད་ཀྱི་ཡོད། ད་འདི་ཁོ་སྤྱི་པའི་གི་ལས་དོན་སྒྲུབ་ཀྱི་ཡོད་བསམ་པའི་གི་ངོ་བོ་ཐོག་ནས་གནང་ཡ་རེད་མ་གཏོགས་ཅིག་གི་ཚོགས་པ་ཁོ་རང་ལ་སྤྲད་ཡ་མེད་ན་བྱས་གལ་མི་འདུག་བ། དེ་ཡིན་དུས་ནི་ཁོ་ཚོགས་པའི་གནས་སྟངས་དེ་ག་འདྲ་ཆགས་ཀྱི་འདུག་ལྟ་དགོས་ཀྱི་ཡོད་རེད། ད་དེ་གའི་ཚོགས་པ་ལ་ཡོང་འབབ་དེ་གའི་ཚང་མ་དབུས་རྐྱང་རྐྱང་ནས་བཟོ་བསྡད་དགོས་ཀྱི་ཡོད་ན་ནི་ཡང་ཁག་པོ་ཆགས་འགྲོ་གི་འདུག་བ། གཞུང་མ། འོ་དེ་འདྲའི་གནས་སྟངས་རེད། ཚོང་ཁང་དེ་ལས་ད་ལྟ་གསུང་ཡ་དེ་རེད། ད་ང་ཚོ་ལྟ་གི་ཡིན་ས། ང་ཨམ་བག་ནང་ལོགས་ག་ཚོད་འདུག་ལྟ་གི་ཡིན་མ་གཏོགས་ཅིག་ནས་ཁང་པ་རྒྱབ་ཡ་ལ་དངུལ་མང་པོ་ཅིག་བཏང་དེའི་སྐྱེད་ཀ་རྩིས་སྐོར་ཡ་དང་ཁང་གླ་རྩིས་སྐོར་ན་ག་གི་ཐོག་སླེབས་ཀྱི་ཡོད་ཧ་གོ་གི་མི་འདུག་ཟེར་གི་ཡོད། ད་དེ་ནི་ཡང་ཁང་གླ་ཨོ་ཙི་རག་ཡ་ཡོད་པ་ཡིན་ན་ནི་ཡང་གཅིག་རེད་བ། ད་ཁྱེད་རང་ཚོ་ལ་ང་ཚོས་མར་རོགས་དངུལ་སྤྲད་པའི་བཟོ་འདྲ་བྱས་ཁང་པ་རྒྱབ་བྱས་ད་འདི་ཁོ་ཟླ་བ་རྟག་པར་དེ་ཡོང་ཡ་ཡོད་བསྡད་པ་ཅིག་གནས་སྟངས་ཅིག་མ་གཏོགས་ཅིག་གི་ཁྱོན་ཡོངས་ནས་ཚོང་གི་ངོ་བོ་རང་ལྟ་བ་ཡིན་ན་ད་འདི་ཚོང་གི་ངོ་བོ་ཐོག་ནས་ལྟ་དགོས་པ། ཁང་གླ་དེ་ཡོང་ཡ་དེ་ཁོ་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མེད་ད་ལྟ་ཏག་ཏག་ལབ་ཐུབ་ཀྱི་མི་འདུག་ཨ་ནི་གཙང་ཁེ་བརྒྱ་ཆ་སྐོར་དེ་རེད། དེ་ཁོ་རང་ཁེ་བཟང་ཁོ་རང་མེད་ན་གཙང་ཁེ་བརྒྱ་ཆ་སྤྲད་དགོས་ཡ་ཁོ་རང་ཡོད་མ་རེད། དེ་ནི་གནས་སྟངས་གཅིག་དེ་རེད། ཚོང་ཁོ་རང་རྒྱབ། ད་འདི་ག་རེ་ཟེར་དགོས་རེད། ཁྱེད་རང་ཚོ་ད་གིན་ཚུར་ཡོང་འབབ་ལོ་གཅིག་གི་ཡོང་འབབ་དང་ཕར་འགྲོ་སོང་གི་ཚོགས་པའི་གི་འགྲོ་སོང་ཅིག་ཡོད་རེད་བ། དེ་ཚོ་ཡར་མར་བྱས་བྱས་ཁེ་བཟང་ཁོ་རང་སྟོན་ཡས་མེད་ན་ཨ་ནི་གཙང་ཁེ་ག་རེ་སྤྲད་དགོས་རེད། གཅིག་དེ་རེད། གཉིས་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བཀའ་ཤག་གི་ངོས་ནས་ཁྱེད་རང་ཚོ་གྲོས་ཚོགས་ཀྱི་ལས་རིམ་དོ་སྣང་བྱུང་ཡོད་མེད་མི་ཤེས་མ་གཏོགས་ཕལ་ཆེར་ལོ་གཅིག་སྔོན་ནས་ཡིན་ན་ལོ་གཅིག་དང་ཕྱེད་ཀ་སྔོན་ལ་སྔོན་རྩིས་སྐབས་དེ་ཡིན། དེའི་སྐབས་དེ་ད་ང་ཚོ་གཙང་ཁེ་བརྒྱ་ཆ་དེ་ཞེ་དྲག་ཡོང་ཡ་མི་འདུག་ཡོང་ས་ཡང་ཚང་མ་ལོ་ཨ་ནི་མི་མང་ལ་ཕན་ཐོགས་ཡ་གི་ད་མཉམ་འབྲེལ་ཟེར་ཡ་ད་ཁྱེད་རང་ཚོ་ཚོགས་པ་དེ་ཚོ་མི་ནི་མ་ལྷོ་ཕྱོགས་ཀྱི་མཉམ་འབྲེལ་འདྲ་པོ་ཆགས་བསྡད་ཡོད་རེད་བ། དེ་འདྲ་འདྲ་པོ་རྐྱང་རྐྱང་རེད་ཤག་ཨ་ནི་ལོ་གཅིག་ནང་ལོགས་ལ་ང་ཚོ་རྩིས་སྐོར་ན་འབུམ་12་མ་གཏོགས་ཡོང་ཡ་མི་འདུག་ད་འདི་མི་དགོས་བཟོ་རོགས་གྱིས་ཟེར་ན་ང་ཚོ་སྒྲིག་གཞི་བསྐྱར་བཅོས་འཁྱེར་བ་རེད། ཁ་ས་དེ་གྲོས་ཚོགས་ལ་འཁྱེར་བ་རེད། གྲོས་ཚོགས་བཀའ་འཁྲོལ་མ་སྤྲད་རེད། གྲོས་ཚོགས་བཀའ་འཁྲོལ་མ་སྤྲད་བྱེད་ཡ་མི་འདུག་བ། ད་སྡེ་ཁག་སོ་སོ་སོ་ནང་ལ་རྩིས་ཞིབ་སྙན་ཐོ་ནང་ལོགས་ལ་ད་མང་པོ་ཞེ་པོ་ཅིག་འབུལ་ཆད་ལྷག་བསྡད་པ་དང་དེ་ཚོ་གྲངས་ཀ་དེ་ཁ་སང་ཉེ་ཆར་རང་ཨ་ནི་ཚོགས་པ་སོ་སོ་སོ་རྩིས་ཞིབ་སྙན་ཐོ་ནང་ལ་ཡོད་པ་གཞིར་བཟུང་བྱས་ནས་ང་ཚོ་གྲོས་ཚོགས་ནས་ཆག་ཡང་ཞུ་དགོས་ཡ་དེ་ཞུས་པ་རེད། ད་ཁྱེད་རང་ཚོ་དེ་དངུལ་འབོར་ཆེན་པོ་མེད་ཡིན་ན་ག་རེ་ཡིན་ན་ད་ལྟ་འདི་ནང་ལ་སླེབས་མ་སོང་། རྩིས་ཞིབ་སྙན་ཐོ་གི་མཇུག་སྐྱོང་དེ་ནང་ལོགས་ལ་ཁྱེད་རང་ཚོ་དེ་ནང་མང་པོ་ཅིག་བཀོད་ཤག་འོ་དེ་འདྲས་རེད། ད་སྨན་རྩིས་ཁང་གི་སྒོར་མོ་800་ཟེར་ཡ་ཚོ་ཙིས་ཏིས་ང་ཚོ་བསམ་བློ་བཏང་དགོས་འདུག་ད། ད་སྨན་རྩིས་ཁང་ཡང་ཁོ་རང་ཁོ་རང་སྒྲིག་འཛུགས་གཅིག་གི་དབང་ནས་ལས་ཀ་བྱེད་ཀྱི་ཡོད་རེད། ད་ང་ཡང་ད་ལྟ་འཕྲོད་བསྟེན་གྱི་བཀའ་བློན་ཡིན་པའི་ཆ་ནས་སྨན་རྩིས་ཁང་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ད་རེད། ཡིན་པ་ཡིན་ནའི་ཁོ་སྒྲིག་འཛུགས་གཅིག་གི་དབང་ནས་ལས་ཀ་བྱེད་དུས་ས་གནས་ཚང་མ་ལོག་ལ་ཡང་ཁོ་ཚོ་སྒྲིག་གཞི་གཅིག་པ་ཡོད་འགྲོ་སྟངས་འདྲ་པོ་དེ། ད་ཕྱོགས་བསྐྱོད་སྐོར་ར་རྒྱག་དགོས་ཀྱི་ཡོད་ན་ཚང་མ་ལོག་ལ་འགྲོ་སྟངས་གཅིག་པ་ཡོད་རེད་པ། དེ་ཡིན་དུས་ཙམ་པ་ད་ཁོ་ཟླ་བ་གཅིག་ནང་སྒོར་མོ་800་ཟེར་ན་ཆེན་པོ་ཞིག་གང་ཡང་མ་རེད་པ། ལོ་གཅིག་ལ་སྒོར་མོ་4800་ཟེར་རེད། དེ་འདྲའི་ཡིན་གཅིག་མིན་གཅིག་དཀའ་ངལ་འཕྲད་ཀྱི་འདུག་ན་ངའི་ཨམ་པ་ནས་སྤྲད་བཞག་ན་འགྲིག་གི་རེད། ངས་སིམ་ལ་ལ་སྤྲད་པ་ཡིན། སིམ་ལ་བུད་མེད་ལྷན་ཚོགས་ལ་ཅི་ཅི་ཅི་ལབ་དགོས་འདུག་དེ་ཆོ་ག་རེ་ཡོད་ལབ་ད་དེ་ཚོ་ཅང་ག་རེད་པ་ལ། མེད་ད་བྱས་ཙང་མེད། སྨན་རྩིས་ཁང་ལ་འགྲོ་སྟངས་ཅིག་ཡོད་རེད་ཅེས། ཡིན་ན་ཡང་ཁོ་དམིགས་བསལ་ཞེ་པོ་ཅིག་བཟོ་བསྡད་ན་ཚང་མ་ལོག་ལ་དམིགས་བསལ་བཟོ་དགོས་བྱེད་ཀྱི་རེད་པ། དེ་ཡིན་དུས་སྨན་རྩིས་ཁང་ཁོ་རང་ཚོ་ཁོ་རང་ཚོ་ཁྱེད་རང་ཚོ་ཞེ་པོ་ཅིག་གི་སྐྱོ་པོ་དེ་འདྲ་གང་ཡང་མ་རེད་པ། ད་ཟླ་བ་གཅིག་ལ་སྒོར་མོ་800་སྤྲད་ཐུབ་མཁན་དེ་མ་ཐུབ་མཁན་དེ་ནད་པ་10་15་བྱུང་བ་ཡིན་ནའི་ག་རེ་ཡིན་པ་ཡིན་ནའི་ཅིག་ཕན་ཐོགས་ཀྱི་ཡོད་པ་ཡིན་ན། དེ་སྒོར་མོ་800་ལབ་དེ་གང་ཡང་མ་རེད་པ། ད་ཆེན་པོ་དེ་འདྲའི་ད་རྒྱ་གར་གཞུང་གི་ད་ལྟ་བོད་ཀྱི་སངས་རྒྱས་ཆོས་གླིང་ལ་ཁྲལ་བརྒྱབ་བཞག་ཡ་འབུམ་49་ད་ཀོ་རོར་2་སླེབས་བསྡད་ཤག་ལབ་དེ་འདྲ་ཡིན་ན་གནས་ཚུལ་ཁག་ཁག་རེད་པ། ད་དེ་ཆུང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 ་ཚོ་སོ་སོ་སོའི་ངོས་ནས་ཏོག་ཙམ་ཕུལ་བ་ཡིན་ནའི་ཁོ་སོ་སོའི་བྱས་ཡིན་བསམ་བསམ་འདྲ་ཅིག་ཡོད་རེད། ཚང་མ་ལོ་རིན་མེད་རག་ཡ་འགོ་བཙུགས་དུས་ཨ་ནི་ཁོ་རིན་ཐང་མེད་འཇོག་ཆགས་འགྲོ་རེད་བ། དེ་ཚོ་ཚང་མ་ཏོག་ཙམ་བྱེད་ཐུབ་པ་ཡིན་ན་དེ་སྤྲད་ཐུབ་ཀྱི་མེད་ན་ངས་ཨ་མ་སྤྲད་དགོས་ན་སྤྲད་དགོས། ལོ་གཅིག་ག་ཅིག་སྤྲད་ན་4800་སྤྲད་དགོས་ན་ངས་དེ་ལས་བྱེད་ལ་མངགས་བཞག་སྤྲད་འགྲིག་གི་རེད་བ། ཁོ་ཆེན་པོ་ནི་གང་ཡང་མ་རེད། འོ་དེ་འདྲའི་རེད་ཤག་ད་ད་ལྟ་ས་ཆ་བདག་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། ཁྱེད་རང་ཚོ་དེ་རྙོག་དྲ་བཤད་ཀྱི་འདུག་བ། ད་དང་པོ་ང་རང་ཚོ་མི་ཚོས་གཟབ་གཟབ་བྱེད་དགོས་རེད་ད། ང་རང་ཚོས་གཟབ་གཟབ་མ་བྱས་ན་ད་ལྟ་མི་གའི་རྙོག་དྲ་ཅིག་བཤད་བསྡད་ཡ་དེ་ཡུལ་མི་མཉམ་དུ་ང་རང་ཚོ་མི་གིས་མཐུན་ནས་བྱས་འདུག་བ། ཨ་ནི་མི་གཞན་པ་ལ་མཛུབ་གུ་བཙུགས་ས་ག་པར་རག་གི་རེད་ང་ཚོ། ཨ་ནི་ཚོགས་པའི་ངོས་ནས་ཡིན་པ་ཡིན་ནའི་དང་པོ་ནས་དོ་སྣང་བྱེད་དགོས་རེད། ད་ས་ཆ་ཡོད་བསྡད་པ་དེ་ང་ཚོ་བདག་པོ་ཡག་པོ་རྒྱག་དགོས་རེད་ཟེར་ནས་ངས་ག་དུས་ཡིན་ནའི་ལབ་བསྡད་ཀྱི་ཡོད་བ། ད་ས་ཆ་སྦ་ར་གང་མ་གཏོགས་ཡོད་མ་རེད། ས་ཆ་སྦ་ར་གང་དེ་ཕ་ནས་ཟ་སོང་ཚུར་ནས་ཟ་སོང་ལབ་བསྡད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་དེ་བསྡད་ནས་ག་རེ་བྱེད་ཀྱི་ཡོད་རེད་ད། ས་ཆ་ག་འདྲས་བདག་པོ་རྒྱག་གི་ཡོད་རེད་ནི། རེད་བ། དེ་ཚོ་སོ་སོས་བསམ་བཏང་དགོས་རེད། ང་ཚོ་ལྷོ་ཕྱོགས་དེ་བ་འགྲོ་དུས་ལ་གླང་ཆེན་རྙོག་དྲ་བཤད་ཡོང་གི་རེད། ད་ངས་ཁོང་ཚོ་ལ་བསྙད་དགོས་ནས་ལབ་གི་ཡོད། ད་ཁྱེད་རང་ཚོ་གཞུང་མང་སྲིད་སྐྱོང་གླང་ཆེན་ཀྲུང་ག་ཤོག་ལབ་ཡ་ཉེན་ཁ་འདུག་ད་ལབ་གི་ཡོད་ད། རེད་བ། འོ་དེ་འདྲའི་གི་གནས་སྟངས་ཡོད་རེད། ད་འདི་ས་གནས་ཀྱི་གང་ལྟར་གནད་དོན་དང་འབྲེལ་བའི་ཐོག་ནས་བྱས། ད་སྤྱི་ཡོངས་ནས་ཨོ་ད་ལྟ་འདི་དང་འབྲེལ་བའི་ཐོག་ནས་ད། སྤྱི་བཏང་མི་ང་ཚོས་ག་ཚོད་ཐུབ་ཐུབ་ཞུ་དགོས་ཀྱི་རེད། ད་ལྟ་ཁྱེད་རང་ཚོ་དེ་ལ་ཡང་གྱང་རྩིས་རྒྱག་ཡ་དེ་འབུམ་དགུ་ལྷག་ཞིག་ད་ལྟ་ལས་བསྡོམས་ནང་ཚང་མ་གསལ་རེད་འདུག་བ། ཨ་ནི་དེ་བ་རྩིག་པ་བསླང་ཡ་དང་། ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཐོག་ཁ་ལ་བཅའ་ཤོག་རྒྱག་ཡ། ད་ལྟ་ས་གནས་འགོ་འཛིན་ལས་ཁུངས་དེ་བཅའ་ཤོག་རྒྱག་པའི་ཞོར་ལ་ཡ་རྩིས་བཏང་ཡ་བཅས་མཉམ་དུ་ཞུས་བཞག་ན་འགྲིག་གི་འདུག་བ་ཟེར་ན་ད་ལྟ་གཙང་མ་འདྲ་བོ་ཆགས་བསྡད་ཡོད་རེད་བ། ད་ཐོག་ཁ་བཅའ་ཤོག་རྒྱབ་རེད། ཟུར་དེ་བ་ལ་ཡ་དེ་ནས་ཡ་རྡོ་གཞུ་བའི་བཟོ་འདྲ་ཅིག་ཟུར་དེ་བ་གོ་བསྡད་ཆོག་དེ་འདྲའི་ལྷག་བསྡད་འདུག་བ། ལས་ཀ་ཞིག་བྱེད་ཀྱི་ཡིན་ན་ཕར་ཆ་ཚང་ཅིག་བྱས་བཞག་གི་ཡིན་ན་ཨེ་འགོ་བྱས་པའི་ཞོར་རེད་བ། འོ་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ཨ་མི་རི་ཀའི་རོགས་དངུལ་ད་ལྟ་ཆེས་ཆེ་ང་ཚོ་ཨ་མི་རི་ཀའི་ཌོ་ལར་ས་ཡ་12་ཞིག་གི་ད་ཡོད་བསྡད་པ་དེ་སྔས་མ་ཡོད་བསྡད་པ་དེ་ད་ལྟ་མེད་པ་ཆགས་བསྡད་ཡོད་རེད། ཡིན་ནའི་སྟབས་ཡག་ག་ཅིག་ལ་ད་ལྟ་ང་ཚོ་དཔལ་འབྱོར་གནས་སྟངས་ཏོག་ཙམ་དྲག་ག་ཅིག་སྐབས་ལ་འཁེལ་བསྡད་ཡོད་དུས་མ་དངུལ་གནས་སྟངས་དྲག་ག་སྐབས་ལ་འཁེལ་བསྡད་ཡོད་དུས་ང་ཚོ་དོ་ཕོག་ཤུགས་ཆེན་པོ་འགྲོ་གི་ཡོད་མ་རེད། ང་ཚོ་ཅིག་ཨབ་སུ་མ་བསྡུ་ཡ་དང་འུ་ཐུག་དགོས་ཡ་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་མ་རེད་ཟེར་ནས་དེ་ངས་གྲོས་ཚོགས་ལ་སྙན་སེང་ཞུས་པ་ཡིན་ལ། དེ་སྔོན་ལ་ཡང་བརྒྱུད་ལམ་ཁག་ཚོ་ལ་ཡང་ཞུས་པ་ཡིན། ཡང་འདི་བྱེད་དུས་ང་ཚོ་ཞེ་པོ་ཅིག་འབོལ་པོ་ཡིན་ཟེར་ནས་སྐད་ཆ་དེ་མ་རེད། ར་དེ་ཡིན་དུས་ང་ཚོ་ག་ཚོད་ཐུབ་ཐུབ་ཀྱི་བསྲི་ཚགས་བྱེད་དགོས་ཀྱི་ཡོད་རེད། ནང་སྲིད་ལས་ཁུངས་ད་ལོ་ང་ཚོ་ཀོ་རོར་10་ཞིག་ཉུང་རུ་བཏང་བ་རེད། ད་ལྟ་ཨ་མི་རི་ཀའི་རོགས་དངུལ་དེ་ཉུང་རུ་ཕྱིན་པའི་རྒྱུ་མཚན་ལ་བརྟེན་དེའི་ནང་ལོགས་ལ་ཡང་ལས་གཞི་ཁག་ཅིག་མར་ཉུང་རུ་འགྲོ་བསྡད་ཡོད་རེད་དེ། ང་རང་ཚོ་ཨམ་བག་ནང་ག་ཚོད་ཡོད་ལྟ་གི་ལྟ་གི་བྱས་ནས་ནི་ཕར་འགྲོ་སོང་བཏང་དགོས་རེད་མ་གཏོགས་ཨམ་བག་ནང་ལ་མེད་གི་མེད་གི་ལ་ཡ་ཁས་ལེན་མང་པོ་ཞིག་བྱས་པ་ཡིན་ན་ནི་ཡོང་གི་མ་རེད། ང་ཚོའི་ལས་ཀ་བྱེད་སྟངས་དེ་ཨ་ནི་དངོས་གནས་རྒྱ་གར་ཆབ་སྲིད་པའི་ལས་ཀ་བྱེད་སྟངས་བཟོ་འདྲ་ཆགས་འགྲོ་གི་རེད། ཁས་ལེན་མང་པོ་ཅིག་བྱས་དངོས་སུ་ལག་བསྟར་བྱེད་ཡ་མེད་པ་བྱས། འོ་དེ་འདྲ་ཆགས་འགྲོ་གི་རེད། ད་ང་ཚོས་གང་བྱེད་ཐུབ་པ་དེ་ཐུབ་པ་བྱས། མ་ཐུབ་མ་ཐུབ་པ་དེ་འདུག་བྱས་འགྲོ་དགོས་ཡ་ཅིག་རེད། ད་དེ་ནས་རྒྱ་ཆེ་ས་ནས། ཅིག་ད་མི་མང་གིས་འོས་འདེམས་བྱས་རྗེས་ད་ང་ཚོ་རྐུབ་བཀྱག་དེ་འདྲ་ཞིག་སྒང་ལ་བཞག་བཞག་ཡོད་རེད། སྲིད་སྐྱོང་གི་མིང་ཅིག་འཁྱེར་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་མི་མང་གིས་སྐབས་དེ་དུས་ལ་ཞུས་པ་ཡིན། མི་མང་གིས་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ད་ང་ཚོ་རྐུབ་བཀྱག་དེ་སྒང་བསྐྱལ་བ་ཡིན་ན་ང་ཚོ་དེ་འདྲ་དེ་འདྲ་བྱེད་ཀྱི་ཡིན་ཟེར་ཡ་ཚོ་ཁྱེད་རང་ཚོས་དོ་སྣང་བྱེད་ཀྱི་ཡོད་ན་སྔས་མ་ངས་འོས་བསྡུ་སྔས་ལ་ག་རེ་བཤད་འདུག་དེ་ཚོ་ཚང་མ་ལོ་དྲ་ཐོག་ན་ཡོད་རེད། རེད་བ། ད་ད་ལྟ་ང་སྲིད་སྐྱོང་ཆགས་ནས་ཨ་ནི་ང་ཚོ་བཀའ་ཤག་གིས་ལས་ཀ་ག་འདྲ་བྱེད་ཀྱི་འདུག་དེ་གས་དེ་དངོས་གནས་དཔྱད་པ་བྱེད་ཀྱི་ཡིན་ན་འདི་ཚོ་བསྡུར་ཐུབ་དགོས་རེད། ཨ་ནི་སྔས་མ་སྐྱག་རྫུན་བཤད་འདུག་མི་འདུག་ལྟ་ས་ཡོད་རེད་བ། ཧམ་པ་བཤད་འདུག་མི་འདུག་ཨ་ནི་དེའི་ནང་ནས་འགྲུབ་པ་ག་རེ་བྱུང་འདུག་མ་འགྲུབ་པ་ག་རེ་བྱུང་འདུག་ཡང་འགྲུབ་པ་དེ་གས་དེ་འགྲུབ་པ་རེད། ད་མ་འགྲུབ་པ་དེ་གས་དེ་ཡང་རྒྱུ་དང་རྐྱེན་ཅིག་ཡོད་རེད། རྒྱུ་མཚན་ཅིག་ཡོད་རེད། ཨ་ནི་དེ་ག་རེ་བྱས་ནས་ཆགས་ཡོད་རེད། དེ་ཚོ་སྐད་ཆ་དྲི་གི་ཡིན་ན་ཨ་ནི་སོ་སོའི་གི་བདམས་བཞག་པའི་མི་དེ་ལ་ཨ་ནི་ཡར་རྐུབ་བཀྱག་སྒང་ལ་བསྐྱལ་བ་ཙམ་དུ་མ་ཡིན་པའི་གི་ལས་ཀ་ག་འདྲ་བྱེད་ཀྱི་འདུག་དེ་ལྟ་ཡག་གི་ཁྱད་པར་ཅིག་ཡོད་རེད། ང་ཚོ་ད་བཀའ་ཤག་ཡིན་ནའི་རེད། སྤྱི་འཐུས་ཚོ་ཡིན་ནའི་རེད། མི་མང་གིས་བདམས་བཞག་པའི་གི་ད་འགོ་ཁྲིད་ཆགས་ཡོང་གི་ཡོད་དུས་མི་མང་ལ་ཡང་འགན་འཁྱེར་དགོས་རེད། མི་མང་ལ་ཡང་ལན་རྒྱག་དགོས་རེད། འོ་ད་མི་མང་ལ་རྩིས་རྒྱག་དགོས་རེད། ད་accountable, responsible, answerable ཟེར་ཡ་དེ་དེ་གསུམ་དེ་བྱེད་དགོས་ཀྱི་རེད། གཅིག་དེ་ད་ང་ཚོ་ཤར་རྒྱག་ཐད་ཀར་མི་མང་མདུན་ལ་བཅར་ནས་ད་ད་ལྟ་ནང་བཞིན་མི་མང་ལ་བཀའ་མོལ་ཞུས། ཁྱེད་རང་ཚོ་དྲི་བ་བཏང་ཡ་ཡོད་ན་ག་རེ་ཡིན་ན་དེ་ཚོ་གནང་བྱས་ང་ཚོ་གཙང་མ་བཟོ་ཡ་དེ་གཅིག་རེད། གཞན་པ་དེ་སྤྱི་འཐུས་ལྷན་ཚོགས་ཀྱི་བརྒྱུད་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་རྣམ་པ་ཚོས་ད་དྲི་བ་ཨ་ནི་ལྷན་ཁང་ཁག་མི་འདྲ་མི་འདྲ་ལ་ཡ་ང་ཚོ་ཕྱི་ཟླ་9་པའི་ལས་བསྡོམས་སྐབས་ལ་ཡིན་ནའི་རེད། ཕྱི་ཟླ་3་པའི་གི་སྔོན་རྩིས་གྲོས་ཚོགས་སྐབས་ལ་ཡིན་པ་ཡིན་ནའི། ཨ་ནི་སྤྱི་འཐུས་རྣམ་པ་ཚོས་དྲི་བ་བཏང་བ་ལ་ང་ཚོས་ལན་འདེབས་བྱས་པའི་བརྒྱུད་ནས་ད་མི་མང་ལ་ཡང་གོ་རྟོགས་དང་འགན་འཁྱེར་སྟངས་དེ་འདུག་སེ་འཁྱེར་གྱི་ཡོད་རེད། ཨ་ནི་ང་ཕྱོགས་བསྐྱོད་ད་ལྟ་ས་གནས་མང་པོ་ཅིག་ལ་འགྲོ་བསྡད་ཡ་དེ་ང་འགྲོ་ཡ་ལ་དགའ་དྲགས་ནས་མ་རེད། གཙོ་བོ་ད་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཕར་ཚུར་ཆིབས་བསྒྱུར་གནང་བསྡད་དུས་ང་ཚོ་བོད་པ་ཚོ་ག་པར་ཡིན་ནའི་གསུང་ཆོས་ཡིན་ན་རེད། ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་ང་ཚོ་ཚུར་རུག་རུག་བྱེད་ཡ་དང་ཨ་ནི་ཅིག་བོད་གཞུང་ཟེར་ཡ་འདི་གི་རྒྱལ་ཁབ་ཀྱི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་དང་གཞུང་གི་འགན་འཛིན་རྒྱལ་བ་རིན་པོ་ཆེ་ཡིན་པའི་གི་ངོས་འཛིན་འདིའི་ཐོག་ནས་ཨ་ནི་གཞུང་མང་གཉིས་ཀྱི་འབྲེལ་བ་འདི་ཡག་ཐག་ཆོད་བྱུང་བ་རེད་བ། ད་2011་ནས་བྱས་ནས་སྐུ་དབང་རྩིས་སྤྲོད་གནང་བ་ནས་བྱས་ནས་ད་ང་ཚོ་འདྲ་བོ་མི་མང་དཀྱུས་མ་ཚོས་ད་སྲིད་སྐྱོང་གི་ཡ་གོ་གནས་སྒང་ལ་སླེབས་བྱས་ལས་ཀ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ད་སྔས་མ་ནང་བཞིན་རྒྱལ་བ་རིན་པོ་ཆེ་ཕར་ཚུར་ཆིབས་བསྒྱུར་ཞེ་དྲག་གནང་ཐུབ་ཀྱི་ཡོད་མ་རེད། ད་དགུང་ལོ་90་ལ་ཕེབས་ཀྱི་ཡོད་ད་ལོ། དེ་ཡིན་དུས་ལོ་གཅིག་ནང་ལ་ད་ཐེངས་མ་གཉིས་ཤིག་དབྱར་ཁ་ད་ལ་དྭགས་ཆིབས་བསྒྱུར་གནང་ཡ་དང་། ཨ་ནི་དགུན་ཁ་ད་ལོ་ལ་བྱས་པ་ཡིན་ན་ད་ལྷོ་ཕྱོགས་ལ་མར་ཆིབས་བསྒྱུར་གནང་ཡ་འདུག་བྱས་ནས་འགོ་ཞིག་བརྩམས་གནང་ཡོད་རེད། ཡིན་ནའི་འདི་གའི་འདི་ད་ག་འདྲས་གནང་གི་ཡོད་མེད་ཁོ་ལོ་རྟག་པར་རེ་ཞིག་སྐུ་མདུན་རང་གི་ཐུགས་ཐག་གཅོད་གནང་གི་རེད་བ། འོ་འདི་འདྲའི་གི་མ་གཏོགས་ཅིག་གི་ད་ཆིབས་བསྒྱུར་ཞེ་དྲག་གནང་ཐུབ་ཀྱི་མེད་དུས་ད་གཞུང་ལ་མི་མང་རེད། མི་མང་མེད་པའི་གཞུང་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། སྒྲིག་འཛུགས་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། ཨ་ནི་མི་མང་ལ་སྒྲིག་འཛུགས་དགོས་ཀྱི་ཡོད་རེད། ཁོ་སྐུ་ཚབ་མཚོན་ཡ་ཅིག་ཆེད་དུ་བོད་སྤྱི་པའི་རྩ་དོན་ཡིན་ནའི་རེད། མི་མང་གི་བདེ་དོན་སྒྲུབ་ཡ་ཡིན་ནའི་རེད། གང་ལྟར་ཞུ་ས་ཅིག་ཡོད་པ་ཡིན་ན་ཁྱེད་རང་ཚོ་ས་གནས་ནས་གླགས་མ་འཁེལ་ཡ་དེ་ང་ཚོ་མཐོ་ས་མཐོ་ས་ལ་ཡར་ཞུ་དགོས་ཀྱི་ཡོད་རེད་བ། འོ་དེ་འདྲའི་གི་གནས་སྟངས་ཡིན་དུས་ཙམ་པ་ལ་འདི་འབྲེལ་ལམ་དེ་དམ་ཟབ་ཡོང་ཡག་གི་ཆེད་དུ། གཞུང་དང་མི་མང་གི་བར་ལ་ཡང་འབྲེལ་བ་དེ་ཡག་པོ་ཅིག་གནས་ཡག་གི་ཆེད་དུ་ང་ཚོ་གཅིག་བཅར་གྱི་ཡོད་རེད། ཁྱེད་རང་ཚོས་དཀྲོག་གཏམ་འདྲ་མི་འདྲ་སྐད་ཆ་ཉན་མ་དགོས་པ་བྱས། ང་ཚོ་མར་ཡོང་བྱས་ཁ་ཐུག་ཁྱེད་རང་ཚོ་ལ་བཀའ་མོལ་ཞུས་བྱས། ཁྱེད་རང་ཚོ་གིས་མི་འདྲ་མི་འདྲ་དེ་འདྲ་བཤད། ཁ་སང་མིའི་ཀླད་པ་ཟེར་མཁན་དེ་ཁྱད་མཚར་པོ་འདུག་བ། མིའི་ཀླད་པ་ཟེར་མཁན་དེ་མི་གཅིག་སྐད་ཆ་ཅིག་བཤད་བཞག་ཡོད་ན་རྒྱུ་མཚན་ཡོད་མེད་ལ་ལྟ་གི་མ་རེད། ག་རེ་ཟེར་ན་ཡང་མེད་ན་སོ་སོ་སོ་ལ་ཡ་འདི་དཔྱད་པ་བྱེད་ཡག་ནུས་པ་དེ་དགོས་རེད་བ། འདི་དཔྱད་པ་བྱེད་ཡག་ནུས་པ་དེ་མེད་ན་ཨ་ནི་མི་གཅིག་བཤད་བཞག་དུས་ཙམ་པ་ཁོ་ཀླད་པའི་ནང་ལ་བག་ཆགས་ཟེར་ལབ་ཀྱི་རེད། བག་ཆགས་ཟེར་དུས་ཨིན་ཇིའི་ནང་ལ་ཨིམ་པི་རིན་ཊི་ལབ་ནས་ཁོ་ཀླད་པའི་སྒང་ལ་རྐང་རྗེས་བཞག་པ་ལག་རྗེས་བཞག་པ་དང་གཅིག་པ་རེད། ཁོ་ལྷག་བསྡད་ཀྱི་འདུག་བ། ད་གཞུག་མ་མི་གཅིག་ཡོང་བྱས་ད་འགྲེལ་བཤད་བརྒྱབ་བྱས་འདི་མ་རེད་ད་ཟེར་ན་ནི་དཔེ་འགྲེལ་བཤད་ལུང་པ་གང་བརྒྱབ་ན་མ་གཏོགས་གཅིག་གིས་འདི་དོད་རོགས་བྱེད་ཀྱི་མ་རེད། དེ་ཡིན་དུས་ཙམ་པ་ལ་ཁོ་ཆུང་ཆུང་ནས་ང་ཚོ་སློབ་སྦྱོང་སྤྲད་ཡ་དེ་ཁོ་ལེགས་ཉེས་ཀྱི་དབྱེ་བ་ཕྱེ་ཤེས་ཡ་གི་རྣམ་དཔྱོད་ཀྱི་བློ་ཅིག་དགོས་རེད་ཟེར་ཡ་དེ་འདི་བྱས་ནས་ལབ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་མིའི་ཤེས་ཚད་ཚང་མ་ལོག་ལ་ཡང་གཞི་བཅོལ་བྱས་སོ་སོའི་ཐག་གཅོད་ཡ་མ་ཡིན་པ། སོ་སོ་རང་གིས་ཨ་ནི་ལེགས་ཉེས་ཀྱི་དབྱེ་བ་ཕྱེ་ཐུབ་ཡ་ཅིག་དཔེར་ན་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ཁོ་འོས་བསྡུ་སླེབས་སླེབས་བར་དུ་མ་སྒུག་པ་བྱས་ནས་དུས་རྒྱུན་དུ་ནས་སྤྱི་ཚོགས་ནང་ལོགས་ལ་མི་སུ་འདྲ་ཞིག་འདུག་རེད་བ། མི་སུ་འདྲ་ཞིག་སུ་འོས་ས་རེད། དེ་ཚོ་དང་པོ་ནས་མིག་རྟགས་བརྒྱབ་ནས་ཨ་ནི་འོས་བསྡུ་སླེབས་པའི་སྐབས་ལ་ ཨ་ནི་ལམ་སང་འོས་འཕེན་ཆོག་ཆོག་མི་གཞན་པ་ལ་སྐད་ཆ་དྲིས་མ་དགོས། སོ་སོ་རང་ཐག་གཅོད་ནས་ཨ་ནི་ཡག་ག་དང་སྡུག་ག་ཞེ་པོ་ཅིག་གང་ལབ་དགོས་ཡ་མི་འདུག་ཨ། སོ་སོ་ཐག་གཅོད་ནས་འགྲོ་བཞག་ན། ག་རེ་ཟེར་ན། འོས་ཟེར་ཡ་འདི་མི་སོ་སོ་གི་རང་དབང་། མི་གང་ཟག་སྒེར་གྱི་རང་དབང་རེད། འདི་ལ་ཚོགས་པ་དང་སྐྱིད་སྡུག་དང་ཅི་ཅི་ཅི་ངས་ཕྱི་རྒྱལ་ལ་ལབ་གི་ཡོད་ད། བོད་རིགས་ཚོགས་པ་ཚོ་ལ་གཟབ་གཟབ་བྱེད་ཤོག་མ་གཏོགས་ཟེར། ད་ད་ལྟ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི། ཨི་ལེག་ཤན་ཀར་དང་དེ་འདྲ་མང་པོ་བཟོ་ཡོང་གི་འདུག་བ། སྤྱིར་བཏང་མི་སོ་སོ་སོའི་གི་རང་དབང་རེད། ཁོ་འོས་བསྡུ་གི་ཀར་བཟོ་གི་ཡིན་ནའི་རེད། ཨ་ནི་རྒྱ་གར་གཞུང་གི་ཐག་གཅོད་ཀྱི་གཞི་བཟུང་གི་ཨ་ནི་ཅིག་ལོ་ཚད་ཀ་ནང་ལོགས་སོ་སོ་སོའི་གི་རྒྱ་གར་གི་མི་སེར་ཞུ་གི་ཡིན་ན་དེ་རང་དབང་རེད། ང་ཚོ་བོད་མི་སྒྲིག་འཛུགས་ཀྱི་དགག་པ་རྒྱག་ཤེས་ཀྱི་མ་རེད་ལ་རྒྱབ་ཆོག་གི་མ་རེད། ག་ས་ཕྱི་རྒྱལ་འགྲོ་མཁན་ཚང་མ་ལོ་ཕ་གི་ལུང་པའི་མི་སེར་བྱེད་ཀྱི་ཡོད་པ། རྒྱ་གར་ལ་མི་སེར་བྱེད་མ་ཆོག་ཡ་དང་ཐོག་ཁོ་ཆ་རྐྱེན་ཚང་གི་ཡོད་པ་ནི་བྱེད་ཆོག་གི་རེད། དེ་བྱེད་ཆོག་གི་རེད་དེ་ཡིན་ནའི་བསམ་བློ་མཉམ་དུ་ག་རེ་བཏང་དགོས་ཀྱི་འདུག་ཟེར་ན། ངས་ཁ་སང་སྔས་མ་དཔེ་བཞག་བྱས་ལབ་ཡིན། ང་སྔས་མ་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་དེ་བ་ཀཱན་པུར་དེ་བ་ཅིག་ལ་ཡ་རྒྱ་གར་ཆབ་སྲིད་པ་ཅིག་ནང་མི་ཅིག་སྤུ་གུ་ཅིག་ཆང་ས་ཅིག་ལ་འགྲོ་དགོས་བྱུང་། དེ་དུས་ང་ཚོ་མོ་ཊ་བཏང་ཕྱིན་པ་རེད། དེ་དུས་མན་ཇུ་ཊི་ལ་གི་བསམ་ཡས་གླིང་ས་གནས་འགོ་འཛིན་ང་མཉམ་དུ་ཡོད་མོ་ཊ་ནང་ལ། ཨ་ནི་ཨ་ཅར་ཡ་ཡོད་རེད། དེ་དུས་ཁོ་རང་ཚོགས་གཞོན་མ་རེད་ད། ཕེབས་མེད་ཡིན་མེད་མེད་ཡོད་འདུག་བྱས་བྱས་ང་ཚོ་མོ་ཊ་ནང་འགྲོ་དུས་དེ་ནས་BJP་ནས་ཁ་པར་སླེབས་ཡོང་གི་འདུག་རྒྱ་དཔོན་ཁོང་ཚོ་ལ། རྒྱ་དཔོན་ལ་ཁ་པར་སླེབས་ཡོང་གི་འདུག་ཨ་ནི་ང་ཚོ་ལ་འོས་བླུག་རོགས་བྱེད། ཨ་ཡིན་ད་ཡིན་ལབ་མ་ལབ་རང་ལབ་རོགས་ཁ་པར་སླེབས་ན། དེ་ནས་ཨམ་ཨད་མི་འགོ་བཙུགས་ཚར་ཚར་རེད། ཨམ་ཨད་མི་ཁ་པར་སླེབས་ཡོང་གི་འདུག་ཀོང་རེས་ཁ་པར་སླེབས་ཡོང་གི་འདུག་འོ་ཡ་འོས་འཕེན་ས་དེ་ང་ཚོ་བསམ་ཡས་གླིང་གི་སློབ་གྲྭ་རེད། དགོང་དག་བར་དུ་ཧ་གོ་ཚར་བོད་པ་གི་སུ་ལ་བླུགས་ཡོད་མེད། ཨ་ནི་སྔས་མ་ང་ཚོ་ངོ་ཤེས་པ་ཅིག་ཡོད། BJP་གི་MP་ཀིརྟི་ཨ་ཛཱ་ཟེར་མཁན་ཀིར་ཀེཊ་རྩེད་མཁན་རེད། ཁོ་སྔས་མ་སྐད་གྲགས་ཆེན་པོ་རེད། ཁོ་ཅིག་དང་ང་ཚོ་རླུང་ལངས་ནས་ང་ཚོ་ཚོགས་འདུ་ལ་ཡོང་རོགས་བྱེད་ཀྱི་ཡོད་མ་རེད། ག་རེ་བྱས་ནས་ཟེར་ན། ཁྱེད་རང་ཚོ་གི་སི་མི་རི་ཏི་ཨི་ར་ནི་བླུགས་མ་སོང་། ཀ་པིལ་སི་བལ་བླུགས་སོང་ཟེར་ན་ནས་སྔས་མ་འོས་བསྡུ་ཅིག་ལ། དེ་བཞིན་ད་ང་ཚོ་རྒྱ་གར་གྱི་ཆབ་སྲིད་ནང་ལ་ཚུད་འགྲོ་གི་འདུག་ཨ། དེ་གི་ད་སྒེར་ལ་ཁེ་ཕན་ག་རེ་ཡོད་རེད། འོས་བསྡུ་ཀར་ཅིག་གི་མང་ཆེ་བ་ཅིག་ག་རེ་ལབ་ཀྱི་ཡོད་རེད། བལ་ཡུལ་ལ་འགྲོ་བདེ་པོ་འདུག་ལབ་པ་རེད། ད་ཚང་མ་བལ་ཡུལ་ལ་འགྲོ་བདེ་གི་ཡོད་མེད་མི་ཤེས། ཚོང་པ་འདྲ་པོ་ཅིག་ཡིན་ན་ནི་བལ་ཡུལ་འགྲོ་བདེ་གི་ཡོད་ན་མ་གཏོགས་རེད་བ། གཞན་པ་འོས་བསྡུ་ཀར་གཅིག་པོ་གི་རྒྱ་གར་གྱི་མི་སེར་གྱི་ཐོབ་ཐང་ཆ་ཚང་ཅིག་བླང་ཡ་ཡོད་ན་ནི་ཡང་ཁོ་གཅིག་རེད་བ། འདི་ཀར་འདི་ཉོ་བྱས་ད་དེ་བ་ཅིག་འདི་སོ་སོ་སྒེར་གྱི་ཁེ་ཕན་ཕྲན་བུ་ཅིག་གི་ཆེད་དུ་ཡང་འདི་འདྲའི་གི་གནས་ཚུལ་ཡོང་གི་འདུག་ད་གཞིས་ཆགས་གང་ཚང་ཅིག་དཔེར་ན་འོས་བསྡུ་ཀར་བཟོ་ན། ད་གཞིས་ཆགས་ནང་ལ་གཞུང་བ་རྒྱ་གར་ཆབ་སྲིད་པ་ཚོ་སླེབས་ཡོང་གི་རེད། དེ་ནས་འོས་བསྡུ་གི་དྲིལ་བསྒྲགས་བྱེད་ག་ཡོང་གི་རེད། འོ་ད་འདི་ནང་ལོགས་ལ་ཨ་ནི་ང་ཚོའི་མི་བསྡད་མ་ཚུགས་མཁན་ཚོ་འདི་རྐུབ་ལ་རྒྱུག་འགྲོ་གི་རེད། འདི་སྒང་ལ་ད་འདོད་བོད་པའི་རྒྱལ་དར་འདྲ་པོ་དེ་འདྲ་འཁྱེར་ནས་འགྲོ་ག་བྱས་ན། ང་ཚོ་རྒྱ་གར་གྱི་ཆབ་སྲིད་ནང་ལོགས་ལ་ཚུད་འགྲོ་གི་རེད། ད་ལྟ་སྟབས་ཡག་ཤོས་དེ་ག་རེ་རེད། རྒྱ་གར་དབུས་གཞུང་ཡིན་པ་ཡིན་ན་རེད། ཆབ་སྲིད་ཚོགས་པ་སུ་འདྲ་ཞིག་སླེབས་པ་ཡིན་ན་ང་ཚོ་བོད་པའི་གནད་དོན་དེ་སུ་ལ་ཡིན་ན་ཞུ་ས་ཡོད་རེད། ད་ང་ཚོ་ཕར་ཕྱོགས་ཚུར་ཕྱོགས་འདྲ་བོ་ཆགས་པ་ཡིན་ན། ད་དེ་མངའ་སྡེ་ཚང་མ་ལ་གཅིག་པ་ཆགས་མདོག་ཁ་པོ་མ་རེད་བ། ང་ཚོ་རྒྱབ་སྐྱོར་བྱེད་ས་དེ་རྟག་པར་ཐོབ་ན་ནི་འགྲིག་གི་རེད་བ། ཁོ་རྟག་པར་ནི་ཐོབ་གི་མ་རེད་བ། ཁོ་ལྗིད་པོ་ཐེབས་འགྲོ་གི་རེད་བ། དེ་ང་ཚོ་མ་དགའ་ས་ཅིག་སླེབས་ཡོང་ནས་ཡང་གནོད་སྐྱེལ་ཉེན་ཁ་དེ་ཚོ་ཡོད་རེད། བྱས་ཙང་དེ་ཚོའི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་ད་ངའི་སྐད་ཆ་དེ་ད་ཕར་ཡང་ས་གནས་སྒང་ལ་མར་སླེབས་འགྲོ་གི་འདུག་གང་ལྟར་ད་རྒྱ་ཆེ་ས་ནས་ང་ཚོ་ལ་ཡང་ལས་འགན་གཙོ་བོ་དེ་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད་ད། སྔས་མ་ང་དེ་ཡོང་དུས་ཙམ་པ་ལས་བཀའ་ཤག་སྐབས་16པའི་ལངས་ཕྱོགས་དེ་སྐོར་ལ་ངས་ག་ཟེར་རེད། ཐབས་ཇུས་སྒྲིག་སྟངས་དེ་སྐོར་ལ་ངས་ཅིག་ཞུས་པ་ཡིན་བསམ་བྱུང་། ངས་ད་ས་གནས་མང་པོ་ཞེ་པོ་ཅིག་ལ་བཤད་བསྡད་པ་རེད། ཁྱེད་རང་ཚོ་དོ་སྣང་ནམ་རྒྱུན་ཐུགས་སྣང་གནང་མཁན་དེ་འདྲ་ཡིན་ན་གསན་བསྡད་ཀྱི་ཡོད་རེད། དོ་སྣང་བྱེད་ཀྱི་མེད་ན་ནི་ཁོ་ཧ་ཡང་གོ་མ་རེད་བ། ཁོ་ཨམ་ཅོག་ནང་ཚུར་བླུག་ག་ཡོང་མཁན་ནི་ཡོད་མ་རེད། དེ་ཡིན་དུས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཇུས། གཏན་འབེབས་ཀྱི་སྲིད་ཇུས་འདི་དབུ་མའི་ལམ་གྱི་སྲིད་ཇུས་ཟེར་ད་འདི་བརྒྱུད་རིམ་འདི་ངས་ཞུ་མ་དགོས་པ་བྱས་རེད་བ། གཏན་འབེབས་ཀྱི་སྲིད་ཇུས་འདི་དབུ་མའི་ལམ་རེད་དེ། ད་སྲིད་ཇུས་དབུ་མའི་ལམ་འདི་སྒྲུབ་དགོས་ཀྱི་ཡོད་རེད་བ། སྒྲུབ་སྟངས་འདི་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད་ཟེར་ཐབས་ཇུས་ཟེར་ཡ་དེ་རེད། ད་འདི་སྲིད་ཇུས་འདི་པོ་ལི་སི་བྱས་ཨིན་ཇི་སྐད་ནང་ལ་ཡིན་ན། ཐབས་ཇུས་ཟེར་ཡ་དེ་ཨ་ནི་སི་ཊི་རེ་ཊི་ཇི་དང་ཨ་ནི་ཊེག་ཊིག་ཟེར་ཡ་དེ་ཚོ་མར་སླེབས་ཡོང་གི་རེད། དེ་བྱས་དུས་ཙམ་པ་ཐབས་ཇུས་ལ། རྒྱལ་བ་རིན་པོ་ཆེ་གི་དབུ་མ་ཞེས་ནས་བཀའ་གནང་ཡོད། ད་ད་ལྟ་དེབ་གསར་པ་དེ་ནང་ཕྱག་དེབ་གསར་པ་དེ་ནང་གསལ་པོ་ཡོད་རེད། The Voice for the Voiceless ཟེར་ཕྱག་དེབ་གསར་པ་ཅིག་ཡོད་རེད་བ། དེའི་ནང་གསལ་པོ་ཡོད་རེད། དབུ་མ་ཞེས་ནས་བཤད་ཡོང་དུས་དཀྱིལ་གཞུང་དབུ་མ་ཟེར་ཡ་དེ་གཅིག་རེད། དབུ་མ་བཤད་ཡོང་དུས་རང་བཞིན་གྱི་མཐའ་ཡོད་པ་ཅིག་ལ་ངོས་འཛིན་བྱེད་དགོས་རེད་བ། མཐའ་མེད་པའི་གི་དབུ་མ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། བྱས་ཙང་ད་མཐའ་གཅིག་དེ་ད་ལྟ་བོད་དེ་རྒྱ་ནག་གི་དམར་པོས་ཀྱི་བཙན་བཟུང་བྱས་ནས་གཉའ་གནོན་བཤུ་གཞོག་འོག་ལ་གནས་བསྡད་པའི་བོད་དེ་མཐའ་གཅིག་རེད། མཐའ་གཞན་པ་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་མཐའ་གཞན་པ་རེད། དེ་གཉིས་གཉིས་ཀྱི་བར་ལ་ད་དབུ་མ་ཞིག་འཚོལ་གྱི་ཡོད་རེད་པ། དེ་ཡིན་དུས་ད་དབུ་མ་ལ་རིན་ཐང་ཡོང་ཡ་གི་ཆེད་དུ་མཐའ་གཉིས་དེ་ལ་ངོས་འཛིན་མེད་ན། དབུ་མ་ལ་རིན་ཐང་ཡོང་ཡ་མི་འདུག་ད་དེ་རིགས་པས་དཔྱད་པ་ཡིན་ན་ཧ་གོ་གི་རེད་བ། གསལ་པོ་རེད་འདུག་བ། དེ་ཞིབ་པོ་ཞིབ་པོ་ཅིག་བསམ་བློ་བཏང་དགོས་ཡ་གལ་མི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་བོད་ནང་ལོགས་ཀྱི་གནས་སྟངས་དེ་ང་ཚོ་ག་དུས་ནས་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད། ད་གནས་ཚུལ་གསར་པ་ག་རེ་ཆགས་ཀྱི་འདུག་ནས་ བདེ་སྲུང་གི་ག་རེ་གསར་པ་ཧ་གོ་བ་ཡིན་ནའི་དེ་ཚོ་ང་ཚོ་རྒྱལ་སྤྱིའི་ནང་ལོགས་འགྲེལ་བཤད་རྒྱབ་དགོས་ཡ། བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ནའི་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོའི་ངོས་ནས་ཡིན་ནའི་ཚང་མ་ལ་ཧུར་ཐག་པ་ཐག་ཅིག་བྱས་བསྡད་ཡོད། ད་ང་ཚོ་སྤྱི་ཚོགས་ནང་དབུ་མ་བཤད་དུས་རང་བཙན་བཤད་ཆོག་གི་མེད་པའི་རྣམ་པ་ཅིག་ཡོད་རེད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡང་བསམ་བློ་ཏོག་ཙམ་གུ་དོག་དྲགས་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་དབུ་མ་ལ་ཆེ་མཐོང་དགོས་ཀྱི་ཡོད་ན། ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་ངོས་འཛིན་ཞིག་དགོས་ཀྱི་འདུག་འདི་ང་ཚོའི་བཀའ་ཤག་གི་ཐབས་ཇུས་རེད། ད་བཀའ་ཤག་སྐབས་16པའི་གི་འདིའི་ཐབས་ཇུས་འདི་ལ་བརྟེན་ནས་རྒྱ་ནག་ལ་ཕར་ང་ཚོ་གོ་བརྡ་སྤྲད་ཅིག་བོད་འདི་ཁོ་ཚོས་ཀྱི་རྒྱལ་སྤྱིའི་ནང་ལོགས་ལ་རྒྱལ་ཁབ་ད་མང་ཆེ་བ་ཅིག་ལ་ཁོ་རང་ཚོ་འབྲེལ་བ་ཡོད་ས་རྒྱལ་ཁབ་ཚང་མ་ལོག་ལབ་ནས་འགྲིག་གི་རེད། བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བཅུག་གི་ཡོད་རེད། ད་རྒྱལ་ཁབ་སུ་སུ་སུ་ལ་མ་ལབ་ཡ་རྒྱ་ནག་ཁོ་རང་ཚོ་གི་རྒྱུན་ལྡན་ནས་ལབ་བསྡད་ཡ་འདི། བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་བསྡད་ཀྱི་ཡོད་རེད། ད་གནའ་རབས་ག་དུས་རེད་ཟེར་དུས་རྩོད་པ་ཡོད་རེད་བ། ད་དུས་རབས་བདུན་པ་བརྒྱད་པ་སྐད་ཆ་བཤད་ཀྱི་ཡོད་རེད། 13བཤད་ཀྱི་ཡོད་རེད། 18བཤད་ཀྱི་ཡོད་རེད། འདྲ་མི་འདྲ་བཤད་ཀྱི་ཡོད་རེད་བ། འདི་བཤད་ཡོང་དུས་ང་ཚོ་བོད་རྒྱའི་གི་དཀའ་རྙོག་འདི་ལོ་རྒྱུས་དང་འབྲེལ་བ་ཆགས་ཀྱི་འདུག་བ། ཤུགས་ཆེན་པོ་ཅིག་བྱས་ཙང་ཨ་ནི་ད་ལྟ་གོ་བརྡ་ཆེ་ཤོས་འདི་ཕར་རྒྱ་ནག་ལ་སྤྲད་དགོས་ཀྱི་འདུག་ར། བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད་ད་ཟེར་ཡ་ཅིག་ཡོད་རེད་བ། གཅིག་འདི་བྱས། གཉིས་པ་འདི་གོ་བརྡ་འདི་རྒྱལ་སྤྱིའི་སྤྱི་ཚོགས་ལ་སྤྲད་དགོས་ཀྱི་འདུག་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ཀྱི་ལོ་རྒྱུས་ལ་ཞིབ་འཇུག་ཙམ་མ་བྱས་པའི་ཐོག་ནས་ཨ་ནི་རྒྱ་ནག་གཞུང་གིས་ལབ་ཡ་འདི་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་ཡ་འདི་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ད་ཟེར་ནས་ང་ཚོ་རྒྱལ་ཁབ་ཚོ་ལ་ལབ་ཀྱི་ཡོད་རེད། ད་ཁྱེད་རང་ཚོ་འདི་བྱས་པ་ཡིན་ན། ག་ཟེར་ན་1950ཐམ་པའི་ལོ་ལ་ཆབ་མདོ་ལ་དམག་བརྒྱབ་པའི་སྐབས་ལ་ཀོ་རི་ཡ་དམག་བརྒྱབ་བསྡད་ཡོད་རེད། འདིའི་གི་གནས་ཚུལ་འདི་དང་ད་ལྟ་ར་ཤི་ཡ་ལས་ཡུ་ཀེ་རེན་གྱི་གནས་ཚུལ་འདི་གཉིས་གཅིག་པ་ཆགས་བསྡད་ཡོད་རེད་ད། ག་ཟེར་ན་དམག་ཆེན་གཉིས་པའི་གི་རྗེས་ལ་ཨ་ནི་དེང་སང་གི་རྒྱལ་ཁབ་ཟེར་ཡ་སི་ཊེ་ཊི་ཟེར་ཡ་གི་ངོ་བོ་ཆ་རྐྱེན་ག་རེ་ཚང་དགོས་ཀྱི་ཡོད་མེད་དེ་ཚང་མ་དམག་ཆེན་གཉིས་པའི་རྗེས་ལ་འཛམ་བུ་གླིང་གི་བཟོ་བཅོས་རེད། ད་ད་ལྟ་འདི་འཐོར་ཞིག་འགྲོ་གི་ཡོད་སྐད་ཆ་འགྲོ་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་དམག་ཆེན་གཉིས་པའི་རྗེས་ལ་རྒྱལ་སྤྱིའི་གི་ཁྲིམས་གཅིག་ཡོད་རེད་མ་གཏོགས་ཁྲིམས་གཉིས་ཡོད་མ་རེད། ད་བོད་ལ་བྱུང་བཞག་དེ་དམག་ཆེན་གཉིས་པའི་རྗེས་ལ་བྱུང་བ་རེད་བ། ཨ་ནི་ད་ལྟ་ཡུ་ཀེ་རེན་ལ་ཡོང་བསྡད་ཀྱི་ཡོད་དེ་ད་ལྟའི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ལ་འཛམ་བུ་གླིང་གི་རྒྱལ་ཁབ་ད་ཡར་ཐོན་ཅན་དང་རང་དབང་ལུང་པའི་རྒྱལ་ཁབ་ཚོ་གིས་ཚད་བཀག་གཉིས་ཟིན་ཤེས་ཀྱི་མ་རེད་བ། ཡོ་རོབ་རྒྱལ་ཁབ་ལ་ཚད་ཟིན་སྟངས་གཅིག་དང་ཨེ་ཤེ་ཡ་རྒྱལ་ཁབ་གཅིག་ལ་ཚད་ཟིན་སྟངས་རྒྱལ་སྤྱིའི་ཁྲིམས་དེ་གཉིས་གོ་བ་ལེན་ཤེས་ཀྱི་མ་རེད་བ། འོ་དེ་འགྲེལ་བཤད་རྒྱག་གི་ཡོད་རེད། གསུམ་པ་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ། ད་ད་རིང་འདི་ཁྱེད་རང་ཚོ་ནང་ལོགས་ལ་ཡ་ཅིག་བོད་ཀྱི་ལོ་རྒྱུས་ལྟ་མྱོང་མཁན་སུ་ཡོད། ལག་པ་བརྐྱངས་ཟེར་ན་གཅིག་བརྐྱངས་ཟེར་ལབ་པ་ཡིན་ན། བརྐྱང་ཡ་ཡོད་རེད་ད། ཁག་པོ་ཞེ་དྲག་རེད་བ། སོ་སོ་ཚོ་རང་མགོ་འཁོམ་བསྡད་དེ། བོད་ཀྱི་ལོ་རྒྱུས་ལྟ་མཁན་དཔེ་མི་སྲིད་དཀོན་པོ་རེད། ང་ཚོ་བོད་པའི་སྤྱི་ཚོགས་རང་ནང་ལོགས་ལ། སོ་སོའི་གི་ལོ་རྒྱུས་སོ་སོས་མ་ཤེས་པ་ཡིན་ན་མི་ལ་ཕར་རྩོད་པ་ག་འདྲས་རྒྱག་གི་ཡིན་པ། མི་རབས་གཞོན་པ་འདི་གས་འདི་ལ་ང་རང་ཚོ་ལོ་རྒྱུས་མ་ཤེས་པ་ཡིན་ན། ད་ང་ཚོ་རྒན་པ་ཚོ་ཏོག་ཙམ་ཏོག་ཙམ་སོ་སོའི་ཕ་ཡུལ་སྒྲུང་དང་འདི་ཚོ་ཏོག་ཙམ་ཤེས་ཀྱི་ཡོད་རེད། ག་རེ་ཟེར་ན་ཕ་མས་བཤད་བཞག་ཡོད་རེད་བ། ད་ད་ལྟའི་མི་རབས་ཀྱི་ཕ་མ་དེ་གས་དེ་གས་སྤུ་གུ་ལ་སྒྲུང་བཤད་ཡ་ཚོ་བོད་ཀྱི་ལོ་རྒྱུས་བཤད་ཀྱི་ཡོད་རེད་པས། སྔས་མ་བོད་ལ་ཕ་ཡུལ་ལ་ངའི་པ་ཕ་དེ་ནས་རེད། ཕ་ཡུལ་དེ་ནས་རེད། ལུང་པ་དེ་དེ་འདྲས་ཡོད་རེད། ཨ་མ་ལུང་པ་དེ་ནས་རེད། འདི་ལུང་པ་ཆགས་སྟངས་དེ་འདྲས་རེད་ཅེས་བཤད་མཁན་དེ་འདྲས་ཡོད་རེད་པས། ད་དེང་སང་ད་ཁག་པོ་ཞེ་པོ་རེད་འདུག་བ། ད་མི་རབས་གསར་པ་ཚོ་བོད་ཀྱི་བྱུང་རབས་ཁོ་རང་མ་ཤེས་པ་ཡིན་ན་ཕྱི་རྒྱལ་ལ་ཡོད་མཁན་སྤུ་གུ་དེ་གས་ནི་ཚང་མ་ལོག་ད་ཁོར་ཡུག་ཁོ་རང་མི་འདྲ་ཅིག་ནང་སྐྱེས་ཡོང་གི་རེད་བ། ཨ་ནི་གཞུག་མ་བོད་ཀྱི་ལོ་རྒྱུས་སུས་ཤེས་ཀྱི་རེད་ད། ཁ་ནས་བཤད་ཡ་ང་ཚོ་བས་རེ་བ་བཟང་ས་ནས་རྒྱབ། གྲ་སྒྲིག་སྡུག་ས་ནས་བྱས་ཟེར་ནས་ཞེ་པོ་ཅིག་གྲ་སྒྲིག་བྱེད་དགོས་ཡ་སྐད་བཤད་ཀྱི་ཡོད་རེད་བ། གྲ་སྒྲིག་བྱེད་དགོས་ཡ་དེ་ང་ཚོ་མི་རབས་གསར་པ་དེ་གྲ་སྒྲིག་བྱེད་དགོས་ཀྱི་འདུག་ད། འོ་དེ་ཡིན་དུས། འོ་དེ་འདྲའི་གི་ད་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་བྱུང་རབས་ཡིན་ངེས་པར་དུ་ལྟ་དགོས་རེད། ང་ཚོ་ལོ་རྒྱུས་ཀྱི་ཐོག་ནས་རྩོད་རྒྱག་གི་ཡོད་ན། ལྷག་པར་དུ་རང་བཙན་རྩོད་མཁན་ཡིན་པ་ཡིན་ན། རང་བཙན་འདོད་མཁན་ཡིན་པ་ཡིན་ན། བྱུང་རབས་ངེས་པར་དུ་ལྟ་དགོས་རེད། བྱུང་རབས་ཀྱི་ཐོག་ནས་ཁུངས་སྐྱེལ་ཐུབ་དགོས་རེད། གཅིག་དེ། རེད་བ། ཨ་ནི་དབུ་མའི་ཐོག་ནས་ཡིན་པ་ཡིན་ནའི་ད་ལྟ་ང་ཚོ་འདི་བྱེད་ཡོང་དུས་ཙམ་པ་ལ་ད་ང་ཚོ་རང་བཙན་དང་དབུ་མ་གཉིས་ད་ལྟ་མཉམ་དུ་འགྲོ་ཐུབ་ཡ་གི་གཅིག་འདུག་བ། ཨ་ལས་ཆུ་གཅིག་བརྒལ་དགོས་ཀྱི་ཡོད་ན། ཆུ་མ་བརྒལ་གི་བར་དུ་ང་ཚོ་འགྲོ་ས་གཅིག་རེད་འདུག་བ། དེ་ནས་ཆུ་ཁ་བར་དུ་སླེབས་བཅུག་ད་ནི་ང་ཚོ་ལྟ་ཆོག་རེད། དུས་ཚོད་ག་ཚོད་སླེབས་ག་འགྲོ་ཡོད་ཤེས་ཀྱི་མ་རེད། དེ་དུས་འཛམ་བུ་གླིང་གི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་ཤེས་ཀྱི་མ་རེད། ཡང་དེ་འདྲའི་གི་ཡང་ཆ་རྐྱེན་དང་མཐུན་རྐྱེན་དང་གནས་སྟངས་ཀྱི་འོག་ལ་ང་ཚོ་གོམ་པ་ག་འདྲ་རྒྱག་དགོས་ཀྱི་འདུག་དེ་དངོས་ཡོད་གནས་སྟངས་མཐུན་པ་ཅིག་འགྲོ་དགོས་བྱེད་ཀྱི་རེད་པ། འོ་དེ་འདྲ་ཡིན་དུས་གསུམ་པ་དེ་ང་ཚོ་བོད་པའི་གི་སྤྱི་ཚོགས་ལ་ཡང་། བཞི་པ་དེ་ད་ང་རང་ཚོ་སྤྱི་ཚོགས་ནང་རང་བཙན་དང་དབུ་མ་ཞེ་པོ་བཤད་བསྡད་ཀྱི་ཡོད་རེད་པ། ད་ང་ཚོ་རང་བཙན་དང་དབུ་མ་ང་རང་ཚོ་བོད་པ་སྤྱི་ཚོགས་རང་ནང་ལོགས་ལ་རྩོད་བརྒྱབ་ནས་རང་བཙན་དབུ་མ་ཐག་གཅོད་ཐུབ་ཡ་ཡོད་ན་རེད་ད། ཐག་གཅོད་ཐུབ་ཡ་ཡོད་ན། འོ་ད་སང་ཉིན་ང་ཚོ་རང་བཙན་ཤོག་ཁག་ཚོ་ཕར་ཕྱོགས་བསྡད། དབུ་མ་ཤོག་ཁག་ཚུར་ཕྱོགས་བསྡད་བྱས་རྩོད་ལུགས་མ་ཁག་རྒྱབ་ཤོག་ད། ལོ་ནས་ལོ་བསྟུད་ནས་རྩོད་རྒྱབ་ཤོག་རེད། ཡིན་ནའི་བབས་ས་ཏིལ་འབྲུ་ཙམ་ཅིག་ཡོད་མ་རེད་ད། ང་རང་ཚོ་ནང་ཁུལ་རྩོད་རྒྱག་ནི་ཐག་གཅོད་ཡ་ཡོད་མ་རེད། ར་དེ་མེད་དུས་ངས་ལབ་གི་ཡོད། ད་འདི་ཐག་གཅོད་ཡ་ཡོད་ན་ལབ་གི་ཡོད། གལ་སྲིད་ང་ཚོ་ནང་ཁུལ་རྩོད་རྒྱབ། རྒྱ་ནག་ལ་སྐད་ཆ་བཤད་མ་དགོས། རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་བ་བྱེད་མ་དགོས་བྱས། ང་ཚོ་ནང་ཁུལ་རྩོད་རྒྱག་ནི་ཐག་གཅོད་ཡ་ཡོད་ན། ད་མིད་པ་བས་སྐྱོན་མ་ཤོར་བར་དུ་ཅིག་རྩོད་བྱས་ན་འགྲིག་གི་རེད་བ་ལབ་གི་ཡོད། སོ་སོ་མིད་པ་སྐྱོན་མ་ཤོར་ནས་མི་ཕར་ཕྱོགས་དུ་ཨམ་ཅོག་ཡོད་མདོག་མ་ཤོར་བར་དུ་ཅིག་བཤད་ན་འགྲིག་གི་རེད་བ། ཡིན་ནའི་བབས་ས་གང་ཡང་ཡོད་མ་རེད། ཁྱེད་རང་ཚོ་གཉིད་ཉལ་ནས་བསམ་བློ་བཏང་། ཡར་ལངས་ནས་བསམ་བློ་བཏང་། འཕུར་ནས་བསམ་བློ་བཏང་། ག་རེ་བྱེད་ཀྱི་ཡིན་ན་བྱེད། ཡིན་ནའི་བབས་ས་ཏིལ་འབྲུ་ཙམ་ཅིག་ཡོད་མ་རེད། ད་འདི་གང་བསམ་བློ་མང་པོ་བཏང་ཚར་བ་ཡིན། ཨ་ནི་ང་ཚོ་ཕ་ཡུལ་གཅིག་པ་ཕ་ཡུལ་གཅིག་པ་ལབ་ནས་ཞེན་ཁོག་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་རེད་བ། བོད་ལ་ཕ་ཡུལ་གཅིག་པ་གི་ལོ་རྒྱུས་ཀྱི་ཐོག་ནས་ཞེན་ཁོག་བྱེད་ཡ་དེ་གལ་ཆེན་པོ་རེད། ད་ལྟ་ང་ཚོ་དེ་བསྡད་རྒྱུ་ཚང་མ་ཕ་ཡུལ་གཅིག་པ་ཆགས་བསྡད་ཡོད་རེད། ད་དེ་བཙན་བྱོལ་ནང་ལོགས་ལ། ཁམས་པ་ཡིན་ན་རེད། ཨ་མདོ་ཡིན་ན་རེད། དབུས་གཙང་ཡིན་ན་རེད། ཚང་མ་ལོ་མཉམ་དུ་བསྡད་བསྡད་ཡོད་རེད་བ་ང་ཚོ། ད་དེ་ད་ལྟ་བསྡད་བསྡད་མཁན་དེ་གལ་ཆེན་པོ་མེད་པ་བྱས། སྔས་མ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ད་ལྟ་དཀའ་ངལ་འཕྲད་བསྡད་ན་དེ་ཆོག་མི་འདུག་བ། ང་ཚོ་བསམ་བློ་བཏང་སྟངས་དེ་འགྲིག་གི་མི་འདུག་བ། འདས་པའི་གི་ལོ་རྒྱུས་ལ་བལྟས། ད་ལྟའི་གནས་བབ་དེ་ང་ཚོ་དངོས་ཡོད་ནས་ངོས་འཛིན། ཨ་ནི་མ་འོངས་པ་གོམ་པ་ག་རེ་རྒྱག་དགོས་ཀྱི་འདུག་དེ་ཚང་མ་བསམ་བློ་བཏང་ཐུབ་པ་ཡིན་ན། ཏོག་ཙམ་རྒྱ་ཆེ་ས་གུ་ཡངས་ས་ནས་བསམ་བློ་བཏང་ཐུབ་པ་ཡིན་ན། ང་ཚོ་ཆོལ་ཁ་གསུམ་ཀ་མི་རིགས་གཅིག་རེད། འཐབ་རྩོད་ཀྱི་ངོ་བོ་གཅིག་རེད་མ་གཏོགས་གཅིག་གི་འཐབ་རྩོད་ངོ་བོ་གཉིས་ཆགས་ཐབས་ཁོ་རང་མི་འདུག་བ། འདི་སྒང་ལ་ཁ་གཏད་རྒྱ་ནག་འདྲ་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་ནང་ཁུལ་འཆམ་མཐུན་བྱེད་དགོས་ཡ་དེ་རང་བཞིན་གྱིས་གལ་ཆེན་པོ་ཆགས་འགྲོ་གི་འདུག་བ། ང་རང་ཚོ་འཆམ་མཐུན་མ་བྱས་པ་ཡིན་ན་ཨ་ནི་སོ་སོ་སོའི་རྐང་པ་ལ་སྟ་རེ་གཞུས་པ་དང་གཅིག་པ་རེད་ད། མི་གཞན་པ་གིས་རྒྱ་ནག་གི་ངོས་ནས་དཀྲུག་ཤིང་རྒྱག་དགོས་ཀྱི་ཡོད་མ་རེད། ང་རང་ཚོ་ནང་ཁུལ་ལ་འཆམ་མཐུན་མ་བྱས་པ་ཡིན་ན་རྒྱ་ནག་གི་ངོས་ནས་དཀྲུག་ཤིང་རྒྱག་བསྡད་ཀྱི་རེད། ག་དུས་ཡིན་ནའི་དཀྲུག་ཤིང་རྒྱབ་ཀྱི་རེད། ད་ལྟ་ཡིན་ནའི་རྒྱབ་བསྡད་ཡོད་རེད། ཕལ་ཆེར་དྲ་རྒྱ་རྒྱ་ནག་གཞུང་གིས་ཨེ་ཊེག་བྱེད་ཡ་ནང་ལོགས་ལ་ང་ཚོ་བོད་པའི་དྲ་རྒྱ་དེ་ཤུགས་ཆེ་ཤོས་ཆགས་བསྡད་ཡོད་རེད། འཛམ་བུ་གླིང་གཞན་པ་གིས་ང་ཚོ་འདི་ནང་ལྟ་གི་ཡོད་རེད། ད་ག་འདྲས་ཨེ་ཊེག་བྱེད་ཀྱི་འདུག་གཞུང་མང་ཁོང་ཚོ་ལ་ཨེ་ཊེག་བྱས་ན་དེ་དང་གཅིག་པ་འབུ་འདྲ་ཅིག་བཏང་ཡོང་ན། འོ་འདི་ད་ལྟ་ནས་གདོང་ལེན་བྱེད་ཡ་ལ་ཁོང་ཚོ་ལ་ཉམས་མྱོང་བསགས་ཀྱི་ཡོད་རེད། རྒྱ་མི་བྱས་བསྡད་ཀྱི་རེད་བ། ཁོང་ཚོའི་ལས་འགན་ཁོ་རང་དེ་རེད་བ། ང་ཚོའི་སྟོབས་དང་ནུས་པ་ཤུགས་ཆུང་རུ་བཏང་ཡ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དང་རྒྱལ་བ་རིན་པོ་ཆེ་གི་ཆེ་མཐོང་ཉུང་རུ་བཏང་ཡ། རྒྱལ་ཁབ་གཞན་པ་ཚོ་དབུ་ཁྲིད་ཚོ་མཉམ་དུ་མཇལ་མ་བཅུག་ཡ། ད་དེང་སང་ང་ཚོའི་དུས་ཚོད་སྒང་སླེབས་བསྡད་ཀྱི་ཡོད་རེད། ང་ཡང་ཁ་སང་ཧྥ་རན་སི་གི་སྲིད་འཛིན་མཇལ་བའི་སྐབས་དེ། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཅིག་གིས་རྒྱལ་ཁབ་གཅིག་གི་སྲིད་འཛིན་མཇལ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ད་རིང་ཐུང་དང་དེ་ཚོ་ལ་མ་ལྟོས་པའི་གི་རེད་བ། དེ་བྱེད་དུས་ཙམ་པ་ལ་སང་ཉིན་ད་རང་ཁོང་ཚོ་ཚུར་བརྡ་ལན་སླེབས་ཡོང་གི་འདུག་བ། ད་ལྟ་ཐུག་དགོས་ཡ་གི་རྒྱུ་མཚན་ག་རེ་ཡིན། ག་ཚོད་བདུན་ཕྲག་གཅིག་རྗེས་ལ་ཞི་ཅིན་ཕིང་ཕ་གིར་སླེབས་ཀྱི་ཡོད་རེད། པེ་རི་སི་ལ། དེ་ཚོ་ཁོང་ཚོ་ཞེ་པོ་བཀྲུམ་བསྡད་ཀྱི་ཡོད་རེད། ང་ཚོའི་ལས་ཀ་བྱེད་ཡ་དང་དེ་ཚོ་སྒང་ལ། བྱས་ཙང་ས་གནས་ཅིག་ཡིན་པ་ཡིན་ནའི། ད་ང་ཚོས་ཞུ་ཡ་དེ་ག་རེ་ཟེར་ན། ས་གནས་ཅིག་ཡིན་པ་ཡིན་ནའི་རྙོག་དྲ་ཞེ་དྲག་མེད་ན། ས་གནས་དེ་ནང་ལ་ཁྱེད་རང་ཚོ་མི་མང་ཚང་མ་འཆམ་པོ་མཐུན་པོ་རེད་བ། དཀའ་ངལ་མེད་ན་ཨ་ནི་ས་གནས་འགོ་འཛིན་ལ་རྙོག་དྲ་ཉུང་ང་འདུག་བ། ཚོགས་པ་ལ་རྙོག་དྲ་ཉུང་ང་ཡོད་རེད། ས་གནས་འཐུས་ཚོགས་ལ་ལས་ཀ་ཉུང་ང་བྱེད། ད་རྙོག་དྲ་གཅིག་ཡོད་ན་ད་དེ་ནས་ཨབ་སུ་མ་བསྡུ་ན་ཡང་ནང་སྲིད་ལ་ཡར་ཞུ་བསྡད་དགོས་རེད། ད་ནང་སྲིད་ཀྱི་ཨབ་སུ་མ་བསྡུ་ན་བཀའ་ཤག་ལ་སླེབས་བསྡད་དགོས། ཚང་མ་འདིའི་དོན་དག་ལ་ཚོགས་དགོས་འདུག་བ། མི་མང་པོ་ཅིག་ང་གཅིག་པོ་ཚོགས་མ་རེད་བ། ནང་སྲིད་བཀའ་བློན་ང་ཡིན་ལབ་ནས་ཡང་འབྲེལ་ཡོད་ཚང་མ་སྐོང་དུས་ཚོད་ག་ཚོད་འཕྲོ་བརླག་འགྲོ་གི་འདུག་བྱས་ཙང་ས་གནས་ཆུང་ཆུང་ཅིག་ཡིན་པ་ཡིན་ནའི་སོ་སོ་སོ་གི་འགྲོ་ལུགས་འགྲོ་སྟངས་ཚོ་ཡུལ་ཁྲིམས་དང་མཐུན་པ་གཙང་མ་བྱས་ནས་བྱེད། རྙོག་དྲ་མེད་པ་བྱེད། རང་མི་མང་ནང་ལོགས་ལ་བཤད་རྒྱུ་གཏམ་རྒྱུ་ཞེ་དྲག་མེད་པ་བྱས་ནས་ལུགས་ཤིག་འགྲོ་ཐུབ་པ་ཡིན་ན། ང་ཚོ་སྒང་ལ་ལས་ཀ་བྱེད་མཁན་ཚོ་ཡིན་ནའི་དུས་ཚོད་མང་ང་དེ་བོད་སྤྱི་པ་སྒང་ལ་བྱས་ཡོད་རེད། དེ་མ་གཏོགས་གཅིག་གིས་ཨ་ནི་ང་ཚོ་སྤྱི་ཚོགས་དེ་དུས་རང་སྒང་ལ་མགོ་འཁོར་བསྡད་ཀྱི་འདུག་ད་ཞེ་པོ་ཅིག་མགོ་འཁོར་བསྡད་ཀྱི་འདུག་བ། དངུལ་ཡིན་ནའི་སྤྱི་ཚོགས་བདེ་དོན་ལ་བཏང་དགོས་ཀྱི་ཡོད་རེད། འོ་འདུག་སེ་ད་ད་ལྟ་གང་ལྟར་རྒྱ་ནག་ལ་ཕར་ང་ཚོ་གཅིག་སྒོ་རྒྱབ་ཀྱི་འབྲེལ་བ་དེ་ཡོད་ཟེར་ནས་ངས་ལོ་གཉིས་སྔོན་ནས་BBC ལ་ལབ་བཞག་ཡོད། ད་དེ་ནས་མང་ཆེ་ནས་ཚགས་པར་རྒྱག་མཁན་ཚང་མ་ལོག་འདི་སྐོར་སྐད་ཆ་དྲིས་འདུག་ཡིན་ནའི་དེ་ཕན་ཐོགས་དེ་ནས་གལ་ཡོད་མ་རེད་ཟེར་ལབ་ཀྱི་ཡོད། ད་ལྟ་དེ་ང་ཚོ་འབྲེལ་བ་ཨ་ལ་བསྐྱར་དུ་མཐུད་ཐུབ་ཀྱི་འདུག་མི་འདུག་ལྟ་ཡག་གི་གནས་སྟངས་ཅིག་སྒང་ལ་སླེབས་ཡོད་མ་རེད། ཕར་ཚུར་ལན་སྤྲད་ཡ་ཟེར་རོ་དང་གནས་ཚུལ་རྒྱུས་ལོན་བྱེད་ཡ་ཟེར་རོ་དེ་འདྲ་རེད་མ་གཏོགས་ཅིག་གི་ད་དེ་back channel རེད། ཡིན་ནའི་འབྲེལ་བ་ཅིག་མ་བཞག་ཐབས་མེད་རེད། འོ་དེ་འདྲ་རེད། དངོས་སུ་ད་ཅིག་བོད་ད་ལྟའི་ཅིག་འབྲེལ་བ་ཅིག་བསྐྱར་གསོ་བྱེད་ཐུབ་པའི་དབང་དུ་བཏང་བ་འདྲ་བོ་བྱས་ནས་ང་ཚོ་བབས་ས་ཅིག་ལ་བབས་ཐུབ་ས་རེད་པས་ཟེར་ན་ད་ལྟ་ཁག་པོ་རེད་ཤག་དེ་གཞི་བཞག་ས་དེ་ག་བ་ལ་བཞག་གི་ཡོད་ཟེར་ན། རྒྱ་ནག་གི་འགོ་ཁྲིད་ཚོས་ཀྱི་ལྷག་པར་དུ་ཞི་ཅིན་ཕིང་གིས་སྲིད་འཛིན་བྱས་པའི་སྐབས་ལ་ཨ་ནི་བོད་ཐོག་ལ་འཛིན་པའི་གི་སྲིད་ཇུས་དེ་ཚོ་སྒང་ལ་ང་ཚོ་ལྟ་ཡག་པོ་རེད། ད་སྲིད་ཇུས་དེ་གའི་དེ་ང་རང་ཚོའི་དངོས་གནས་སྐད་ཡིག་དེ་ཡིན་པ་ཡིན་ནའི། ངས་ཁྱེད་རང་ཚོར་ཞུ་བའི་སྐབས་ལ་གནས་ཚུལ་ཆུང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 ་མང་པོ་སྤྲད་ཀྱི་ཡོད་རེད་ད། དེ་ཚོ་ཡག་པོ་བྱས་ནས་ཉན་པ་ཡིན་ན་མི་གཞན་པ་ལ་བཤད་ཡ་ཕན་གྱི་རེད། རང་བོད་པའི་གི་སྐད་ཡིག་དེ་རེད། ང་ཚོ་བོད་པའི་མི་རིགས་ཀྱི་ངོ་བོ་ཡོད་ན་མེད་ན་ད་སྐད་ཡིག་དེ་རེད་བ། སྐད་ཡིག་དེ་ཡང་དུས་རབས་བདུན་པ་ནས་རྒྱ་གར་གྱི་ཡི་གེའི་གཟུགས་དེབ་ནཱ་ག་རི་ནས་ཚུར་ཡོང་བཞག་ཆོག་བོད་པའི་ཡིན་བཞག་པ། ཨ་ནི་སྐད་ཡིག་འདི་ལ་བརྟེན་ནས་བོད་བརྒྱུད་ག་ཚོད་ད་སྐབས་དེ་དུས་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་འགྱུར་དང་མཁས་པ་ཚོས་རྩོམ་བཞག་པའི་བསྟན་འགྱུར་ཡོངས་སུ་རྫོགས་པ། དུས་རབས་བརྒྱད་པ་ནས་13བར་དུ་ཅིག་ང་ཚོ་བོད་ཡིག་རང་ནང་ལོགས་ལ་བསྒྱུར་བྱས། ད་ལྟ་འཛམ་བུ་གླིང་ནང་ལ་ནང་པའི་རྒྱལ་ཁབ་མང་པོ་ཡོད་རེད་དེ། ཡིན་ནའི་ང་ཚོ་བོད་པ་ནང་བཞིན་ཅིག་ཡོད་མ་རེད་བ། འདི་ང་ཚོ་སྤོབས་པ་བྱས་ཆོག་ཡ་ཅིག་ང་ཚོ་ལ་ངོམ་ཡ་ཡོད་ནའི་མེད་ནའི་ནང་ཆོས་དེ་རེད་ད། ཕྱི་ལ་ངོམ་ཡ་ཡོད་ནའི་རེད། སོ་སོ་སོ་ནང་གི་སེམས་ཀྱི་བདེ་བ་བསྐྲུན་དགོས་ཀྱི་ཡོད་ནའི་ནང་ཆོས་རེད། དེ་ཡིན་དུས་ཙམ་པ་ལ། ནང་ཆོས་ཀྱི་ད་རྩ་མེད་བཏང་ཡ་ལམ་ཁ་ཞིག་སྒང་འགྲོ་བསྡད་ཀྱི་འདུག་དགོན་པ་ཚང་མ་ལ་གྲྭ་པ་ཚང་མ་ཚད་བཀག་བྱས་བཞག་ཡོད་རེད། ཕར་ཚུར་འགྲོ་རྒྱུ་དེ་དཀའ་པོ་རེད། འཛིན་སྐྱོང་བྱེད་ཡ་ཚོ་སྔོན་མ་བོད་པས་བྱས་དེ་ཚང་མ་ལོ་ད་རྒྱ་མིས་རྩིས་ལེན་བཞག་ཡོད་རེད། CCTV་ལུང་པ་གང་བཙུགས་བཞག་ཡོད་རེད། དགེ་འདུན་པ་གསར་པ་འཛུལ་དགོས་ཀྱི་ཡོད་ན་ཁྱེད་ཅག་བཞི་ལྔ་དགོས་ཀྱི་ཡོད་རེད། དེའི་རྙོག་དྲ་བཤད་སོང་ན་གཞུག་མ་ཁོང་ཚོ་བཞི་ལྔ་ཏག་ཏག་བཟོ་བཞག་གི་རེད། འོ་ད་ལུང་པ་གང་ཅིག་སྤྲུལ་སྐུ་ཡང་སྲིད་བྱེད་ཡ་ཡང་སྲིད་ངོས་འཛིན་བྱེད་ཡ་ནས་བྱས་ནས་ད་རྒྱ་ནག་གཞུང་འགན་ལེན་ཡག་དེ་འདྲའི་ཁྲིམས་བཟོ་བཞག་ཡོད་པ་ཁོང་ཚོའི་ངོས་ནས། དེ་ལ་དཔག་པའི་གི་ང་ཚོའི་གྲ་སྒྲིག་བྱེད་དགོས་ཡ་དེ་ང་ཚོའི་གྲ་སྒྲིག་བྱེད་དགོས་པ་རེད། དེ་ཡིན་དུས་རྒྱ་ནག་གཞུང་ལ་ད་ལྟ་སེམས་ཁྲལ་ཆེ་ཤོས་དེ་ཕྱི་གི་དཔོན་རིགས་སླེབས་ན་རེད། ང་ཚོ་ལ་བཤད་ན་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་དེ་རེད་ད། ཁོང་ཚོ་ལ་གནད་འགག་ཆེ་ཤོས་དེ། ཡང་སྲིད་སྐོར་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་ཡང་སྲིད་ཕེབས་ཕྱོགས་དང་འབྲེལ་བའི་ཐོག་ལ་ལངས་ཕྱོགས་ཡོད་པ་དེ་གས་དེ་ཆོས་རིག་ལས་ཁུངས་ལ་ཡར་བཏང་ན་ཟེར་ནས་ད་ཁྱེད་རང་ཚོ་ས་གནས་ནས་བཏང་ཡོད་མེད་ནི་ངས་མི་ཤེས། ཡང་གཞུག་མ་དེབ་པར་རྒྱག་ནས་བཏང་ཡོང་དུས་ཙམ་པ་ལ་ང་ཚོ་ཚུད་མི་འདུག་ལབ་མ་ཡོང་མ་གཏོགས་ཅིག་གིས་སུ་ས་གནས་ནས་བཏང་མ་ཡོང་ན་ཁོ་བཏང་མ་བཏང་བའི་གི་ཚུད་མ་རེད་བ། གཞན་པ་ང་ཚོས་ག་ཞུས་ཡོད་ཟེར་ན་རྒྱལ་བ་རིན་པོ་ཆེ་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དེ་མུ་མཐུད་ནས་གནས་དགོས་ཡ་དེ་བོད་པ་གཅིག་པུ་ལ་ཁེ་ཕན་མ་ཡིན་པ་རྒྱལ་སྤྱི་ལ་ཁེ་ཕན་ཡོད་བ། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཕེབས་དགོས་ཡ་དེ་གཉིས་གཉིས་དེ་སྐོར་དེ་ལ་མང་ཚོགས་ནས་སྔས་མ་ནས་སྐུ་མདུན་བཀའ་གནང་ཡོད་རེད་བ། 1969་ནས་བྱས་ནས་ཨ་ནི་རྒྱལ་བ་སྐུ་ཕྲེང་15་པ་དགོས་ཀྱི་ཡོད་མེད་དེ་བོད་མི་ས་ཡ་དྲུག་ལ་ཐག་གཅོད་ཀྱི་རེད་ཞེས་གསུངས་ཡོད་རེད་བ། དེ་ཡིན་དུས་ད་ལྟ་རྒྱལ་བ་སྐུ་ཕྲེང་14་པའི་བཞུགས་པའི་རིང་ལ་རྒྱ་ནག་གཞུང་གིས་གང་ཡང་བྱེད་ཐུབ་ཀྱི་མ་རེད། དེ་ང་ཚོ་ཤེས་ཀྱི་རེད་བ། ད་བཞུགས་ཤུལ་རིང་ལ་ང་ཚོས་དེ་བརྟན་པོ་ག་འདྲས་བཟོ་དགོས་དེ་ང་ཚོ་བསམ་བཏང་དགོས་པ་རེད། དེ་ཡིན་དུས་དགོན་སྡེ་ཡིན་ནའི་རེད། ཨ་ནི་མི་མང་ཡིན་ནའི་རེད། ཚང་མ་ལོག་ཡ་སྙན་ཞུ་ཕུལ་རྗེས་ད་སྐུ་མདུན་ཡང་སྲིད་ཕེབས་དགོས་འདུག་ཞེས་ཞུས་པ་ཡིན་ན་སྐུ་མདུན་ཐུགས་ཐག་གཅོད་བདེ་པོ་ཡོད་རེད། ད་ད་ལོ་97་ཕེབས་ཀྱི་ཡོད་དུས་ཙམ་པ་དེ་དུས་བཀའ་སློབ་ག་འདྲ་ཞིག་ཕེབས་ཀྱི་ཡོད་དམ་མེད་ངས་ཕྱི་རྒྱལ་ཚགས་པར་རྒྱག་ན་ལབ་ཀྱི་ཡོད། དཔེར་ན་97་སྐབས་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཡག་པོ་ཡོད་པ་ཞིག་ད་ལྟ་གསུང་གི་འདུག་བ། རྒྱལ་བ་རིན་པོ་ཆེ་ང་ལོ་བཅུ་ཕྲག་གཉིས་ལྷག་བསྡད་ཀྱི་ཡིན་ད་ཟེར་ནས་ལོ་113་བར་དུ་བསྡད་ཀྱི་ཡིན་ད་ཟེར་བཀའ་གནང་གི་འདུག་བ། ཚད་མའི་ལུང་གི་ཡོད་རེད་བ། དེ་ཚད་མའི་ལུང་གི་ཡོད་དུས་ཙམ་པ་ལ་ང་ཚོ་དེ་ལ་ཡིད་ཆེས། ང་ཚོ་བོད་པ་ཚང་མ་ལོག་དེ་ལ་ཡིད་ཆེས་ཡོད་རེད། ད་ཡིན་པ་ཡིན་ནའི་དགུང་ལོ་ཡར་ཡར་ཡར་བགྲེས་ཡོང་དུས་ཙམ་པ་ལ་སྐུ་གཟུགས་ཀྱི་གནས་བབ་དང་གང་ཅིའི་ཐོག་ནས་སྔས་མའི་གི་མཛད་པ་འཕྲིན་ལས་སྐྱོང་ཡ་ནང་བཞིན་ཅིག་ཏོག་ཙམ་ཁག་འགྲོ་གི་རེད་བ། ད་ལྟ་ཡིན་ནའི་ང་ཚོ་མཇལ་གྱི་འདུག་བ། ད་དེ་འདྲའི་གི་གནས་སྟངས་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་འགན་དེ་ང་ཚོའི་སྒང་བབས་ཡོད་གོ། རྒྱལ་བ་རིན་པོ་ཆེ་སྔས་མ་ནས་གྲ་སྒྲིག་གནང་ཡ་དེ་དམངས་གཙོ་གསོལ་རས་གནང་ཡ་དེ་1960་ནས་ཕྱིན་ནས་དམངས་གཙོ་གསོལ་རས་གནང་ཡ་དེ་ང་རང་ཚོ་མི་མང་རང་གི་ཨ་ནི་བོད་སྤྱི་པའི་གི་རྩ་དོན་འགན་འཁྱེར་ཐུབ་ཡ་གི་ཆེད་དུ་གནང་བ་རེད་བ། ད་ལོ་65། 64་རེད། ད་64་སུ་འགྲོ་གི་ཡོད་རེད། དམངས་གཙོ་དབུ་བརྙེས་ནས་ལོ་64་ཕྱིན་འགྲོ་གི་ཡོད་རེད། ད་དེ་ང་ཚོ་ང་རང་ཚོ་བརྟན་པོ་བྱས་ནས་དབུས་ཀྱི་ལས་ཀ་བྱེད་མཁན་དམངས་གཙོའི་ཀ་བ་གསུམ་གྱི་ཁྲིམས་ཞིབ་པ་རྣམ་པ་ཚོ་ཡིན་ནའི་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ནའི་རེད། འོ་ད་སྲིད་སྐྱོང་དང་བཀའ་ཤག་བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། འཛིན་སྐྱོང་ལས་བྱེད་ཚོ་ཡིན་པ་ཡིན་ནའི་སུ་འདྲ་ཞིག་ཡིན་པ་ཡིན་ནའི་ཧུར་ཐག་པ་དང་མི་མང་ནང་ལོགས་ལ་དཀྲོག་གཏམ་རྒྱག་ཡག་གི་སྐད་ཆ་དེ་མིན་པ་བྱས། དཀྲུག་ཡག་གི་སྐད་ཆ་དེ་མ་ཡིན་པ་བྱས། དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཡིན་ནའི་འཛིན་སྐྱོང་བཀའ་ཤག་ལ་དྲི་བ་བཏང་པ་སྐབས་ལ་ཚུལ་མཐུན་བཏང་ཐུབ་པ་ཡིན་ན་སྤྱི་འཐུས་ལྷན་ཁང་དེ་མི་མང་གིས་ལྟ་བསྡད་ཡོད་རེད་བ། སྤྱི་འཐུས་ཚོས་སྤྱོད་པ་ལོག་ཡག་འགོ་བཙུགས་ན་མི་མང་གིས་སྤྱོད་པ་ལོག་ཡག་འགོ་བཙུགས་ཡོང་གི་རེད་བ། དཔེ་ལྟ་ས་དེ་ཡ་གི་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་སྐད་ཆ་བཤད་དགོས་རེད། བསམ་བློ་མ་མཐུན་པ་ཡོང་གི་རེད། དེ་རང་བཞིན་རེད་ཟེར་ལབ་གི་ཡོད་མ་གཏོགས་དེ་དམིགས་བསལ་གང་མ་རེད། ང་རང་ཚོ་བོད་པའི་ཁ་དཔེ་ནང་ད་ངས་འདི་ལབ་བསྡད་ཀྱི་ཡོད། ང་རང་ཚོ་བོད་པའི་ཁ་དཔེ་རང་ནང་ལབ་གི་ཡོད་རེད། མི་30་བསམ་བློ་30། མཛོ་30་རྭ་ཅོ་60་ཟེར་དེ་སྔས་མ་ནས་ད་ལོ་བརྒྱ་ཕྲག་ག་ཚོད་འགྲོ་ཡོད་རེད་བོད་པའི་ཁ་དཔེ་ནང་ལོགས་ལ། ད་འདི་རྒྱ་ཆེ་རུ་བཏང་བ་ཡིན་ན་དེང་སང་འཛམ་བུ་གླིང་ནང་ལོགས་མི་དུང་ཕྱུར་80་ཐམ་པ་ཡོད་རེད། མི་དུང་ཕྱུར་80་ཐམ་པ་ལ་གཟུགས་མི་འདྲ་ཆེ་རབས་འདྲ་བོ་ཅིག་གཅིག་པ་གཅིག་རྐྱང་ཅིག་འཚོལ་ཞུ་ན་འཛམ་བུ་གླིང་ནང་རྙེད་ཡོད་མ་རེད། གཅིག་པ་གཅིག་རྐྱང་ཅིག་དེ་ནང་བཞིན་ཅིག་ཕྱི་གི་གཟུགས་མི་འདྲ་ག་ཚོད་ཡོད་པ་ནང་བཞིན་ནང་བསམ་བློ་མི་འདྲ་ཅིག་དེ་ག་ཚོད་ཡོད་རེད། དུང་ཕྱུར་80་ཐམ་པ་ཡོད་རེད། ཁམས་དང་མོས་པ་མི་འདྲ། རེད་བ། དེ་ཡིན་དུས་ཁོ་བསམ་བློ་མ་མཐུན་པ་ནང་ཡོང་གི་རེད་བ། དེའི་ནང་ལ་ལོ་ཚད་མི་འདྲ་ཡ་ཡོད་རེད། ཤེས་ཡོན་མི་འདྲ་ཡོད་རེད། ཉམས་མྱོང་མི་འདྲ་ཡོད་རེད། ཁོར་ཡུག་མི་འདྲ་ཡོད་རེད། ཚིག་འབྲུ་ཅིག་ཡིན་པ་ཡིན་ནའི་སྐར་མ་སྐར་ཆ་ཁ་ཤས་ཅིག་གི་ཁྱད་པར་གྱི་རྗེས་ལ་བཅད་ཡོང་རྒྱུ་ཡིན་ནའི་བསམ་སྟངས་དང་གཅིག་པ་ཡོད་མ་རེད། མི་ཚེ་གཅིག་མཉམ་དུ་བཏང་བ་ཡིན་ན་ངའི་ནང་ལ་ཚིག་འབྲུ་གསུམ་ཡོད་རེད། གཅིག་པ་ཡོད་མ་རེད། རེད་བ། དེ་ཡིན་དུས་ང་ཚོ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་བསམ་བློ་མ་མཐུན་པ་ལ་ཡོང་གི་རེད། འདི་ཧང་སང་དགོས་ཡ་གང་དགོས་ཀྱི་ཡོད་མ་རེད། ད་ཡིན་ནའི་གལ་ཆེ་ཡ་དེ་ག་རེ་ཟེར་ན་ཚང་མ་སོ་སོས་ཤེས་དགོས་ཡ་ཁྱབ་པ་མ་རེད། དེ་ཡིན་དུས་ཙམ་པ་ཉན་ཤེས་གོ་ཤེས་ཟེར་ཡ་དེ་ཡོད་རེད་ཡོད་མ་རེད། དེ་གལ་ཆེན་པོ་རེད། རེད་བ། ཕར་བཤད་དགོས་ཡ་བཤད་དེ་ཕར་ཕྱོགས་བཤད་དགོས་རེད། ཚུར་ཕར་ཕྱོགས་བཤད་དེ་ཚུར་ཕྱོགས་ཉན་དགོས་རེད་བ། ཉན་ཤེས་གོ་ཤེས་བྱས་ནས་ཨ་ནི་ང་ཚོ་བབས་ས་ཅིག་ལ་མར་ག་འདྲས་བབས་དགོས་ཀྱི་འདུག་སྤྱི་པའི་གི་རྩ་དོན་རང་ལ་བསམ་ནས་འཐབ་རྩོད་བྱེད་མཁན་མི་རིགས་ཤིག་ཡིན་པ་བསམ་ནས་ སོ་སོའི་ལུང་པ་དགྲ་ལག་ཏུ་ཤོར་བསྡད་པའི་གནས་སྟངས་ཅིག་བསམ་བློ་གཙོ་བོ་དེ་གཞི་བཞག་པའི་ཐོག་ནས་ཨ་ནི་ལས་ཀ་བྱས་པ་ཡིན་ན། སྤྱི་པའི་ལས་དོན་བྱས་པ་ཡིན་ན་ང་ཚོ་ཚགས་ཚུད་པོ་ཡོང་གི་རེད་བ། སྤྱི་པའི་འགན་འཁྱེར་མཁན་སུ་ཡིན་པ་ཡིན་ནའི་ཁོ་ལས་ཀ་བྱས་པའི་སྐབས་ལ་ཧུར་ཐག་པ་དང་ལྷག་བསམ་ཟོལ་མེད། ང་ཚོ་ཁ་ནས་ལྷག་བསམ་ལྷག་བསམ་ཟེར་ཚིག་དེ་བེད་སྤྱོད་མང་པོ་ཞིག་བཏང་གི་ཡོད་རེད། དོན་དག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སོ་སོ་ལས་གཞན་ལྷག་པར་བསམ་པ་ཅིག་དགོས་ཀྱི་ཡོད་རེད་ད། དེ་འདྲའི་ཅིག་གི་ཀུན་སློང་གི་ཐོག་ནས་ལས་ཀ་བྱེད་ཐུབ་མཁན་བྱུང་བ་ཡིན་ན། སྤྱི་པ་ལ་རང་བཞིན་གྱིས་ཕན་ཡ་རེད། དང་པོ་ཀུན་སློང་ལ་རག་ལས་ཀྱི་རེད་པ། འོ་འདུག་བྱས་རེད། ཨ་ནི་མར་ལས་ཀ་བྱེད་པའི་སྐབས་ལ་ཡིན་ནའི་ལྷག་བསམ་རྣམ་དག་བྱེད། ངོ་ལྐོག་རྒྱབ་མདུན་མེད་པ་བྱེད། རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་ག་དུས་ནས་འདི་རེད། མདུན་གཅིག་རྒྱབ་གཅིག་དེ་མ་ཡིན་པ་བྱས། དྲང་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། གནས་ཚུལ་ག་རེ་ཡིན་པ་ཡིན་ནའི་དྲང་པོ་བྱ་དགོས་རེད། དྲང་པོ་མ་བྱས་ན་ཨ་ནི་དཀའ་ངལ་ག་རེ་འཕྲད་ཀྱི་རེད་ཟེར་ན། ཉི་མ་གཅིག་རྐུབ་སུས་རྡོལ་ཡོང་བསམ། ད་སོ་སོས་ནོར་འཁྲུལ་བྱས་ཡོད་ན་འདི་སུས་ཧ་གོ་ཡོང་བསམ་སེམས་ཁྲལ་བྱས་བསྡད་དགོས་རེད་པ་ད། དཔེར་ན་ངའི་སྐོར་ལ་གནས་ཚུལ་ཧ་གོ་མཁན་ཅིག་འདི་ད་རིང་ཁྱེད་རང་ཚོ་ནང་ལ་བསྡད་ཡོད་ན། ངས་ཅིག་མ་རུང་བ་ཅིག་བྱས་པ་ཅིག་ཁྱེད་རང་ཚོ་ནང་ལ་བསྡད་ཡོད་ན། ངས་ད་རིང་སྤོབས་པ་ཐོག་ནས་སྐད་ཆ་བཤད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ང་ཁོ་ལ་འཚེར་དགོས་རེད་བལྟས་ཤིག་ངས་མ་བིན་བྱས་བཞག་པ་དེ་ཁོས་ཧ་གོ་གི་ཡོད་བསམ་ཡ་ཅིག་འཚེར་དགོས་པ་དེ་རྩ་བ་ཉིད་ནས་བྱེད་རུང་གི་མ་རེད། སྤྱི་པའི་དངུལ་ཟེར་མཁན་དེ་ཁོ་སྤྱི་པ་ལ་རེད། ང་ཚོ་ལས་རྒྱུ་འབྲས་བརྩི་མཁན་ཡིན་ལབ་ཀྱི་ཡོད་རེད། ནང་པ་སངས་རྒྱས་པ་ཡིན་ལབ་ཀྱི་ཡོད་རེད། ཨ་ནི་སྤྱི་པའི་དངུལ་ཟ་ཡ་འགོ་བཙུགས་སོང་ན་ཁྱོན་ཡོང་ཡ་ཡོད་མ་རེད། ལས་བྱེད་ཚོ་ཡིན་ནའི་ངས་དུས་རྒྱུན་དུ་ནས་ལབ་སྡོད་ཀྱི་ཡོད། སློབ་དཔོན་ཟམ་གདོང་རིན་པོ་ཆེས་སྔོན་མ་གསུངས་མྱོང་རེད། རེད་བ། ལས་ཀ་འཇོན་མ་འཇོན་ཟེར་མཁན་དེ་ཡོང་སྲིད་ཀྱི་རེད། ས་གནས་འགོ་འཛིན་ཞིག་ཡིན་པ་ཡིན་ན་ཁ་ཤས་མི་འཇོན་པོ་ཡོད་རེད། དེ་ནང་བཞིན་དུས་ཚོད་ཡག་པོ་འཁེལ་དོན་དག་འགྲུབ་འགྲོ་མཁན་དེ་ཡོང་གི་རེད། ཁ་ཤས་མི་འཇོན་པོ་ཞིག་ད་མེད་ནས་ཡང་སྔོན་མ་གི་བྱས་བཞག་རྒྱུ་དེ་གི་ཤུལ་འདྲ་བོ་དེ་ཁས་ཆེ་ཡང་ཅིག་ལམ་འགྲོ་རྒྱུག་འགྲོ་ཡ་དེ་ནས་ཡོང་གི་ཡོད་རེད། དེ་འཇོན་མ་འཇོན་ཟེར་ཡ་དེ་ཚོ་མི་གཅིག་གི་བྱེད་ཉེས་ལ་རག་ལས་ཀྱི་ཡོད་མ་རེད། ཁོ་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད་བ། ཡིན་ནའི་དངུལ་ཟ་ཡ་ཟེར་ཡ་དེ་མི་གཅིག་གི་སོ་སོ་ཐག་གཅོད་རེད་བ། སྤྱི་པའི་དངུལ་ཟ་ཡ་ཟེར་ཡ་དེ་སོ་སོའི་ཐག་གཅོད་རེད། དེ་ཡིན་དུས་སོ་སོའི་འགན་འཁྱེར་དགོས་རེད་བ། ད་དེ་མི་མང་ནང་ལ་ཡོངས་གྲགས་ཆགས་སོང་ན། ད་ག་དུས་ཡིན་ནའི་སྒོར་མོ་10་ཡིན་ན་རེད། 100་ཡིན་ན་རེད། 1000་ཡིན་ན་རེད། གཅིག་པ་རེད་ད། ད་ཁོ་དེ་སྔོན་མ་དངུལ་ཟ་མཁན་དེ་རེད་ལབ་དགོས་རེད། ད་ཁོ་གཅིག་པོ་ཚད་ཀྱི་མ་རེད། ད་ཁོའི་ནང་མི། འོ་ད། སྐྱེ་དམན་དེ་གི་ཁྱོ་ག་དེ་སྔོན་མ་དངུལ་ཟ་མཁན་དེ་རེད། མི་གཅིག་གི་བྱས་ཉེས་ལ་ལྟ་ནས་སོ་སོ་ནང་མི་ཡོངས་རྫོགས། མི་ཚེ་གཅིག་གང་ཚང་འཕྲོ་བརླག་འགྲོ་གི་འདུག་བ། དེ་ཚོ་གཟབ་གཟབ་བྱེད་དགོས་རེད། ཨ་ནི་ཁ་ཤས་ཞེ་དྲག་ཞེ་དྲག་ཡོད་མ་རེད། སྙིང་རྗེ། ག་རེ་སེམས་ག་རེ་ཅིག་ཚོགས་མ་བསགས་བསྡད་ཡིན་ན་མ་གཏོགས་ཅིག་ང་ཚོ་སྤྱི་པ་ཞིབ་ཞིབ་ཟ་ཡ་དེ་འདྲ་ཡོད་མ་རེད་དེ། ཡང་དེ་འདྲ་བྱེད་ཀྱི་འདུག་བ། དེ་ཚོ་ཕྲན་ཁ་དེ་མེད་པ་བྱེད། ད་ལྟ་ཡིན་ནའི་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་དངུལ་སྤྲད་མཁན་ཚོ་ལ་ག་རེ་ལབ་དགོས་རེད་ཟེར་ན། བོད་མིའི་སྒྲིག་འཛུགས་ལ་དངུལ་ག་རེ་རག་པ་དེ་གས་དེ་ང་ཚོ་ལྐོག་ཟ་རུལ་སུངས་རྩ་བ་ཉིད་ནས་མེད་ད་ཟེར་ནས་ད་སྤོབས་པ་ཆེན་པོའི་ཐོག་ནས་ལབ་ཀྱི་ཡོད། འདི་བྱེད་དགོས་ཡ་རེད། དེ་ནང་བཞིན་འགན་འཁྱེར་མཁན་ཚོ་ལས་ང་ཚོ་མི་ལ་ཕར་བཤད་དགོས་ཀྱི་ཡོད་དུས། ཨ་ནི་སོ་སོས་ཀྱིས་བྱེད་དགོས་ཡ་དེ་ཏག་ཏག་མ་བྱས་པ་ཡིན་ན། ཨ་ནི་གཞུག་མ་ང་ཚོ་ཅིག་ས་གནས་འགོ་འཛིན་གཅིག་གིས་གཅིག་བྱས་འགྲིག་མི་འདུག་ལབ་དུས་ཚང་མ་ངོ་ཚ་བོ་འདུག་ལས་སླ་པོ་མི་འདུག་ཡག་པོ་མི་འདུག་ས་གནས་འགོ་འཛིན་གཅིག་སོ་སོའི་ས་གནས་འགོ་འཛིན་དེ་བྱེད་ཤུལ་དེ་ག་ལ་སོ་སོ་སྒེར་གྱི་ཁེ་ཕན་དོན་དག་ལ་བསམ་བློ་བཏང་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། དེ་ཚོ་ཚང་མ་དེ་ཀུན་སློང་ཞེ་པོ་ཅིག་ནོར་དགོས་ཡོད་རེད། ཨ་ནི་གཞུག་མ་དེ་སྤྱི་པའི་གི་ཞབས་ཕྱི་ཞུ་བ་ལས་ལྷག་ཞིག་ཞབས་འདྲེན་འགྲོ་གི་རེད། ད་དངུལ་ཆུང་ཆུང་ཅིག་དངུལ་ཉུང་ཉུང་ཅིག་དོན་དག་ལ། ཁྱེད་རང་ཚོ་དེ་ལས་ཡིན་ན་ས་ཆ་འདྲ་བོ་དོན་དག་ལ། ར་འདུག་ཤེས་འདི་ཚོ་ཕྲན་ཁ་དེ་མ་བྱེད་མོ་གོ་རང་། རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་བྱས་ནས་ང་ཚོ་འགྲོ་གི་ཡིན་པ་ཡིན་ན་སོ་སོ་ཧུར་ཐག་པ་ཐག་བྱས་ཏེ་གཅིག་སྒྲིལ་འགྲོ་གི་རེད། རེད་བ། འོ་དེ་འདྲའི་གནས་སྟངས་རེད། ཨ་ནི་ད་བོད་མིའི་སྒྲིག་འཛུགས་སྤྱི་ཡོངས་ཀྱི་ད་བཀའ་ཤག་གི་བྱེད་ཡ་ནང་ལ་བོད་རྒྱ་འབྲེལ་མོལ་གནད་དོན་གཅིག་བྱེད། ད་གིན་ངས་ཨ་ནི་རང་བཙན་གྱི་ལངས་ཕྱོགས་འཁྱེར་དགོས་ཡ་དང་དེ་ལ་བརྟེན་ནས་ད་ཨ་མི་རི་ཀ་ནང་ལོགས་ལ་ང་ཚོ་ལོ་གཉིས་ལྷག་ཙམ་དཀའ་ལས་བརྒྱབ་ནས་ང་ཚོ་ཁྲིམས་ཡིག་འདི་གཏན་འབེབས་བྱེད་ཐུབ་པ་རེད། ཁྲིམས་ཡིག་འདིའི་ནང་ལ་ནང་དོན་གཙོ་བོ་དེ་བོད་འདི་ད་དུང་ཡིན་ནའི་དཀའ་རྙོག་སེལ་རྒྱུ་བསྡད་པའི་གི་དཀའ་ངལ་ཞིག་རེད་ད། དཀའ་རྙོག་ཅིག་རེད་ད་ཟེར་ན་འདི་ལབ་ཀྱི་ཡོད་རེད། ག་རེ་ཟེར་ན་རྒྱ་ནག་གཞུང་གིས་བོད་དཀའ་རྙོག་མེད་ཟེར་ལབ་ཀྱི་ཡོད་རེད་བ། ད་ཨ་མི་རི་ཀ་གཞུང་གིས་བོད་ཀྱི་དཀའ་རྙོག་འདི་དཀའ་རྙོག་སེལ་རྒྱུ་བསྡད་པའི་དཀའ་ངལ་ཞིག་རེད་ཟེར་ན་འདི་ངོས་འཛིན་བྱེད་ཀྱི་ཡོད་རེད། གཉིས་པ་འདི་མ་འོངས་པ་དཀའ་ངལ་སེལ་བའི་སྐབས་ལ་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་དཀའ་ངལ་སེལ་དགོས་རེད་ཟེར་ཡ་དེ་རེད། དེ་ནས་བོད་པ་ཚོ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད་ཟེར་ལབ་ཡོད། འདི་1951་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་བོད་པ་ཚོ་ལ་ཡང་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད་ཟེར་འདི་གི་གཞི་རྩ་གི་ཐོག་ནས་རེད། ད་ཡིན་ནའི་རང་ཐག་རང་གཅོད་ཟེར་ཡ་དེ་རྒྱལ་སྤྱིའི་གི་ཁྲིམས་ཀྱི་ནང་ལ་ཡོད་རེད། རང་སྐྱོང་ཟེར་ཡ་དེ་རྒྱལ་སྤྱིའི་གི་ཁྲིམས་ནང་ལ་ཡོད་མ་རེད། ད་ཡོ་རོབ་ནང་ལོགས་ལ་ཡིན་ནའི་རང་ཐག་རང་གཅོད་ཀྱི་དངོས་སུ་ལག་བསྟར་བྱེད་མཁན་ཡོ་རོབ་ཁོ་རང་ཚོ་ནང་ལོགས་ལ་ཁག་པོ་རེད། རྒྱལ་སྤྱིའི་ཁྲིམས་ནང་ལ་ཡོད་རེད་དེ་ལག་ལེན་བསྟར་མཁན་ཁག་པོ་ཡོད་རེད། རང་སྐྱོང་ཟེར་ཡ་དེ་རྒྱལ་སྤྱིའི་ཁྲིམས་ནང་ལ་ཡོད་མ་རེད་དེ་ལག་ལེན་བསྟར་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁོ་དཀའ་རྙོག་འཕྲད་བསྡད་པ་དེ་གས་དེ་ཨ་ནི་ཕར་ཚུར་ཞི་འགྲིག་བྱས་ནས་སེལ་ཡ་གི་ཐབས་ལམ་འདྲ་བོ་དེ་འདུག་བཞིན་རེད། ཨ་ནི་དེ་ནས་ད་ང་ཚོའི་གལ་ཆེ་ཤོས་དེ་ཨ་མི་རི་ཀའི་གཞུང་ལབ་བསྡད་ཡ་དེ་རེད། ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ ཡིན་དགོས་ཡ་དེ་ངོས་འཛིན་བྱེད་དགོས་འདུག་ལབ། ད་ང་ཚོས་འདི་ལབ་བསྡད་དེ་ཐོག་ནས་རྒྱ་ནག་གཞུང་གིས་བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཁྱབ་ཁོངས་ཡིན་ལབ་ཀྱི་འདུག་འདི་རྒྱལ་བ་རིན་པོ་ཆེ་གིས་ཞལ་བཞེས་གནང་ཡོད་མ་རེད། ང་ཚོས་ངོས་ལེན་བྱེད་ཀྱི་མེད་ཟེར་ནས་འདི་ལབ་ཀྱི་ཡོད་རེད། ད་འདི་གལ་ཆེ་ཤོས་དེ་བརྩི་གི་ཡོད་རེད་ང་ཚོས་ཀྱིས། ཨ་ནི་བོད་ཀྱི་ས་ཁོངས་སྐོར་དེ་བཤད་ཀྱི་ཡོད་རེད། དོན་ཚན་བཞི་པ་དེ། བོད་ཟེར་དུས་རྒྱ་ནག་གི་རང་སྐྱོང་ལྗོངས་གཅིག་པུ་བརྩི་གི་ཡོད་རེད། འབྲི་ཆུ་ཤར་གྱི་ཁམས་ཡོད་མ་རེད། ཨ་མདོ་ཡོངས་རྫོགས་ཡོད་མ་རེད། ད་འདི་ང་ཚོ་བོད་ཟེར་དུས་ཙམ་པ་ལ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ཚུད་དགོས་ཀྱི་ཡོད་དུས། དེའི་ནང་ལོགས་ལ་བོད་ཀྱི་ས་ཁོངས་ཀྱི་འགྲེལ་བཤད་བརྒྱབ། ད་འདིའི་ནང་ལོགས་ལ་ད་ལྟ་ཨ་མདོ་ཁུལ་ལ་ཏོག་ཙམ་ཚུད་མ་ཚུད་སྐད་ཆ་བཤད་བསྡད་ཀྱི་འདུག་དེ་རྒྱ་མིས་ཀྱི་བགོ་བཤའ་རྒྱག་སྟངས་དང་མིང་བཏགས་སྟངས་དང་དེ་འདྲའི་མང་པོ་ཅིག་གི་ཐོག་ནས་དཀའ་ངལ་ཞིག་འཕྲད་བསྡད་པ་རེད། དེ་ཡིན་དུས་ད་རིང་ཁྲིམས་ཡིག་འདི་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་གལ་ཆེན་པོ་བརྩི་གི་ཡོད། དེ་ཡིན་དུས་ད་ལྟའི་གི་ཨ་མི་རི་ཀའི་སྲིད་གཞུང་ཡིན་པ་ཡིན་ནའི་ད་ལྟ་ཕྱི་སྲིད་བློན་ཆེན་གསར་པ་མར་ཁོ་རུ་བིའོ་ཕེབས་བསྡད་ཡོད་རེད། ཁོ་རང་ལ་ངས་ཁ་སང་2་པའི་27ལ་ཡ་ད་ཡི་གེ་ཞིག་བཏང་བ་ཡིན། སྲིད་སྐྱོང་གི་མིང་ཐོག་ནས་ད་ལྟ་རོགས་དངུལ་དང་དེ་ཚོ་འབྲེལ་བའི་ཐོག་ནས་རེད། སྤྱི་ཡོངས་ཀྱི་ཨ་མི་རི་ཀའི་ཆབ་སྲིད་ཀྱི་རྒྱབ་སྐྱོར་ཐོག་ནས་ཡི་གེ་ཞིག་བཏང་བ་ཡིན། འདི་ལ་ཚུར་ལན་འདི་དངོས་གནས་བྱས་ན་ཉི་མ་ཁ་ཤས་སྔོན་ལ་ཚར་འདུག་སྟེ། ཆེད་མངགས་གསུམ་བཅུའི་དུས་དྲན་ཉིན་མོ་འདི་ལ་ང་ལ་སྤྲད་པ་རེད། ཁོ་གནད་འགག་འདྲ་བོ་དེ་ད་བོད་པ་ལ་ཡ་གསུམ་བཅུའི་དུས་དྲན་དེ་ཆབ་སྲིད་ཀྱི་གནད་འགག་ཆགས་ཀྱི་ཡོད་འདུག་གསུམ་བཅུའི་དུས་དྲན་ལན་བཏང་བ་དེའི་ནང་ལོགས་ལ་ཨ་ནི་ནང་དོན་ཚོ་ཡག་ཐག་ཆོད་རེད། ཁོ་རང་ངོས་ནས་ད་ལྟ་ང་ཚོ་དེ་རོགས་དངུལ་ཆད་ཡ་དེ་ཚོ་སེམས་འཚབ་ཡོད་པ་དེ་ཚོའི་སྐོར་ལ་ཁོ་རང་བྲིས་ཡོད་རེད། ང་ཚོའི་ཡི་གེ་ནང་ལ་བྲིས་ཡོད་རེད། དེ་ནང་བཞིན་བྱས་ནས་ནི་ཨ་མི་རི་ཀའི་གི་སྲིད་གཞུང་གི་ངོས་ནས་བོད་པའི་གི་ད་འགྲོ་བ་མིའི་ཐོབ་ཐང་ལ་གཙོས་པའི་གི་ཨ་ནི་སྐད་ཡིག་དང་ཆོས་དང་རིག་གཞུང་སྲུང་སྐྱོབ་དེ་ཚོ་ལ་ཡ་རྒྱབ་སྐྱོར་མུ་མཐུད་ནས་ཡོད་ཟེར་ཡ་དང་། ཁོ་རང་སྒེར་གྱི་ངོས་ནས་ཁོ་རང་གྲོས་ཚོགས་གོང་མའི་ནང་ཞུགས་པའི་སྐབས་ལ་ཨ་ནི་བོད་དོན་གྱི་ད་ལྟ་ཁྲིམས་ཡིག་མང་པོ་ཅིག་སྒང་ལ་ཡང་ཁོ་རང་སྣེ་ཁྲིད་ཡོད་རེད། དེ་ཚོའི་བྱས་པ་ཚོས་གསུངས་ཤག་ཨ་ནི་རོགས་དངུལ་འདི་ད་ལྟ་བསྐྱར་ཞིབ་འགྲོ་བསྡད་ཀྱི་ཡོད་པ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པ་ཡིན་པ་དང་དེ་ཚོའི་སྐོར་དེ་ད་དེ་ཚོ་བཤད་རྗེས་སྤྱིར་བཏང་ཤ་ཚ་ཞེ་དྲག་ཡོད་མཁན་ཞིག་རེད། ཁོ་རང་མར་ཁོ་རུ་བིའོ་ཁོ་རང་དེ་ནས་ཡོང་རྒྱུ་རེད། ཁུ་པ་ནས་ཡོང་བཞག་རྒྱུ་རེད། ཁོ་ཚོ་དམར་ཤོག་འོག་ནས་ཡོང་བཞག་རྒྱུ་ཡིན་དུས་ཁོ་རང་གི་དེབ་ཆ་ཚང་ཅིག་ངས་ཀློག་ཡིན། ཁོ་རང་མི་ད་ལྟ་ལོ་ཆེན་པོ་ཞིག་དེ་ནས་མ་རེད་དེ། ཁོ་རང་མི་ཚེ་གི་དེབ་ཅིག་བྲིས་ཡོད་རེད། དེ་ཆ་ཚང་སྔས་མ་ནས་ང་ཕ་གིར་ཨ་རིར་ཡོད་དུས་ནས་ང་ཚོས་ཀློག་བྱས་ཏེ་ངོ་ཤེས་བསྡད་ཀྱི་ཡོད་རེད། ཁོ་རང་གིས་ལན་ཚོ་ཡག་པོ་ད་ལྟ་ཡང་བསྐྱར་ཡི་གེ་ཅིག་བཏང་བྱས་ཡོད། འདི་ད་ལྟ་ལན་དེ་ད་ལྟ་སླེབས་རྒྱུ་རེད། ང་ཡང་ཕར་མགྱོགས་པོ་ཅིག་ཕར་འགྲོ་ཡ་ཡིན། དེ་ནས་ཚར་སོང་ན་ད་སང་ཉིན་ནས་ད་རིང་ལྡི་ལི་མར་སླེབས་འགྲོ་གི་རེད། དེ་ནས་ལྡི་ལི་ཉི་མ་བཞི་ལས་ཀ་བྱས། ཡང་རྡ་རམ་ས་ལ་ཡར་ཉི་མ་གཅིག་འགྲོ། ཡང་མར་ཡོང་། ཨ་ནི་ཕར་ཨ་རི་དང་ལུང་པ་ཁ་ཤས་ཅིག་འདུག་བྱས་ནས་འགྲོ་དགོས་ཀྱི་ཡོད། ད་ཡང་ང་ཚོ་འདུག་འགྲོ་དུས་ལམ་སང་དོན་དག་འགྲུབ་ཀྱི་རེད་ཟེར་ལབ་ཐུབ་མ་རེད། གང་ལྟར་རོགས་དངུལ་ཆད་བསྡད་རྒྱུ་དེ་ང་ཚོ་སླར་གསོ་ཡོང་ཡ་ལ་ད་ཟླ་བ་ནས་ལོ་འབད་བརྩོན་བྱེད་དགོས་ཀྱི་ཡོད་ནའི། ད་ལྟའི་སྲིད་གཞུང་འདི་མ་ཚར་བར་དུ་འབད་བརྩོན་བྱེད་དགོས་ཀྱི་ཡོད་ན་ང་ཚོ་བྱེད་འགྲོ་དགོས་རེད་མ་གཏོགས་ཅིག་གིས་ཆབ་སྲིད་ཀྱི་རྒྱབ་སྐྱོར་ཡོད་ལབ། ཨ་ནི་དཔལ་འབྱོར་གྱི་རྒྱབ་སྐྱོར་ཆ་ཚང་ཅིག་མར་བཅད་བཞག་པ་ཡིན་ན་འདི་དོན་དག་གང་ལས་ཏག་ཏག་ཞིག་བསྡད་ཀྱི་མི་འདུག་ད་ཡིན་ནའི་ད་ལྟ་ཨ་མི་རི་ཀ་འཁྲུག་པོ་ཞེ་པོ་ཆགས་བསྡད་ཡོད་རེད། ང་ཚོ་ཉིན་རེ་ཉིན་རེ་གནས་ཚུལ་ལྟ་དགོས་ཐུག་གི་འདུག་ཕྱི་སྲིད་ལས་ཁུངས་གཅིག་པུ་ལ་འཁྲུག་ཆ་དོད་པོ་ཞེ་དྲག་ཡོད་རེད། ད་ངས་དེ་ཚོ་སྒྲུང་བཤད་ན་ད་རིང་ཉི་མ་25་འགོར་འགྲོ་རེད། ཡང་དེ་ཚོ་མ་དགོས་པ་བྱས། ངས་ད་གིན་ཞུས་པ་ནང་བཞིན་བྱས་ནས་གང་ལྟར་རོགས་དངུལ་ཆད་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་འུ་ཐུག་གི་གནས་སྟངས་དེ་ནས་མེད། ཅིག་ག་ཚོད་རེད། ད་རྦད་བོད་མིའི་སྒྲིག་འཛུགས་སྒོ་རྒྱག་དགོས་ཐུག་ས་རེད་ཟེར་སྐད་ཆ་དེ་ལས་ཡོད་མ་རེད། བོད་མིའི་སྒྲིག་འཛུགས་སྒོ་རྒྱག་དགོས་ཐུག་ན་ང་རང་ཚོ་གི་རྐང་པ་སོ་སོའི་རྐང་པ་ལ་སོ་སོས་སྟ་རེ་གཞུས་བྱས་མ་འོངས་པ་ཡོང་སྲིད་པ་རེད། ད་འདིའི་ཆེད་དུ་ཨ་ནི་ང་ཚོ་སྔོན་རྩིས་སྒྲིག་གཞི་བསྐྱར་བཅོས་བྱས་རྗེས་ད་རེས་གྲོས་ཚོགས་ནང་འཁྱེར་བྱས་འདོད་པ་མེད་པའི་རྣམ་པ་དེ་ནས་སྟོན་སོང་སྟེ། ཡིན་ནའི་འདི་དགོས་ཡག་གི་གནད་འགག་དེ་ད་དུང་འགོ་ཚུགས་ཀྱི་ཡོད་ན་མེད་ན་ཟེར། ང་ཚོ་བོད་མིའི་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད་བ། དེའི་ནང་ལོགས་ནས་འཛིན་སྐྱོང་བཀའ་ཤག་གཅིག་པོ་སྲུང་སྐྱོབ་བྱེད་ཡ་དང་། ཨ་ནི་གྲོས་ཚོགས་གཅིག་པོ་སྲུང་སྐྱོབ་བྱེད་ཡ། ཁྲིམས་ལུགས་དབང་འཛིན་གཅིག་པོ་སྲུང་སྐྱོབ་བྱེད་ཡ་སྐད་ཆ་མ་རེད། ང་ཚོ་འཐབ་རྩོད་བྱེད་མཁན་ཞིག་མི་རིགས་ཡིན་པའི་སོང་ཙང་། སེམས་ལ་ག་རེ་ངེས་དགོས་ཀྱི་ཡོད་རེད་ཟེར་ན། ད་ལྟ་ང་ཚོའི་བཅའ་ཁྲིམས་ཀྱི་སྒྲོམ་གཞི་འདི་རྒྱལ་ཁབ་ཀྱི་དབུ་ཁྲིད་མེད་པའི་གི་བཅའ་ཁྲིམས་ཀྱི་སྒྲོམ་གཞི་ཆགས་བསྡད་ཡོད་རེད་ད། དེ་ཚོ་ཤེས་དགོས་རེད། དེ་ཚོ་མ་ཤེས་ན་ནང་དོན་ཚོ་འགོ་ཚུགས་ཀྱི་མ་རེད། སྔས་མ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་གནང་2011་གི་བར་དུ་རྒྱལ་བ་རིན་པོ་ཆེ་Head of the Nation གི་རེད། Head of the Government གི་རེད། རྒྱལ་ཁབ་ཀྱི་དབུ་ཁྲིད་རེད། གཞུང་གི་འགན་འཛིན་གཉིས་ཀ་མཛད་འགན་བཞེས་གནང་གི་ཡོད་རེད། 2011་ལ་ང་ཚོ་སྐུ་དབང་རྩིས་སྤྲོད་གནང་བ་ནས་བྱས་ནས་གཞུང་གི་འགོ་ཁྲིད་ལབ་མཁན་དེ་ཡོད་མ་རེད། ད་Head of the Nation ཟེར་ཡ་དེ། འདི་མེད་པའི་རྒྱུ་མཚན་ལ་བརྟེན་ནས་བཀའ་རྩ་ཁྱབ་བསྒྲགས་བཏང་མཁན་ཡོད་མ་རེད། ད་བཀའ་རྩ་ཁྱབ་བསྒྲགས་ལབ་ན་Ordinance རེད། བཀའ་རྩ་ལབ་ཡ་དེ་ག་རེ་ཟེར། ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་མ་གསལ་བ་ཅིག་ད་དཀའ་ངལ་ཅིག་འཕྲད་པ་ཡིན་ན། ཨ་ནི་རྒྱལ་ཁབ་དབུ་ཁྲིད་དེ་གིས་བཀའ་རྩ་ཅིག་བཏང་ཡོང་ན་གྲོས་ཚོགས་རྗེས་མ་དེ་མ་ཚོགས་བར་དུ་ཁྲིམས་ཆགས་ཏེ་འདི་གི་དཀའ་ངལ་སེལ་ཐུབ་ཀྱི་ཡོད། ཨ་ནི་གཞུང་མང་གྲོས་ཚོགས་ཚོགས་པ་དེ་གྲོས་ཚོགས་དཀའ་ངལ་སེལ་འགྲོ་བ། དེ་འདྲའི་གི་ཆ་རྐྱེན་དེ་ད་ལྟ་ཡོད་མ་རེད། སྲིད་སྐྱོང་ལ་ཡོད་མ་རེད། དེ་འདྲའི་བཀའ་རྩ་བཏང་ཡ་དབང་ཚད་ཡོད་མ་རེད། ཁྲིམས་ཞིབ་པ་ཆེ་ཡ་ལ་ཡོད་མ་རེད། ཚོགས་གཙོ་ལ་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ད་ང་ཚོ་ཀ་བ་གསུམ་ནང་ལོགས་ལ་གནས་ཚུལ་དེ་འདྲ་བྱུང་ན། དཔེར་ན་ད་ལོ་ང་ཚོ་བྱུང་བ་རེད་བ། ད་ད་ལོ་ཟེར་བ་རེད། ལོ་བཞི་སྔོན་ལ་ཡ་སྤྱི་འཐུས་དམ་བཅའ་ཕུལ་མ་ཐུབ་ཡ་གནད་དོན་དེ་འདྲ་བྱུང་བ་རེད། དེ་འདྲ་བྱུང་ཡོང་དུས་ཙམ་པ་ལ་ཨ་ནི་དཀའ་ངལ་སེལ་མཁན་ཡོད་མ་རེད་ད། ད་འདི་སྟབས་ཡག་པ་ཅིག་ལ་དམ་བཅའ་ཕུལ་མ་ཐུབ་སྤྱི་ཟླ་5་པ་ནས་10་པ་འཁེལ་རེད་མ་གཏོགས་སྤྱི་ཟླ་3་པ་ནང་འཁེལ་བ་ཡིན་ན་སྔོན་རྩིས་བཀའ་འཁྲོལ་སྤྲད་མཁན་ཡོད་མ་རེད། སྔོན་རྩིས་བཀའ་འཁྲོལ་སྤྲད་མཁན་མེད་ན་ད་སྤྱི་ཟླ་4་པའི་ཚེས་1་ནས་བོད་གཞུང་སྒོ་རྒྱག་དགོས་རེད་ད། ཁ་སང་བཅའ་ཁྲིམས་དང་སྒྲིག་གཞི་ནང་ལོགས་ལ་གྲོས་ཚོགས་བཀའ་འཁྲོལ་མེད་པར་འགྲོ་སོང་བཏང་མི་ཆོག་ཟེར་ལབ་ཡོད་རེད་བ། ཨ་ནི་སང་ཉིན་ནས་ད་བོད་མིའི་སྒྲིག་འཛུགས་ཚང་མ་སྒོ་བརྒྱབ། སློབ་གྲྭ་ཚང་མ་སྒོ་བརྒྱབ། སྨན་ཁང་ཚང་མ་སྒོ་བརྒྱབ་བྱས་འདུག་བསྡད་ཡ་རེད་བ། ད་འདི་ང་ཚོ་ལ་དགོས་ཀྱི་ཡོད་རེད་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཅིག་ཆགས་སྲིད་ཀྱི་རེད་སྲིད་ཀྱི་མ་རེད་ཟེར་དེ་གཞི་བཞག་ནས། ཁྲིམས་ལབ་མཁན་དེ་བཟོ་བའི་སྐབས་ལ་མ་འོངས་པ་གནས་སྟངས་སྡུག་ཤོས་སྡུག་ཤོས་གཞི་ལ་བཞག་ནས་དཀའ་ངལ་དེ་འདྲ་ཅིག་འཕྲད་སོང་ན་འདི་ནས་ཐར་ཡག་གི་ལམ་ཁ་དེ་འདྲ་ཅིག་དགོས་ཀྱི་རེད་ཟེར་ནས། འདིའི་ལམ་ཁ་སྟོན་ཡས་ཅིག་ང་ཚོ་བཀའ་ཤག་གིས་བསམ་བློ་མང་པོ་བཏང་བྱས་ད་རིང་གྲོས་ཚོགས་ལ་ཅིག་ཕུལ་ཡོད་རེད། ད་གྲོས་ཚོགས་ནང་ལ་འདོད་པ་ཡོད་མེད་དེ་འདྲ་བྱུང་སྟེ། ཡིན་ནའི་འདི་ཚོ་བསམ་བློ་ཡག་པོ་ཅིག་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་བསམ་བློ་ཡག་པོ་ཅིག་མ་བཏང་བ་ཡིན་ན། དེ་སོ་སོ་སོའི་རྐང་པ་ལ་སྟ་རེ་གཞུ་ཡ་འདྲ་པོ་ཆགས་ཀྱི་ཡོད་རེད་ད། མ་འོངས་པ་དེ་འདྲའི་ཅན་ཆགས་སོང་ན་ང་ཚོ་ཚུར་སླར་གསོ་བྱེད་མཁན་ཡོད་མ་རེད་ད། ཕྱི་ཟླ་4པའི་ཚེས་1ནས་སྒོ་བརྒྱབ་ལབ་ན་སྒོ་བརྒྱབ་ཚར་ད། ད་འདི་ནས་འོས་བསྡུ་བྱེད་དགོས་རེད་ལབ་ན་སྔོན་རྩིས་བཀའ་འཁྲོལ་སུས་སྤྲད་ཀྱི་རེད། སྤྲད་མཁན་ཡོད་མ་རེད། ང་ཚོ་སྒོ་རྒྱག་ཡག་གི་ཆེད་དུ་བསྐོས་མ་རེད་བ། ཡ་གི་རྡ་རམ་ས་ལ་ལ་བསྐོས་རྒྱུ་ཚོ། ཁོ་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་ནས་ང་ཚོ་འཐབ་རྩོད་བྱེད་མཁན་ཡིན་དུས་འཛིན་སྐྱོང་དེ་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་རེད། ད་ག་རེ་བྱས་ན། མི་སློབ་གྲྭ་དང་སྨན་ཁང་དང་དེ་ཚོ་འཛིན་སྐྱོང་དེ་ཚང་མ་ཞུ་གཏུག་ཆབ་སྲིད་ཀྱི་ལས་ཀ་ཚོ་མུ་མཐུད་ནས་འགྲོ་དགོས་རེད་མ་གཏོགས་ཅིག་ང་རང་ཚོ་ནང་ཁུལ་ལ་རྙོག་དྲ་ཏོག་ཙམ་འཕྲད་པའི་རྒྱུ་མཚན་ལ་བརྟེན་ནས་སྒྲིག་འཛུགས་ཁོ་རང་སྒོ་རྒྱག་ཡ་ཆགས་པ་ཡིན་ན། དེ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་བཟོས་བཞག་པའི་ཚང་མ་ལོ་ང་ཚོ་གཏོར་བཤིག་བཏང་ཡ་ཆགས་འགྲོ་གི་འདུག་བ། ཡང་རྩ་བ་ཉིད་ནས་ཡོང་སྲིད་ཀྱི་མ་རེད་ཟེར་ནི་ལབ་ཡ་ཡོད་མ་རེད། ག་རེ་ཡིན་ནའི་ཡོང་སྲིད་པ་རེད་བ། ང་ཚོའི་གནས་སྟངས་སྡུག་པོ་སྡུག་པོ་དེ་ནི་ད་ད་ལྟ་ཉེ་ཆར་ཨ་མི་རི་ཀ་རོགས་དངུལ་དེ་མཚམས་བཅད་ཡོང་དུས་ང་ཚོའི་སྔོན་རྩིས་ནང་ལོགས་ལ་སྔོན་རྩིས་སྒྲིག་གཞི་ནང་ལོགས་ལ་གནས་སྟངས་དེ་འདྲའི་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཡོད་མ་རེད་ད། སྟབས་ཡག་ནི་བཀའ་ཤག་གིས་ཀོ་རོར་15ཅིག་ཐབས་ཤེས་བྱེད་ཐུབ་རེད། ད་དེ་རོགས་དངུལ་གསར་པ་གི་ངོ་ཐོག་ནས་སླེབས་ཡོང་དུས་ཙམ་པ་ལ་ཨ་ནི་བཀའ་འཁྲོལ་དེ་སྤྲད་ཡ་དེ་བྱུང་རུང་མ་གཏོགས་ཅིག་སྒྲིག་གཞི་ནང་ལ་ཆ་ཚང་ཡོད་མ་རེད། ད་ཁ་སང་ང་ཚོ་སྒྲིག་གཞི་ནང་ལ་ད་དེ་འགྱུར་བ་བཏང་ཡ་ཅིག་འཁེལ་ཡོང་བ་རེད། གཞི་ནས་གནས་སྟངས་ཅིག་ཆགས་ཡོང་དུས། ད་སྒྲིག་གཞི་ནང་ལ་སྔོན་ནས་བཟོ་བཞག་ཡོད་ན། ཨོ་ད་འདིའི་སྒྲིག་གཞི་འདི་ཆ་རྐྱེན་འདིའི་འོག་ལ་འདི་བྱེད་ཡ་རེད་ཟེར་ན་ལས་སླ་པོ་ཆགས་འགྲོ་གི་འདུག་ད་འདི་བྱེད་ལབ་ཡ་དེ་ལས་ཁ་ཤས་དགག་པ་རྒྱག་ཡོང་གི་འདུག་དེ་ཚོ་བསམ་བློ་ཡག་པོ་ཅིག་བཏང་དགོས་ཀྱི་འདུག་མ་གཏོགས་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ད་ང་ཚོའི་སྐབས་17ནང་ལ་གལ་སྲིད་འདི་འདྲའི་ཅིག་བཞག་ཐུབ་པ་ཡིན་ན། སྐབས་17པའི་སྤྱི་འཐུས་ཀྱི་ག་ཚོད་རེད། བཀའ་ཤག་སྐབས་16པ་རེད། གྲོས་ཚོགས་སྐབས་17པའི་གཟི་བརྗིད་རེད་ཟེར་ལབ་དགོས། དེ་འདྲའི་ཟེར་བཟོ་ཐུབ་པ་ཡིན་ན། མ་འོངས་པ་དཀའ་ངལ་འཕྲད་ཨ་སྐབས་17པའི་སྐབས་ནས་དེ་འདྲའི་བསམ་བཏང་ཐུབ་ཡོད་རེད་ད་ཟེར། ད་ད་ལྟ་དཀའ་ངལ་འཕྲད་མ་སོང་ཨ་ཟེར་ཅིག་ཡོང་གི་རེད་པ། འོ་འདི་འདྲའི་རེད། ད་གཞན་པ་སྤྱི་ཚོགས་བདེ་དོན་གྱི་ལས་ཀ་ཚོ་ད་ཁྱེད་རང་ཚོ་གཞིས་ཆགས་ལ་ང་ཚོ་ཚ་གི་ཚི་གི་བྱེད་ཐུབ་ཀྱི་ཡོད་པ་ནང་བཞིན་ཁྱེད་རང་ཚོའི་གནས་སྟངས་འདུག་བལྟས་པ་ཡིན་ན་དེ་ཚོ་མི་དབང་ཚོ་ཞེ་དྲག་སྐྱོ་བོ་རེད། གཞིས་ཆགས་ལས་ཁུངས་ཁོ་རང་སྐྱོ་བོ་རེད། མགྲོན་ཁང་སྐྱོ་བོ་རེད། སྤྱི་ཁང་ཀེམ་གྱི་སྤྱི་ཁང་སྐྱོ་བོ་རེད། ཚང་མ་སྐྱོ་བོ་རེད་ད། ད་ཕན་ནུས་པ་ཚང་མ་རྒྱབ་བཤད། གྲོང་སྡེ་སོ་སོ་སོ་ལ་སྤྱི་ཁང་རྒྱབ་ཡ་ཡིན་ན་རེད། མི་མང་ཚོགས་ཁང་རྒྱབ་ཡ་ཡིན་ན་རེད། ཟམ་པ་རྒྱབ་ཡ་ཡིན་ན་རེད། འོ་ད་ཕ་གིའི་ཨ་རུ་ན་ཅལ་གཞུང་གིས་རོགས་པ་ཏོག་ཙམ་བྱེད་ཀྱི་ཡོད་རེད། ད་ཧི་མ་ཅལ་སྐྱོ་ཤོས་རེད། ང་ཚོ་ག་དུས་གཞུང་གི་རོགས་པ་བྱས་ཡིན་ནོ་མ་རེད། སུ་ཀུ་ཇི་ལ་བཤད་དུས་ཙམ་པ་སུ་ཀུ་ཇི་ཁོ་རང་ཁོ་རང་ཁག་མི་འདུག་ཡིན་རེད། ཧི་མ་ཟླ་ཉིན་གཞེས་ཉིན་ལོ་ང་ཅིག་བཅར་བ་རེད། འོ་ད་ཆབ་སྲིད་ཀྱི་ཐོག་ལ་རྒྱལ་བ་རིན་པོ་ཆེ་དང་ཁྱེད་རང་ཚོ་བོད་མི་དེ་ཚོ་ལ་རྒྱབ་སྐྱོར་100%ཐམ་པ་ཡོད་ས། ཡིན་ནའི་ད་དངུལ་མེད་ས། ཧི་མ་ཅལ་དངུལ་ཡར་རྒྱས་འགྲོ་ཡ་ལོ་15འགོར་ས་རེད་ཟེར་གྱི་འདུག་དེ་བཞིན་ད་ཁ་སང་ང་ཚོ་འགྲོ་དུས་ཕྱག་ཡང་མང་པོ་ཞིག་ཞུ་དགོས་རེད་བ། ཕྱག་ཡང་མང་པོ་ཞུ་དགོས་དུས་འཚེར་པོ་འདྲ་ཞིག་འདུག་དེ་ཡིན་ནའི་ད་མ་ཞུ་རང་ཞུ་རེད། ག་ཟེར་ན་སྐུ་མདུན་དགུང་ལོ་ཡར་བགྲེས་འགྲོ་གི་ཡོད་རེད། ད་རྡ་རམ་ས་ལ་གི་ད་ལྟ་ང་ཚོ་ལས་ཁུངས་ཡོད་ས་དེ་གའི་ཚང་མ་ལ་སྐུ་མདུན་གྱི་མཚན་ཐོག་ལ་ཡོད་རེད། ཕོ་བྲང་ནས་2015ནས་བཀའ་གནང་ཡོད། འདི་ས་ཆ་འདི་དེབ་སྐྱེལ་བྱེད་ཀྱི་མིང་བསྒྱུར་གཅིག་ག་ལ་མིང་ཕར་བསྒྱུར་ཟེར་ནས་བ། ད་འདི་འདས་པའི་ལོ་གསུམ་བཞིའི་ནང་ལ་ང་ཚོ་དཀའ་ལས་བརྒྱབ་བྱས་ད་ལས་ཁུངས་ས་གནས་ལས་ཁུངས་ནས་ཕྱིན་ཡིག་ཆ་ཚང་མ་ཡར་མར་བསྒྲིགས་བྱས་ད་ཆིབ་མི་ནི་སི་ཊར་ལས་ཁུངས་ལ་ཡང་ང་ཚོས་ཅིག་ཕྱག་ཡང་ཞུ་ཐུབ་ཡ་གི་གནས་སྟངས་འདྲ་བོ་ཅིག་སླེབས་བསྡད་ཡོད། ད་ལ་ཕྱག་ཡང་མ་རག་སྔོན་ནས་ཧི་མ་ཅལ་གྱི་རེན་ཊི་ཨེན་ཌི་ག་རེ་ཟེར་ཊེ་ནེན་སི་ཨེཀ་ཊི་ཟེར་ཡ་དེ་གི་118དེ་རག་དགོས་པ་རེད། 118དེ་མ་རག་ན་ས་ཆ་མིང་ཁོ་ལ་བདག་པོ་ཆགས་ཡ་ཡོད་མ་རེད། བ་ད་ལྟ་མ་གི་ག་ཟེར་རེད། ས་སྟོང་ལས་དཀའ་ངལ་ད་ག་རང་རེད། ཁོ་ཚོས་རྒྱ་གར་རྩ་ནས་ས་ཆ་ཞིག་ཉོས་བཞག་ཡོད་རེད། ད་ཡ་རམ་རྩ་ནས། ས་ཆ་དེ་ག་ཡ་རམ་ཆགས་བསྡད་ཡོད་རེད། ད་ད་ཡ་རམ་རྩ་ནས་ཕར་ག་ད་དེ་བི་ག་གསུམ་དང་གཅིག་ཡོད་རེད། དེ་གཅིག་སྔས་མ་ང་ཡོང་དུས་ཚང་མ་ལས་ལབ་སོང་། ད་འདི་ང་ཚོ་དཔེར་ན་ནང་སྲིད་ལ་118རག་ཚར་ན་ཨ་ནི་གཞུང་མང་རང་སྲིད་མི་གང་ཚུར་བསྒྱུར་རོགས་བྱེད་ཟེར་ན་རྒྱ་གར་གཞུང་གི་སྲིད་ཇུས་དེ་རེད། ང་ཚོ་བོད་པ་ས་ཆ་ག་ཚོད་ཡོད་ཚང་མ་འབོར་མ་དེ་ནང་སྲིད་མི་ང་ལ་འདི་བཞིན་ས་གནས་བེད་སྤྱོད་དེ་མུ་མཐུད་བཏང་ཆོག་གི་རེད་པ། ད་འདི་འདྲའི་འདྲ་པོ་ཅིག་ཧི་མ་ཅལ་གཅིག་པུ་ལ་ས་ཆ་གི་རྙོག་དྲ་ལུང་པ་གང་ཡོད་རེད་ད། གང་དེར་ང་ཚོ་བོད་པ་ས་ཆ་ཏོག་ཙམ་ཡོད་པ་བདག་པོ་ཡག་པོ་རྒྱབ་ཐུབ་ཀྱི་མ་རེད། གཅིག་གཅིག་གིས་ཟ་སོང་ལབ་ཀྱི་རེད། ཡང་མིན་ན་མིའུ་ཊེ་ཤན་ཚར་མི་འདུག་ལབ་ཀྱི་རེད། ཡང་མིན་ན་གཅིག་གིས་གཅིག་ཚར་མི་འདུག་ད་ལྟ་དེ་ཨུ་ཏར་ཁཱན་ནང་ས་ཆ་ཡོད་ཡོད་ཚང་མ་རྙོག་དྲ་རེད། ད་ཁྲིམས་རྩོད་པ་གླས་བཞག་ཡོད། གཞུང་ཞབས་ཟུར་པ་དེ་འདྲས་གླས་བཞག་ཡོད། ག་ཚང་ཁོང་ཚོ་འགྲོ་སྟངས་ཚང་མ་ཤེས་ཀྱི་རེད་བ། ང་ཚོའི་མིང་འགྲོ་སྟངས་ཤེས་ལ་མ་ཤེས་ལས་ཁུངས་ཕ་གི་ལ་འགྲོ་དེ་ལ་འགྲོ་ཡར་འགྲོ་མར་འགྲོ་ཨ་ནི་རྒྱུག་ཡ་མང་པོ་ཞིག་རྒྱུག་དོན་དག་འགྲོ་རོགས་མ་བྱས་པ་བྱས། འདི་གང་བྱེད་ད། ཁོང་ཚོའི་གཞུང་ཞབས་ཀྱི་མི་ཟུར་པ་དེ་འདྲ་ཡོད་ན་ཨ་ནི་ལས་ཁུངས་འདི་ལ་རྒྱུག་སྐད་ཆ་འདི་བཤད། ལས་ཁུངས་དེ་ནས་འདི་ལ་རྒྱུག་སྐད་ཆ་འདི་བཤད། ཏག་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 འགྲོ་ཐུབ་ཀྱི་འདུག་བ། བྱས་ཙང་ དེ་ཚོའི་གྲངས་ཀ་དེ་ད་ལྟ་ང་ཚོ་བྱེད་བསྡད་ཡོད་རེད། ད་ཁྱེད་རང་ཚོའི་ད་ལྟ་ས་ཆ་དང་འབྲེལ་བའི་ཐོག་ནས་ཡང་དཀའ་ངལ་འདྲ་བོ་དེ་འདྲ་ཡོད་ན། ཨ་ནི་དེ་ཁོང་ང་ཚོ་དེ་ནང་སྲིད་ལས་ཁུངས་ནས་ད་ཆེད་མངགས་ང་ཚོ་ལས་བྱེད་བཙུགས་བཞག་ཡོད་རེད། ཨ་ནི་གཞིས་ཆགས་ཁག་ལ་ད་ལྟ་གཞིས་སྤོ་ལས་གཞི་དེ་ཚོ་འགྲོ་སོང་ཆེན་པོ་ཞེ་པོ་ཅིག་རེད། དེ་ཚོ་ལ་ཕལ་ཆེར་ཀོ་རོར་90ཙམ་འགྲོ་གི་ཡོད། ད་ཁྱོན་བསྡོམས་པས་ཀྱི། དེ་ཡིན་དུས་ཙམ་པ་ལ་འདི་ཚོ་ད་མི་ང་ཚོ་དེ་སླེབས་ནས་ལོ་65ཙམ་འགྲོ་ཚར་རེད། ར་ད་གཞིས་ཆགས་བཙུགས་ནས་དེ་ག་ཙམ་འགྲོ་ཡོད་མ་རེད། དེ་ཡིན་ནའི་བཙན་བྱོལ་ནང་ལོ་65འགྲོ་ཚར་རེད། སོ་སོ་དཀའ་ལས་བརྒྱབ་ནས་ཨོ་སོ་ཨོ་སོ་ཆགས་བསྡད་ཡོད་རེད་བ། ད་འདས་པའི་ལོ་30 40ནང་བོད་ནས་ཚུར་ཡོང་མཁན་དེ་གས་དེ་ས་ཆ་སྤར་གང་ཡོད་མ་རེད། གཞིས་ཆགས་ཟེར་ནས་ཐོབ་ཐང་ཡོད་མ་རེད། ས་ཆ་སྤར་གང་ཡོད་མ་རེད། རྡ་རམ་ས་ལ་གཡས་གཡོན་དེ་བ་བསྡད། མ་ཇུ་ཊི་ལ་གཡས་གཡོན་དེ་བ་བསྡད། ལྡེ་ར་ལྡུན་གཡས་གཡོན་དེ་བ་བསྡད་བྱས་ད་འདུག་འདུག་བྱས་ནས་འཚོ་བ་བྱས་བསྡད་བསྡད་ཡོད་རེད། ད་བོད་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་སོ་སོའི་ནང་ཟེར་ཡ་ཅིག་ཡོད་ཐུབ་ན་ཡག་པོ་རེད་བ། ད་ང་ཚོ་བཙན་བྱོལ་བ་ཡིན་པ་ཡིན་ནའི་ཡོད་ན་ཡག་པོ་ཡིན་དུས། བཀའ་ཤག་སྐབས་སྔོན་མས་ཀྱིས་མང་པོ་ཅིག་བྱས་ཡོད་རེད། ད་ལྟའི་བཀའ་ཤག་གིས་ད་ཐོ་ཆ་ཚང་ཅིག་གནང་དུས་ཙམ་པ་ང་ཚོ་བལ་ཡུལ་དང་རྒྱ་གར་ནང་ལོགས་ལ་ཡ་ནང་སྲིད་ཀྱི་ད་ལྟ་ཁྱིམ་ཚང་གི་གྲངས་ཐོ་ཞིག་བསྡུས་ཡོད་རེད། འདི་ནང་བྱས་པ་ཡིན་ན་ཁྱིམ་ཚང་18000ཞིག་འདུག་ལ། བལ་ཡུལ་དང་རྒྱ་གར་ནང་ལོགས་ལ། ཁྱིམ་ཚང་18000རེད་ད། ཁྱིམ་ཚང་18000ཡོད་རེད། བལ་ཡུལ་དང་རྒྱ་གར་ནང་ལོགས་མི་འབོར་རྒྱ་གར་ནང་ལོགས་ལ་70000རེད། བལ་ཡུལ་ནང་ལོགས་ལ་8300རེད། ད་ད་ལྟ་ཁང་པ་མེད་མཁན་དེ་གས་དེ་ཁྱིམ་ཚང་1800རེད། དེ་ལབ་དུས་ཙམ་པ་ལ་ཁྱིམ་ཚང་18000ནས་1800ལབ་དུས་ཙམ་པ་10%བོད་པ་ལ་ཁང་པ་ཡོད། ད་ང་ཚོ་དེ་འགྲིག་བསྡད་ཡོད་རེད་བ། ཨ་ལས་ཉུང་མཐའ་ལ་གཞིས་ཆགས་ཡོད་མཁན་དེ་གས་ཚང་མ་ལོག་ལ། རེད་བ། ད་དེ་གས་དེ་ལ་ད་ཁང་པ་ཅིག་སྤྲད་ཐུབ་ན་གཅིག་ནི་ང་ཚོ་གཞིས་ཆགས་ནས་གཞོན་སྐྱེས་ཚང་མ་ཐོན་འགྲོ་གི་རེད། ད་སྤུ་གུ་སྐྱེ་མཁན་ཉུང་རུ་འགྲོ་གི་ཡོད་རེད། ཨ་ནི་གཞིས་ཆགས་ལ་སློབ་གྲྭ་དཀའ་ངལ་འཕྲད་ཀྱི་རེད། ད་ཁྱེད་རང་ཚོ་དེ་དཀའ་ངལ་འཕྲད་པ་རེད་གོ། ད་ལྟ་དེ་ཨུ་ཚུགས་རྒྱབ་བྱས་བཞག་བསྡད་ཡོད་རེད་མ་གཏོགས་གཅིག་གིས་གཞན་པ་སྤུ་གུ་གསུམ་མ་ད་ལོ་སྤུ་གུ་ད་ཉིན་ནི་སྤུ་གུ་སྐྱེས་ཡོད་མ་རེད། ད་ལོ་ད་ལྟ་གྲོད་ཁོག་ཆེན་པོ་ཡོད་མཁན་དེ་ནས་མཐོང་མ་སོང་། འོ་དེ་འདྲ་ཡིན་དུས་ད་ཁོ་དེ་འདྲ་ཡིན་དུས་ད་དེ་གས་དེ་ང་ཚོ་མར་གཞིས་ཆགས་ལ་མར་སྤོ་ཐུབ་ན་གཞོན་སྐྱེས་ཚོ་མར་ཐོན་འགྲོ་གི་ཡོད་དུས་མི་གསར་པ་ཡར་སླེབས་ཡོང་ན་ཨ་ནི་དེ་ཚོ་ཡང་སྤུ་གུ་འདྲ་སྐྱེས་བྱས་ན་ཨ་ནི་གཞིས་ཆགས་ཚོ་ཚགས་ཚུད་པོ་ཡོང་། ད་གཞིས་ཆགས་ཚགས་ཚུད་པོ་ཡོང་ན་ང་ཚོ་བོད་སྤྱི་པའི་རྩ་དོན་དེ་གས་མ་འོངས་པ་ཡང་ཡུན་རིང་པོ་གནས་ཐུབ་ཀྱི་རེད་བ། གཞིས་ཆགས་ཚགས་ཚུད་པོ་མ་ཡོང་ན་ང་ཚོ་གཞུང་མང་རྩ་དོན་དེ་ག་པར་སླེབས་འགྲོ་ཡོད་ཞེས་ཧ་གོ་གི་མ་རེད། དེ་ཡིན་དུས་གཞིས་ཆགས་ཚོ་ལ་བརྟེན་ནས་ད་ལྟ་བར་དུ་ང་ཚོ་སྐད་ཡིག་རིག་གཞུང་ཆོས་ཚང་མ་ལོག་སྲུང་སྐྱོབ་བྱེད་ཐུབ་པ་རེད་བ། དེ་ཡིན་དུས་ད་ཁོང་ཚོ་དེ་གས་དེ་མར་གཞིས་ཆགས་ལ་སྤོ་ཡ་ལ་ང་ཚོ་ཁང་པ་རྒྱབ་དགོས་ས་དཔལ་འབྱོར་གནས་སྟངས་སྐྱོ་པོ་རྩ་བ་ཉིད་ནས་འགྲོ་སོང་བཏང་ཡ་མེད་ན་ཨོ་རི་ས་དང་མན་སྤར་བདམས་ཀྱི་ཡོད་རེད། ཁང་པ་ཆ་ཚང་རྒྱབ་ནས་ང་ཚོ་སྤྲད་ཀྱི་ཡོད་རེད། དཔལ་འབྱོར་གནས་སྟངས་དེ་ལས་ཏིས་ག་ཚོད་འདི་དང་མན་སྤར་གཉིས་གཅིག་པ་རེད། ཏིས་དྲག་ག་ཡོད་ན་ཨ་ནི་དེ་ནས་ད་ཀོ་ལི་གྷལ་དང་ཧུན་སུར་འདྲ་བོ་ཡིན་ན་ང་ཚོ་ཁང་པ་རྒྱག་སའི་ས་ཆ་ཞིག་སྤྲད་ཀྱི་ཡོད་རེད། སྒོར་འབུམ་བདུན་ཕྱེད་ཀ་སྤྲད་ཀྱི་ཡོད་རེད། ཁང་པ་མེད་སྐྱོ་རེད། ད་གཞིས་ཆགས་གཅིག་འདི་ཐོབ་ཐང་ཡོད་གཞན་པ་ཅིག་འགྲོ་གི་སྤྲད་ཐུབ་མ་རེད་བ། ད་དེ་འདྲ་སྤྲད་ན་ང་ཚོ་དང་ཡང་ཁོ་རང་ཡོང་མ་རེད། དེ་ཡིན་དུས་འབུམ་མོན་གྷོ་རུ་འདྲ་བོ་ཕྱིན་པ་ཡིན་ན་ཁང་པ་རྒྱག་སའི་ས་ཆ་གཅིག་དང་རྒྱ་སྒོར་འབུམ་5། དེ་ནས་སྦེ་ལ་ཀུ་པེ་ཡིན་པ་ཡིན་ན་ཁང་པ་རྒྱག་སའི་ས་ཆ་གཅིག་རྒྱ་སྒོར་འབུམ་2་ཕྱེད་ཀ། འོ་འདུག་བྱས་བྱས་ད་བོད་ནས་ཡོང་མཁན་གཙོ་བོ་བྱས་ཁང་པ་མེད་མཁན་དེ་ཚོ་བྱས། ད་ས་མཚམས་ནས་ཡོང་མཁན་དཔེ་མང་པོ་ཡོད་རེད། ཡང་ཀྲུ་ཀྲིང་ཁུལ་དུ་ད་ཀྲུ་ཀྲིང་གི་མི་ཚང་31ཞིག་ཏེ་ཛུ་ལ་སྤོ་གི་ཡོད། ད་ད་ལོ་ལོ་ནག་རེད་ཤག་ཟེར། ཡང་ལོ་རྗེས་མ་དེ་ད་འགོ་ཚུགས་ཚར་བ་ལོ་ནག་ལོ་ནག་འགོ་ཁ་སང་གྲོས་ཚོགས་ནང་ལ་སྐད་ཆ་མང་པོ་བྱུང་སོང་བ། ད་ལོ་རྒྱག་གི་མེད་ཟེར་མཁན་དེ་རེད་འདུག་ཁ་སང་མི་ཚང་གཉིས་རྒྱབ་ཀྱི་ཡིན་ལབ་རེད། ད་ཁོང་ཚོ་དེ་གའི་དེ་ཡང་ཀྲུ་ཀྲིང་ད་ང་ཚོ་ས་ཆ་མང་པོ་ཞེ་པོ་ཅིག་ལ་ཁག་14 15ཙམ་འཐོར་བསྡད་ཡོད་རེད། ས་བི་ཤིང་ཟེར་ས་ནས་བྱས་ནས་བི་ཤིང་དེ་བོད་ས་མཚམས་རེད། ཨ་ནི་དགེ་གླིང་ཟེར་ས་དེ་བོད་དེ་ནས་འུ་ཟེར་ནས་ཡར་ཟེར་རི་སྒང་མཐོང་གི་རེད། མཆོད་རྟེན་ཅིག་ཡོད་རེད། དེ་ལ་ཞོགས་ཀས་རྒྱ་གར་ཕྱོགས་ནས་ཕར་འགྲོ་ཆོག་གི་ཡོད་རེད། ཉིན་གུང་རྒྱབ་ལ་བོད་ངོས་ནས་ཚུར་ཡོང་ཆོག་གི་ཡོད་རེད། ས་མཚམས་ཐག་ཉེ་པོ་རེད། ཨ་ནི་བྲ་མ་པུ་ཏྲ་གཙང་པོ་ཡོང་ས་དེ་ཀྲུ་ཀྲིང་ནས་མར་ཡོང་གི་ཡོད་རེད། འུ་ཟེར་ད་ཕ་གིའི་ཚང་མ་འཐོར་བསྡད་ཡོད་དུས་ཙམ་པ་ལ་ཨ་ནི་ཚུར་ཁ་ཤས་ཏེ་ཛུ་ལ་སྔས་མ་མེའོ་ལ་སྤོ་མཁན་དེ་ནས་བྱུང་ཡོད་རེད། ད་ད་ལྟ་ཏེ་ཛུ་ལ་སྤོ་མཁན་ཚོ་ང་ཚོ་ས་ཆ་བགོ་བཤའ་རྒྱབ་བྱས་ཁོ་རང་ཚོ་ཚང་མ་མར་སྐད་བཏང་བགོ་བཤའ་རྒྱབ་ཚང་མ་ཚར་བ་ཡིན། ལ་དྭགས་ལ་ཡ་བྱང་ཐང་ཁུལ་ལ་དཀའ་ངལ་འཕྲད་བསྡད་མཁན་དེ་འདྲའི་ཆུ་མུར་དང་། ཨ་ནི་ད་ག་རེ་ཟ། མ་ཁྱུ་གི་འབྲོག་པ་དེ་གས་དེ་ད་ས་ཆ་གཅིག་གཞུང་གིས་ཏོག་ཙམ་སྤྲད་ཡོད་རེད། ཨ་ནི་དེ་ལ་ང་ཚོ་ཁང་པ་27ཞིག་བརྒྱབ་ཚར་བ་ཡིན། ད་དེ་ཚོ་སྐྱོ་ཤོས་དྲན་ཁང་ཚོ་རེད། ད་དཔལ་འབྱོར་ཏོག་ཙམ་ཡོད་མཁན་ཚོ་20%་25%རོགས་པ་བྱེད་དགོས་མཁན་ཚོ་ད་ལྟ་རྗེས་ལ་ཁོ་རང་ཚོ་རྒྱབ་ཡས་རེད། ལོ་གཞན་ད་མན་སྤར་ལ་ང་ཚོ་འགོ་བཙུགས་དགོས་ཀྱི་རེད། ཨ་ནི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དེ་ལ་ད་ས་ཆ་བགོ་བཤའ་རྒྱག་ཡས་ཚོ་ང་ཚོ་ག་ལ་གང་འཚམ་ཚར་ཚར་ཡིན། ད་མི་ཚང་1800ཁང་པ་མེད་ལབ་མཁན་ནང་ལོགས་ནས་ཨ་ནི་700 800ཅིག་ད་སྤོ་གི་ཡིན་ལབ་ནས་ད་ད་ལྟའི་1000ཅིག་ག་ལབ་དགོས་རེད། སོ་སོ་ས་གནས་ལ་ཐོན་ན་མ་གཏོགས་ཅིག་འགྲོ་གི་མེད་ལབ་དགོས་རེད། ད་ཤིམ་ལ་དང་མ་ན་ལི་དང་དེ་ཚོ་ཆ་ག་སྐྱེ་ས་དེ་ཡིན། འཚར་ས་དེ་ཡིན། འབྲོག་ས་དེ་ཡིན། དཔྲལ་ཀོ་ས་ལ་མ་ཐུག་བར་དུ་བསྡད་ཀྱི་ཡིན་ལབ་ཡ་དེ་གཅིག་པ་རེད་ད། རེད་བ། དངོས་གནས་བྱས་ན་འདུག་བལྟས་བསྡད་པ་ཡིན་ན་ཁ་སང་ཤིམ་ལ་ལ་ངའི་མི་ཚང་ཞིག་ནང་ལ་འདུག་ཞིག་ཕྱིན་པ་ཡིན། རང་བཙན་ཀེམ་ལ་ཕྱིན་པ་ཡིན་ཏེ་ཨ་མ་བུ་མོ་ཞིག་འདུག་སྙིང་རྗེ། དགུན་ཁ་སུ་ར་ཚོང་རྒྱག་གི་ཡོད་ས། སྤུ་གུ་ཅིག་འདུག་དེའི་སྤུ་གུ་ཆུང་ད་རང་བཙན་ཀེམ་ནས་ཕ་གིའི་CST་སློབ་གྲྭ་དང་སམ་བྷོ་ཊ་སློབ་གྲྭ་ལ་བཏང་མ་གཏོགས་ཅིག་སྤུ་གུ་རྒྱ་གར་ལ་ལ་ལྟ་ཡག་འགོ་ཚུགས་ད་ད་རུང་ནས། ཨ་ནི་སུ་ཊར་ཚོང་རྒྱག་གི་ཡོད་ན་གཞིས་ཆགས་ཤིག་ནང་ལ་བསྡད་ནས་གཅིག་པ་རེད་འདུག་ཨ་ལབ་ཀྱི་ཡོད། གཞིས་ཆགས་ལ་བསྡད་མཁན་མང་པོ་སུ་ཊར་ཚོང་རྒྱག་གར་འགྲོ་བསྡད་ཀྱི་ཡོད་རེད་བ། དངོས་གནས་བྱས་ན་རྒྱ་གར་རྒྱལ་ཡོངས་ཀྱི་ཚོང་པ་ཚང་མ་ཚུར་ཅིག་ཚོགས་འདུ་ཅིག་ཚོགས་ཅིག་ཏོག་ཙམ་ཁྱོད་ཚོ་འདི་བ་ཡང་ག་བ་ག་སར་འགྲོ་དགོས་ས་རེད་བ་ཚོང་རྒྱག་གར། དེ་བྱང་ཕྱོགས་དུ་བྱང་ཕྱོགས་ཐག་ཉེ་ཡ་ཅིག་ལྷོ་ཕྱོགས་ལྷོ་ཕྱོགས་ཐག་ཉེ་ཡ་ཅིག་བགོ་བཤའ་རྒྱག་ཡ་མེད་འགྲོ་བསམ། ཁ་ཤས་ས་ལྷོ་ཕྱོགས་མིན་དུ་བྱང་ཕྱོགས་ཚོང་རྒྱག་ཡོང་གི་འདུག་ཁ་ཤས་བྱང་ཕྱོགས་མིན་དུ་ས་ལྷོ་ཕྱོགས་མར་ཚོང་རྒྱག་འགྲོ་གི་འདུག་ང་ཚོ་ཚོང་རྒྱག་ས་ད་ལྟ་སུ་ཊར་ཚོང་པ་ཁོ་རང་ཚོ་གི་ཐོ་ནང་ལོགས་བྱས་པ་ཡིན་ན་རྒྱ་གར་གྱི་གྲོང་ཁྱེར་དང་གྲོང་རྡལ་དང་གྲོང་གསེབ་ཚང་མ་བསྡོམས་པ་ཡིན་ན་248ནང་ཚོང་རྒྱག་གི་འདུག་ཚོགས་པ་ནང་ལ་ཡོད་པ་རེད་ད། ད་ཚོགས་པ་ནང་ལ་མེད་པ་ད་དུང་བརྒྱ་ཆ་20-25ཙམ་ཡོད་རེད་ལབ་ཀྱི་ཡོད་རེད་བ། རྒྱ་གར་ས་ཁུལ་འདི་ག་མང་པོ་ཅིག་ནང་ཚོང་རྒྱག་གར་འགྲོ་བསྡད་ཀྱི་ཡོད་རེད་ད། ད་གཞན་པ་འདི་ང་ཤེས་ཀྱི་མེད། ང་ངོ་ཚ་གི་འདུག་དེ་ཚོ་གཞན་པ་འདི་འདྲ་ཡོད་རེད། དེ་ཚོ་ང་ད་ལྟ་བཤད་ཕོད་ཀྱི་མི་འདུག་མི་གཞན་པ་ལ་བཤད་ཡ་ལས་ངོ་ཚ་གི་འདུག་སུ་ཊར་ད་དེ་ཚོ་འབྲེལ་བའི་ཐོག་ནས་ད་གང་ལྟར་ལས་གཞི་འདིའི་རིགས་དེ་ཚོ་ང་ཚོ་ད་ག་ད་ལྟ་མི་ཚོ་ལ་ཁང་པ་སྤྲད་གཅིག་པོ་མ་རེད་ད། དེ་ཚོ་ཕུགས་རྒྱང་རིང་པོ་ལོ་30-40རིང་ལ་ང་ཚོ་བོད་ཀྱི་འཐབ་རྩོད་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་ན་འདུག་བྱས། ད་བོད་ནས་ཚུར་ཡོང་མཁན་ཚོ་ལ་ཡང་ལྟ་སྲོལ་གཅིག་ག་རེ་འདུག་ཟེར་ན། ང་ཚོ་མི་རབས་དང་པོ་དེ་ནང་བཞིན་དེ་བཙན་བྱོལ་ནང་མི་རབས་དང་པོ་ཡོང་མཁན་ཚོ་སྤུ་གུ་ག་ཚོད་དགོས་དགོས་སྐྱེས་པ་རེད་ད། ཁྱོད་ཚོ་སྤུན་ཀྱག་ག་ཚོད་ཡོད་རེད། ཚེ་བརྟན་ཁྱོད་ཚོ་ནང་མི་ག་ཚོད་རེད། ད་ལྟ་ངའི་སྐབས་དུ་ལ། ཕ་གཅིག་མ་གཅིག་ག་ཚོད་ཡོད་རེད་ཅེས་ཁྱོད་ཚོ། ད་ལྟ་ང་ཚོ་གསུམ་ཡོད་ལ། གསུམ་ན་བོད་ཀྱི་ལམ་ཁར་ཁོང་དྲུག་དྲུག་སྐྱེས་པ་སྐྱེས། དྲུག་སྐྱེས་པ་རེད་པ། ཁོང་ལ་གསུམ་ཡོད། ཁྱོད་ཚོ་མང་པོ་སྐྱེས། ནང་མི་རེ་སྤུ་གུ་མང་པོ་ཡོད་རེད་པ། ངའི་ནང་མི་ཡིན་ན་ང་ཚོ་སྤུ་གུ་དགུ་ཐམ་པ་ཡོད་རེད་པ། ང་གསུམ་པ་རེད་པ། ད་དེང་སང་ད་ང་ལས་སྤུ་གུ་གཅིག་མ་གཏོགས་ཡོད་མ་རེད། ཁོང་ཚོ་ཁ་ཤས་ང་ལ་སྐྱོན་བཙུགས་ཀྱི་འདུག་དེ་དུས་ཙམ་པ་ང་ཚོ་བོད་པ་མི་དཀའ་ངལ་ཡོད་མ་རེད་ལས། འཛམ་བུ་གླིང་མི་འབོར་གྱི་དཀའ་ངལ། མི་འབོར་མང་རུ་འགྲོ་གི་འདུག་ལབ་ཡ་དཀའ་ངལ་མ་གཏོགས་ཅིག་ཉུང་རུ་འགྲོ་གི་འདུག་ལབ་ཡ་དཀའ་ངལ་ཡོད་མ་རེད། ད་དེང་སང་ད་འཛམ་བུ་གླིང་མི་འབོར་ཉུང་རུ་འགྲོ་གི་འདུག་ལབ་དཀའ་ངལ་བཤད་ཡོང་གི་རེད་པ། ཇ་པན་སྡེ་བ་ལ་མི་ཚོ་ལོ་རྒས་པོ་རྒས་པོ་ཞེ་པོ་ཅིག་བར་དུ་བསྡད། ཚེ་རིང་རུ་ཞེ་པོ་བསྡད་བྱས། སྤུ་གུ་ཁྱབ་གདལ་དང་རྒན་གོག་གི་ཁྱབ་གདལ་བྱས་ན་རྒན་གོག་གི་ཁྱབ་གདལ་མང་ང་བྲིན་དགོས་འདུག་ཟེར་གྱི་ཡོད་རེད་དེང་སང་། ད་རྒྱ་ནག་ལ་ཡིན་ན་ད་རྒན་གོག་མང་པོ་ཞེ་པོ་ཆགས། ཨ་ནི་གཞོན་སྐྱེས་སྤུ་གུ་ཚོ་ཆང་ས་མ་བརྒྱབ་ཡ་དང་། ཆང་ས་བརྒྱབ་པ་ཡིན་ན་སྤུ་གུ་མ་སྐྱེས། ག་ཚོད་དེ་སྤུ་གུ་སྐྱེས་ནས་ག་རེ་བྱེད་དགོས་རེད། ད་ཆོས་ཡོད་མ་རེད་པ། ཆོས་མེད་དུས་ཙམ་པ་ལ་དེ་སོ་སོ་གཅིག་པུ་བཏང་ཡ་རྐྱང་རྐྱང་ཅིག་མ་བསམ་བློ་བཏང་ཐུབ་ཀྱི་མི་འདུག་མི་གཉིས་ཆང་ས་བརྒྱབ། སྤུ་གུ་གཅིག་སྐྱེས་ནས་སྤུ་གུ་གཅིག་དེ་གི་དོན་དག་ལ་ཚང་མ་འགྲོ་སོང་བཏང་བསྡད་དགོས་འདུག་དེ་ཆོ་ག་རེ་ཡོད་རེད། ད་སོ་སོ་དཀའ་ལས་བརྒྱབ་བཞག་ཡོད། ད་སོ་སོ་སྒང་ལ་འགྲོ་སོང་བཏང་དགོས་རེད་ཟེར་ལབ་ནས། ད་འདི་འདྲའི་བསམ་བློ་འཁྱེར་ནས་ང་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ལའི་ཕི་ལེཊ་ལབ་ནས་ད་ལས་ཀ་ཁོ་རང་བྱེད་མ་དགོས་པ་བྱས་ནས། མང་པོ་ཅིག་ད་སོ་སོ་གི་སློབ་སྦྱོང་ཐོན་པ་ནང་བཞིན་ཅིག་ལས་ཀ་རག་གི་མེད་དུས་ཕ་མ་ལྟ་ཡ་གཡོག་པོ་གྱུར་ནས། ཡང་ཕ་མ་རྩ་ནས་གླ་ཆ་ལེན་བསྡད་མཁན་དེ་འདྲ། ད་འགའ་ཤས་སི་ཊི་ལ་བསྡད་མ་ཐུབ་ཅིག་གྲོང་གསེབ་ལ་མར་འགྲོ་བསྡད་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་ཨ་མི་རི་ཀའི་གཞུང་གི་ཊེ་རིཕ་ཁྲལ་དེ་བརྒྱ་ཆ་245། ཕལ་ཆེར་འཛམ་བུ་གླིང་འདིའི་ལོ་རྒྱུས་ནང་ལ་ཡོང་མདོག་ཁ་པོ་མ་རེད། ད་དེ་འདྲ་ཅིག་བརྒྱབ་བཞག་ཡོད་རེད། འོ་དེའི་རྐྱེན་བྱས་ནས་འགའ་ཤས་ཀྱིས་ཚོད་དཔག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མི་ས་ཡ་20ལས་ཀ་མེད་པ་ཆགས་ཀྱི་རེད་ཟེར་གྱི་ཡོད་རེད། དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ། བཟོ་གྲྭ་མང་པོ་ཞིག་སྒོ་རྒྱག་འགྲོ་གི་ཡོད་རེད། བཟོ་གྲྭ་ཚོ་ཐོན་སྐྱེད་མར་ཉུང་ངུ་བཏང་དགོས་ཀྱི་ཡོད་རེད། ད་ཨ་མི་རི་ཀ་ལ་ཁོ་ཚོས་བརྒྱ་ཆ་27བཙོང་གི་ཡོད་རེད། རྒྱ་ནག་གི་ཅ་ལག་100བཟོ་གི་ཡོད་ན་27ཨ་མི་རི་ཀ་ལ་བཙོང་གི་ཡོད་རེད། ད་དེའི་འོག་ལ་ཐག་ཉེ་པོ་བཙོང་ས་ཚོ་སའུ་ཐི་ཀོ་རི་ཡ་དང་ཇ་པན་དང་ཨོ་སི་ཀྲེ་ལི་ཡ་དེ་བར་བརྒྱ་ཆ་4-5མ་གཏོགས་ཡོད་མ་རེད། གཞན་པ་ལུང་པ་ཚང་མ་ལོ་འཛམ་བུ་གླིང་གི་རྒྱལ་ཁབ་180ལྷག་ཙམ་ཁོང་ཚོ་ཚོང་བྱེད་ཀྱི་ཡོད་ས་དེ་ཚང་མ་ལོ་ལ་བརྒྱ་ཆ་1-2དེ་ལས་མ་གཏོགས་ཡོད་མ་རེད། ཨ་མི་རི་ཀ་གི་བརྒྱ་ཆ་27བཀག་བཞག་དུས། ད་དེ་གཞན་པ་བཙོང་ས་དགོས་རེད་བ། ད་རྒྱ་གར་ལ་བཙོང་ག་ཡོང་གི་རེད། ད་ལྷོ་ཤར་ཨེ་ཤེ་ཡ་ལུང་པ་ཚོ་གོང་བཅག་ནས་བཙོང་གི་རེད། འཛམ་བུ་གླིང་ཚང་མ་ཅ་ལག་གོང་འཕར་བསྡད་རེད། རྒྱ་ནག་གཅིག་པོ་ཅ་ལག་གོང་ཆག་འདུག་འགྲན་བསྡུར་མང་དྲགས་ནས་ཅ་ལག་སྟོན་མཁན་མང་དྲགས། འགྲན་བསྡུར་མང་དྲགས་བྱས་ཅ་ལག་མང་མང་མང་བྱས་ཏེ་ཌི་པི་རེ་ཤན་འགྲོ་གི་འདུག་ཌི་པི་རེ་ཤན་ཟེར་མཁན་ཚིག་བེད་སྤྱོད་བཏང་ཆོག་གི་མ་རེད། དཔྱད་ཞིབ་དཔྱད་པ་བྱེད་མཁན་ཚོས་ཀྱིས། རེད་བ། ད་གཞོན་སྐྱེས་ལས་མེད་ཁོ་རང་ཨ་ནི་ས་ཡ་12ནས་30བར་བཤད་ཀྱི་ཡོད། ད་གཞོན་སྐྱེས་རྐྱང་རྐྱང་ཅིག་བཤད་ཀྱི་ཡོད་རེད་བ། ད་ད་ལྟ་བཟོ་གྲྭ་ནས་མར་ལས་ཀ་ཤོར་བཞག་མཁན་ས་ཡ་20། དེ་ཚང་མ་ཙག་སྒྲ་སྒམ་ཆུང་ནང་བཞིན་ཆགས་བསྡད་ཡོད་རེད་ཟེར་ལབ་ཀྱི་ཡོད། རྒྱ་ནག་མི་འབོར་དུང་ཕྱུར་14རེད་དེ། དུང་ཕྱུར་14ནང་ལོགས་ནས་ས་ཡ་ཁ་ཤས་ཅིག་ཨ་ནི་འདོད་པ་མ་ཁེངས་པ་ཡིན་ན། ས་ཡ་40-50ལ་ནི་ལས་སླ་པོ་མ་རེད་བ། ཁ་ཤས་རྒྱལ་ཁབ་གང་ཚང་གི་མི་འབོར་རེད་བ། ང་ཚོ་བོད་པ་ལ་ས་ཡ་6ད་ད་ལྟ་7དང་འབུམ་3བཤད་ཀྱི་ཡོད་རེད་བོད་ནང་ལོགས་ལ། རེད་བ། མི་མང་གི་རྒྱ་ནག་ནང་ལོགས་ལ་འགྱུར་བ་ག་དུས་འགྲོ་ཡོད་ནས་མི་མང་ལྟོགས་པ་ཆགས་ཡོང་དུས་ཙམ་པ་འགྱུར་བ་འགྲོ་ཡོད་རེད་ཟེར་ནས་ཁོ་རང་ཚོས་ལབ་ཀྱི་ཡོད་རེད་ད། ད་ད་ལྟ་མི་མང་ལྟོགས་པ་ཆགས་ཀྱི་ཡོད་མེད་ད་མི་ཤེས། ཡིན་ནའི་མི་མང་ལ་དཀའ་ངལ་ཆེན་པོ་ཅིག་འཕྲད་འགྲོ་གི་རེད། ད་ལྟ་ད་འཕྲད་ཀྱི་དེ་དཀའ་ངལ་དེ་མགྱོགས་པོ་སེལ་མ་ཐུབ་ན། དེ་ཡིན་དུས་རྒྱ་ནག་ནང་ལོགས་ལ་དཀའ་ངལ་ཆེན་པོ་མང་པོ་ཡོད་རེད་ད། ད་དེ་ཚོ་གཅིག་པོ་བཤད་དགོས་ན་ང་ཚོ་ཆུ་ཚོད་ཆུ་ཚོད་བཤད་ཡ་ཡོད་རེད་བ། ཆབ་སྲིད་ཀྱི་འགོ་ཁྲིད་ཀྱི་ཐོག་ནས་ཡིན་པ་ཡིན་ནའི་ད་ལྟ་དམག་གི་དམག་སྤྱི་གཉིས་པ་ཅིག་ཡོད་རེད། ཝའི་སི་ཆེར་མེན་ཅིག་ཁོ་མཐོང་ཡ་ཡོད་མ་རེད། ད་ཟླ་བ་གཉིས་ཙམ་ཕྱིན་ཚར་ཁོ། དེའི་སྔོན་ལ་ཕྱི་སྲིད་བློན་ཆེན་བརླག་པ་རེད། དེའི་སྔོན་ལ་རྒྱལ་ཁབ་སྲུང་སྐྱོབ་བློན་ཆེན་བརླགས་པ་རེད་བ། དེའི་སྔོན་ལ་སྲིད་འཛིན་གཞོན་པ་ནི་སུའི་མིང་པུལ་ནང་ཤི་བ་རེད་བ། ལི་ཀེ་ཆང་ཅིག་དེ་སུ་ཐང་ཐག་ཆོད་ཡོད་རེད། ར་ཤི་ཡའི་དེ་བ་ནི་ཁང་པ་ཐོག་རྩ་ནས་མར་ཟགས་ནས་ཤི་གི་འདུག་བ། རྒྱ་ནག་དེ་བ་ནི་སུའི་མིང་པུལ་ལ་ཤི་འགྲོ་གི་འདུག་བ། དེ་ཚོ་བསད་ཀྱི་ཡོད་རེད་མ་གཏོགས་ཅིག་ཁོ་ཤི་གི་ཡོད་མ་རེད། རང་བཞིན་གྱིས་ཤི་གི་ཡོད་མ་རེད་བ། འོ་འདི་འདྲའི་གནས་སྟངས་ཕྱིན་ད་ལྟ་རྒྱ་ནག་འགོ་ཁྲིད་ནང་ལོགས་ལ་མཐུན་མ་མཐུན་གྱི་གནས་སྟངས་མང་པོ་ཞིག་འདུག་ཁ་སང་ཉེ་ཆར་ཉི་མ་བཅུ་གྲངས་ཅིག་སྔོན་ལ་ཡ་ཧྲི་ཐའེ་ཧྥང་ཟེར་ཅིག་ཡོད་རེད། ཁོ་ད་ལྟ་རྒྱ་ནག་འགོ་ཁྲིད་ཀྱི་ད་ཆབ་སྲིད་ཅུས་ཀྱི་མི་བདུན་དེ་བྱས་འདིའི་འོག་ལ་བདུན་དེའི་སྒང་ལ་ཡ་ད་17་བྱས་ན་24་ཡོད་རེད་བ། དེའི་ནང་ལོགས་ནས་ཁོ་ད་ལྟ་འཐབ་ཕྱོགས་གཅིག་གྱུར་པུའུ་གི་འགོ་ཁྲིད་མཁན་དེ་ཧྲི་ཐའེ་ཧྥང་ཟེར་མཁན་དེ་རེད། ད་ཁོ་ད་ལྟ་ཕར་ལས་བྱེད་ང་ཚོ་ཡིན་ན་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་ཡིན་ན་ལས་བྱེད་འདེམས་བསྐོ་ལྷན་ཁང་གི་འགན་འཛིན་ལ་ཕར་བཏང་བཞག་ཡོད་རེད། ལས་བྱེད་འདེམས་བསྐོ་ལྷན་ཁང་འགན་འཛིན་དེ་ཚུར་འཐབ་ཕྱོགས་གཅིག་གྱུར་བཏང་བ་རེད། ད་འདི་འགྱུར་བ་འདི་ཕལ་ཆེར་དམར་ཤོག་གི་ལོ་རྒྱུས་ནང་ལོགས་ལ་འདི་འདྲ་བྱུང་མྱོང་ཡོད་མ་རེད་ཟེར་གྱི་ཡོད་རེད། ད་འགྱུར་བ་འདི་ཧང་སང་ཡ་ཆེན་པོ་རེད། མི་གཉིས་འགྱུར་བ་བཏང་བ་རེད་དེ། ད་འདེམས་བསྐོ་ལྷན་ཁང་ནས་ཚུར་ལེན་མཁན་མི་དེ་ད་ཁོ་ལས་ཁུངས་ལ་མཐོང་ཡ་ཡོད་མ་རེད་ཡ། ཡང་ཁོ་ལྐོག་ཟ་རུལ་སུངས་ཀྱི་ཞིབ་འཇུག་བྱས་བསྡད་ཡོད་རེད་ད། བོད་ནང་ལོགས་ལ་བོད་པ་མང་པོ་ལྐོག་ཟ་རུལ་སུངས་སྒང་ལ་ཡང་ཁོ་ཚོས་ཁྲིམས་འདི་གཞུང་གིས་འདི་བྱས་བཞག་ཡོད་རེད་ད། བོད་པ་མང་པོ་བོད་པའི་འགོ་ཁྲིད་འདི་ཚོ་རེད་བ། དེ་ནི་ང་ཚོ་ད་རྒྱ་མི་ཁོ་རང་ཚོའི་དེ་ནང་ཚུད་བསྡད་ཡོད་རེད། ཅེས་ཞི་ཅིན་ཕིང་ག་ཚོད་མོ་ལྐོག་ཟ་རུལ་སུངས་ལ་ཁ་གཏད་ག་ཚོད་བཅག་གི་ཡོད་ས་ནས་ད་ལྟའི་ལྐོག་ཟ་རུལ་སུངས་གཙང་མ་བཟོ་ཐུབ་ཀྱི་མི་འདུག་བ་ད། དེ་ག་ཞིག་རུལ་བསྡད་ཡོད་རེད་ད་རྒྱ་ནག་གཞུང་དེ། ཁྱེད་རང་ཚོ་སྒྲུང་ཁ་ཤས་གོ་ན་མགོ་ན་ཡ་དེ་འདྲ་རེད། ང་ཡང་མགོ་ན་ཡ་གོ་མཚམས་མཚམས། རྒྱ་མི་གིས་རྦད་དེ་དམག་རྒྱག་ཡ་གྲ་སྒྲིག་ཞེ་པོ་ཅིག་ཡོད་ལབ་ཀྱི་ཡོད་རེད་བ། མི་སའིལ་དེ་ཚོ་རྒྱག་ཡ་གྲ་སྒྲིག་ཞེ་པོ་འདུག་མི་སའིལ་རྒྱག་ཡ་གི་མི་ཤིན་དེ་ཚོ་ནང་ལ་སྣུམ་མི་འདུག་ཆུ་བླུགས་བཞག་ལབ་ཀྱི་ཡོད་རེད་ད། གཞུག་མ་དམག་དངོས་གནས་རྒྱག་དགོས་ཟེར་ན་རྒྱག་ཡ་ཡོད་མ་རེད་ཟེར་གྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཡང་ཡོད་རེད། ཨ་ནི་ཐའེ་ཝན་ནས་ཡང་ཅིག་མང་པོ་ཅིག་ཁོང་ཚོས་བསྙད་བཙལ་བསྡད་ཀྱི་འདུག་བ། ནང་ཁུལ་རྙོག་དྲ་འདི་སྦས་ཡག་གི་ཆེད་དུ་བྱེད་ཀྱི་མེད་འགྲོ་བསམ་ཡག་གི་བསམ་བློ་མང་པོ་འདུག་ཨ་ནི་དཔལ་འབྱོར་གྱི་ནི་དཀའ་ངལ་ད་ལྟ་ཨ་མི་རི་ཀ་ལ་ཁོང་ཚོ་ཁ་གཏད་བཅག་མཁན་ཁོང་ཚོ་མ་གཏོགས་ཡོད་མ་རེད། ར་ཁྲལ་དེ་ནས་ཚུར་སྤར་བ་དང་དེ་ནས་སྤར་དེ་ནས་སྤར་ད་ཁ་སང་125་སླེབས་དུས་ཙམ་པ་འདི་སྒང་ལ་ང་ཚོ་སྤར་གྱི་མེད་ལབ་རོ། ད་ཨ་མི་རི་ཀ་གི་འདི་མཐོ་ཤོས་དེ་245་བར་དུ་སླེབས་བསྡད་ཡོད་རོ། ད་འདི་གྲོས་བསྡུར་བྱེད་དགོས་པར་ད་ག་རེ་ག་རེ་བྱེད་ཀྱི་འདུག་མི་འདུག་ལྟ་ཡ་རེད། གང་ལྟར་མཐའ་མའི་སྡོམ་དེ་ལ་ལོ་རྟག་པར་རེ་ཞིག་ད་ལྟ་ང་ཕྱི་རྒྱལ་འགྲོ་དུས་ངས་ལབ་བསྡད་ཀྱི་ཡོད། དཔེར་ན་ཡོ་རོབ་རྒྱལ་ཁབ་27་གྱིས་རྒྱ་ནག་ལ་ཕར་ཅ་ལག་བཙོང་ཡས་དེ་ལོ་གཅིག་ནང་ལ་བི་ལི་ཡོན་200་མ་གཏོགས་བཙོང་གི་མི་འདུག་ད། རྒྱལ་ཁབ་27་གྱིས། ཚུར་རྒྱ་ནག་ནས་ཉོ་ཡས་དེ་བི་ལི་ཡོན་600་ཡོང་གི་འདུག་ད། དེ་ལབ་དུས་ཙམ་པ་ལོ་རྟག་པར་རེ་ཞིག་བི་ལི་ཡོན་ཁོ་རང་ཨ་ནི་400 400་གི་རྒྱ་ནག་ནས་མང་ང་ཉོ་གི་ཡོད་རེད། ཡོ་རོབ་ཀྱིས། ཨ་མི་རི་ཀ་གིས་ལོ་གཅིག་ལ་བི་ལི་ཡོན་300་ལྷག་རྒྱ་ནག་ནས་མང་ང་ཉོ་གི་ཡོད་རེད། ལོ་རྟག་པར་རེ་བཞིན། དེ་བྱེད་དུས་རྒྱ་ནག་གིས་ཟླ་ཉིན་2024་གཅིག་པོ་ལ་ཕྱི་ལོགས་ལ་ཚོང་རྒྱབ་བཞག་པ་དེ་ཊི་རི་ལི་ཡོན་1། ད་བི་ལི་ཡོན་984་ཟེར་རེད། ཊི་རི་ལི་ཡོན་1་གི་ཕྱི་ལོགས་ལ་ཅ་ལག་བཙོང་ཡ་རེད། ལྷོ་ཤར་ཨེ་ཤི་ཡ་གཅིག་པོ་ལ་བི་ལི་ཡོན་386་བཙོང་ཡ་རེད། རྒྱ་གར་མཉམ་དུ་ད་ཁ་སང་རང་བྱེད་དུས་ད་ལོ་གི་རྩིས་འདི་སྐོར་ཡོང་དུས་ཙམ་པ་ལ་རྒྱ་གར་དང་རྒྱ་ནག་གི་ཚོང་བྱས་པ་ཡིན་ན་བི་ལི་ཡོན་91་ཞིག་རྒྱ་ནག་གྱོང་རྒྱ་གར་གྱོང་རག་དེ་རེད། རྒྱ་ནག་ནས་ཚུར་མང་ང་ཉོ་གི་ཡོད་རེད། ད་ཁ་སང་ཉེ་ཆར་འདི་བ་རྒྱ་ནག་ད་ཅང་ཚགས་པར་ཀློག་གི་ཡོད་ན་ཁ་སང་རང་ཁ་ཉིན་མོ་རང་རྒྱ་ནག་གཞུང་ཚབ་ཀྱིས་རྒྱ་གར་ནང་ལོགས་ལ་ཡ་ད་ཚོང་མང་ལ་བཏང་དགོས་ཡ་ད་དེ་ཚོ་སྐད་ཆ་བཤད་ཡོང་གི་ད་ད་ཁོང་ཚོ་འུ་ཐུག་ཡོང་གི་རེད། ཁ་སང་ཨ་མི་རི་ཀ་ཉོ་གི་མེད་ན་ད་རྒྱ་གར་ད་དེ་ཚོ་ལ་བཙོང་ན་མ་གཏོགས་གཞན་པ་རྒྱལ་ཁབ་དེ་ཚོ་ལ་དངུལ་དགོས་ར་ཉོ་ཡ་ལ། ཨ་ལས་དང་པོ། དངུལ་ཁོ་རང་མེད་པ། ད་ལྟ་Global South ལབ་ཀྱི་འདུག་བ། འཛམ་བུ་གླིང་གི་ལྷོ་ངོས་ཀྱི་རྒྱལ་ཁབ་དེ་ཚོ་ཨ་ཧྥི་རི་ཀ་དང་ལེ་ཏིན་ཨ་མེ་རི་ཀ་དང་ལྷོ་ཤར་ཨེ་ཤི་ཡ་དང་ཨ་ནི་དབུས་ཨེ་ཤི་ཡ་དེ་ཚོ་ད་ལྟ་Central Asia ལ་Shanghai Cooperation ཟེར་མཁན་དེ་ཡོད་རེད། འོ་དེ་ད་ལྟ་རྒྱ་ནག་དཀའ་ངལ་ཆེན་པོ་ཞིག་ག་རེད། ད་ལྟ་དཔེ་ཨ་མི་རི་ཀས་ཧ་གོ་གི་ཡོད་རེད། ཁོང་ཚོ་དམ་པོ་བྱས་པ་ཡིན་ན་རྒྱ་ནག་གྱོང་རག་ཡ་ཡིན་པ་དེ་ཁོང་ཚོས་ཤེས་ཀྱི་ཡོད་པ་སོང་ཙང་ཁོང་ཚོ་དྲག་པོ་ཞེ་པོ་ཅིག་བྱས་བསྡད་ཀྱི་འདུག་བ། འོ་ནས་ཨ་ནི་ཨ་མི་རི་ཀ་ཁོ་རང་ཚོས་ད་ལྟ་གནས་སྟངས་དེ་ག་འདྲ་ཆགས་འགྲོ་ཡོད་མགོ་ཚོས་ཡོད་མ་རེད་ད། རྒྱ་གར་གྱི་Reserve Bank གི་Governor ཟུར་པ་ར་གུ་ཝན་ཟེར་མཁན་དེ་ཁོས་ཀྱིས་ཁ་སང་བཤད་བྱས་པ་ཡིན་ན་ཨ་མི་རི་ཀ་ལ་inflation ཆགས་ཀྱི་རེད། ཆགས་ཡས་ངེས་གཏན་རེད། ཁ་སང་ད་ཁྲལ་གྱི་པེ་ཤག་དེ་ཚོ་ཚང་མ་མི་མང་གི་ཅ་ལག་གོང་འཕར་འགྲོ་གི་རེད་བ། སྔས་མ་སྒོར་མོ་10་ལ་བཙོང་གི་ཡོད་ན་ད་ལྟ་150་བརྒྱབ་བཞག་ཡོད་ན་སྒོར་མོ་208་ལ་བཙོང་དགོས་རེད་བ། ད་ཅ་ལག་དེ། དེ་བྱེད་དུས་ཨ་མི་རི་ཀ་ནང་ལོགས་ལ་ཡ་དེ་ཡོང་གོང་ཡ་འཕར་འགྲོ་གི་རེད། ཨ་ནི་འཛམ་བུ་གླིང་གཞན་པ་གོང་མར་ཆག་གི་རེད། ག་རེ་ཟེར་ན་རྒྱ་ནག་དང་རྒྱལ་ཁབ་གཞན་པ་ཚོ་གི་ཅ་ལག་མང་པོ་བཏོན་བཞག་ཡོད་དུས་བཙོང་ས་དགོས་རེད་པ། ད་འདི་ཨུ་ཚུགས་བརྒྱབ་ནས་བཙོང་ཡོང་གི་རེད། ད་ཞི་ཅིན་ཕིང་ཁ་སང་ཝེ་ཏི་ནམ་ལ་ཕྱིན་པ་རེད། མ་ལེ་ཤི་ཡ་ལ་ཕྱིན་པ་རེད། ཀམ་བོ་ཌི་ཡ་ལ་ཕྱིན་པ་རེད། འདི་ཚོ་སྒོ་ཕྱེ་ཡག་གི་ཆེད་དུ་རེད། ཡང་མིན་ན་ཁོ་རང་ཚོ་གི་ཅ་ལག་གསར་པ་དེ་འདྲ་སླེབས་ཡོང་ཡ་ལ་ཁྲལ་མ་བརྒྱབ་ཡག་གི་ཆེད་དུ། མ་ལེ་ཤི་ཡ་གི་ཁྲལ་མ་བརྒྱབ་ཡག་ཝེ་ཏི་ནམ་གི་ཁྲལ་མ་བརྒྱབ་ཡག་ག་རེ་ཟེར་ན་རྒྱ་ནག་གི་ཅ་ལག་ཐེ་བ་དེ་གའི་མོ་ཊ་གཅིག་པོ་མ་རེད་ད། སྐམ་གློག་གི་མོ་ཊ་electric vehicle ལས་གཅིག་པོ་མ་རེད་ད། ཟ་ཡ་བཏུང་ཡ་ལུང་པ་གང་ཡང་ཁོ་ཚོ་དེ་ལ། འདི་གའི་ཚང་མ་ལོ་ལུང་པ་དེ་ཚོ་ནང་ལ་བཏང་བ་ཡིན་ན་ལུང་པ་དེ་ཚོ་བཟོ་གྲྭ་ཆུང་ཆུང་ཚང་མ་མེད་པ་བཟོ་ཤག་ད། རྩ་མེད་འགྲོ་གི་རེད། འདི་ཁོང་ཚོས་ཧ་གོ་གི་ཡོད་རེད། སིང་ག་པུར་གྱིས་ཧ་གོ་གི་ཡོད་རེད། མ་ལེ་ཤི་ཡ་ཧ་གོ་གི་ཡོད་རེད། ཧྥི་ལི་པིན་སི་གིས་ཧ་གོ་གི་ཡོད་རེད། ཝེ་ཏི་ནམ་གྱིས་ཧ་གོ་གི་ཡོད་རེད། ཀམ་བོ་ཌི་ཡ་གིས་ཧ་གོ་གི་ཡོད་རེད། ཐའི་ལེན་གྱིས་ཧ་གོ་གི་ཡོད་རེད། ཡིན་ནའི་ད་ཁ་གཏད་ཞེ་པོ་བཅག་ཐུབ་ཀྱི་མི་འདུག་བ། ད་ད་ལྟ་རྒྱ་ནག་ལ་ཞེ་པོ་ཉེ་པོ་ཕྱིན་ན་ནི་ཀྲམ་གྱིས་ཉེས་རྡུང་བཏང་ཡ་ཉེན་ཁ་ཡོད་རེད། ག་རེ་ཟེར་ན་ཁྲལ་ས་46%བར་དུ་ཝེ་ཏི་ནམ་ནས་46%བར་དུ་སྤར་བཞག་རྒྱ་གར་26%སྤར་རེད་བ། དེ་བྱས་ཙང་ད་ཡང་ཨ་མི་རི་ཀ་ལ་ཞེ་པོ་ཐག་ཉེ་ཕྱིན་ན་ཡང་རྒྱ་ནག་ཁོང་ཁྲོ་ཟ་འགྲོ་བ། ད་ཁོང་ཚོ་དཔེ་ཆོད་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་གི་འོ་ད་ང་ཚོ་ཇིའོ་པོ་ལི་ཊིག་སི་བཤད་པ་ཡིན་ན་ཨ་ནི་ཡུ་ཀེ་རེན་གནས་ཚུལ་རེད། གྷ་ཟ་གི་གནས་ཚུལ་རེད། གྷ་ཟ་ལ་ནི་ད་ཀྲམ་གྱིས་ནེ་ཐན་ཡ་ཧུ་ལ་ཧྥི་རི་ཧེན་ཌི་སྤྲད་ཤག་ད་ཨ་ཁུ་རྩབ་དེ་ད་མ་རྩབ་བྱས་མར་བཏོན་བསྡད་ཀྱི་རེད། ད་ཨི་རན་ལ་ཁ་གཏད་བཅག་ཡ་ལ་ཧུ་ཐིས་དེ་གས་དེ་ལ་ལུང་པ་གང་རྩབ་དེ་རེད་ཨ་མི་རི་ཀ་གིས། ད་དེ་ཨི་རན་ལ་བརྡ་སྤྲད་ཡ་གི་ཆེད་དུ་རེད། ཧིས་བྷོ་ལ་མེད་པ་བཟོས་ཚར། ད་ཨི་ཟི་རལ་གྱིས་རྒྱབ་བྱས། དེ་ཚང་མ་ལོ་ཨི་རན་གྱི་པྲོག་སི་རེད་བ། དེ་ཚང་མ་ལོ་དམག་འགྲོ་སྟངས་རེད་འདུག་སེ་རེད། ད་དེ་ཚོ་བྱེད་མཁན་དེ་དཔེར་ན་ཡུ་ཀེ་རེན་གྱི་དམག་ང་ཚོ་བོད་པ་ལ་འབྲེལ་བ་ག་ཡོད་རེད་ཟེར། རེད་བ། ད་རྒྱལ་སྤྱིའི་ནང་འགྲེལ་བཤད་རྒྱག་དགོས་དུས་ད་གིན་ངས་ལབ་པ་ནང་བཞིན་ཡུ་ཀེ་རེན་ལ་ད་ལྟ་བྱུང་གི་ཡོད་པ་དང་སྔ་མོ་བོད་ལ་བྱུང་བ་གཅིག་པ་རེད་ད་ཟེར་ནས་ཡང་ཁོ་པེ་ར་ལལ་འགྲེལ་བཤད་རྒྱག་ཡ་ཞིག་འདུག་བ། དེ་ནང་བཞིན་བྱས་ནས་ཡུ་ཀེ་རེན་གྱི་དམག་འདི་ལ་རྒྱ་ནག་གིས་ར་ཤི་ཡ་ལ་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཡང་ནུབ་ཕྱོགས་ལ་སྐད་ཆ་བཤད་ཡ་མང་པོ་ཡོད་རེད་ང་ཚོ། དེ་ཚོ་འདི་ཚོ་འབྲེལ་བ་མང་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚང་མ་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡོད་རེད། ཁོ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆབ་སྲིད་གནས་སྟངས་ག་རེ་ཆགས་ཀྱི་འདུག་དེའི་རྐྱེན་བྱས་ནས་ཨ་ནི་ང་ཚོ་བོད་པའི་གནས་སྟངས་ལ་འབྲེལ་བ་ག་འདྲ་ཆགས་ཀྱི་འདུག་དོ་ཕོག་ག་ཚོད་འགྲོ་གི་འདུག་སྐྱོན་ཕན་གནོད་ག་རེ་འགྲོ་གི་འདུག་དེ་ཧ་གོ་དགོས་རེད། དེ་ནས་ཨ་ནི་རྒྱ་ནག་ནང་ལོགས་གནས་ཚུལ་ཚང་མ་ཤེས་ཡ་ཁག་པོ་ཡོད་རེད། ཡིན་ནའི་རྒྱ་ནག་གཞུང་གི་སྲིད་བྱུས་ལམ་སང་ཧ་གོ་དགོས་རེད། སྲིད་འཛིན་གྱིས་འདུག་སེ་ལབ་པ་དང་ལས་ཁུངས་ཚང་མ་ལོག་རྒྱ་ནག་ནང་ལ་བཤད་དགོས། ད་དེ་ཁོ་རང་ཚོ་གི་སྒྲུབ་པའི་ཐབས་ཤེས་བྱེད། སྲིད་འཛིན་གྱིས་ད་སྲིད་འཛིན་ལ་མ་ལའི་ཞུ་ཡ་ནང་བཞིན་རེད་ད། དེ་རེད། ཡིན་ནའི་རྒྱ་ནག་འགོ་ཁྲིད་འགྱུར་བ་འགྲོ་ཡ་དེ་ལས་སླ་པོ་ཧ་གོ་ཐུབ་མ་རེད། ད་དེ་བས་ཁོ་ཚོ་ཞེ་པོ་ཅིག་གི་གསང་བ་དམ་པོ་ཞེ་པོ་ཅིག་ཉར་གི་ཡོད་རེད་བ། ཡིན་ནའི་ད་དེང་སང་ཕྱི་ལོགས་ལ་འདུག་ཟེར་ནས་ད་དེང་སང་རྒྱ་ནག་སྒང་ལ་དཔྱད་པ་བྱེད་མཁན་དེ་ང་ཚོ་བོད་པ་དང་དེ་ཚོ་གཅིག་པོ་མ་རེད། རྒྱ་ནག་སྒང་ལ་དཔྱད་པ་བྱེད་མཁན་ལུང་པ་མ་རེད་ད། ད་རྒྱ་ནག་མགོ་ཚོས་ཡག་གི་འདོད་པ་ཡོད་རེད། ད་ང་ཚོ་ཕྱི་རྒྱལ་འགྲོ་དུས་ང་ཚོ་བཤད་ཡ་ཡོད་རེད་བ། རྒྱ་ནག་སྐོར་ལ་བཤད་ཡ་ཡོད་རེད་བ། དེ་བཞིན་དུ་ལུང་པ་གཞན་པ་ཚོ་ལ་ང་ཚོ་སློབ་སྦྱོང་སྤྲད་ཐུབ་ཀྱི་འདུག་བ། རྒྱ་ནག་གཞུང་གི་ཀུན་སློང་ག་རེ་ཡིན་མེད། འཛམ་བུ་གླིང་ནང་ལོགས་ལ་Belt and Road དང་Dead Economy ཟེར་ཚོ་ག་འདྲས་བྱེད་ཀྱི་ཡོད་མེད་དང་ཆ་ཚང་གི་འགྲེལ་བཤད་ཅན་ཅིག་མགོ་ཚོས་ཀྱི་མ་རེད་ད། མེག་སི་ཀོ་ཚོ་མགོ་ཚོས་ཀྱི་མ་རེད། ང་མེག་སི་ཀོ་ཕྱིན་པ་རེད། བྷ་ར་ཟིལ་ལ་ཕྱིན་པ་རེད། ཁྱོན་ནས་མགོ་ཚོས་ཀྱི་མི་འདུག་རྒྱ་ནག་གཞུང་གི་ཅིག་རྒྱབ་ལྗོངས་ཀྱི་དམིགས་ཡུལ་ག་རེ་ཡིན་མེད་ཅིག་ཡོད་རེད་བ། འདི་མགོ་མ་ཚོས་དུས་ཙམ་པ་ཨ་ནི་དངུལ་ཁེ་ཕན་ཏོག་ཙམ་རག་རྒྱ་ནག་གཞུང་གི་མ་རྩ་འདྲ་བོ་བཙུགས་ཡོད་དུས་དགའ་རྟགས་འདྲ་བོ་ཆོས་བྱེད་ལེན་བྱེད་ཀྱི་འདུག་ཆབ་སྲིད་པ་ཚོ་སོ་སོ་སོ་གི་དུས་ཡུན་ལོ་4-5་འདི་ནང་ལ་ཏོག་ཙམ་བྱུང་ན་འགྲིག་གི་ཡོད་རེད་བ། ད་ཕུགས་རྒྱང་རིང་པོ་བསམ་སྟངས་མི་འདུག་བ། མེག་སི་ཀོ་ཅིག་དང་ཕྱི་སྲིད་བློན་ཆེན་གྱི་མིང་འདོགས་ཁོ་རང་China Boy་རེད། ཕྱི་སྲིད་བློན་ཆེན་ཟུར་པ་དེ་མིང་འདོགས་ཁོ་རང་China། ཁོ་རྒྱ་ནག་ལ་དགའ་དྲགས། ཕན་ནས་མ་རྩ་འགྲོ་ན་ཁོ་ཚོས་དངུལ་ཞེ་པོ་སྤྲད་ཀྱི་ཡོད། ད་ངས་ལབ་ཀྱི་ཡོད། རྒྱ་ནག་གིས་རྒྱ་ནག་ནང་ལོགས་ལ་ལྐོག་ཟ་རུལ་སུངས་མེད་པ་བཟོ་གི་ཡོད་ཟེར་ནས་ཞི་ཅིན་ཕིང་ཁོ་རང་ཁ་གཏད་ཚང་མ་ཏག་ཏག་བཟོས། ད་འགའ་ཤས་དངོས་གནས་ལྐོག་ཟ་རུལ་སུངས་ཡིན་གྱི་རེད། རེད་པ། ཡིན་ནའི་འཛམ་བུ་གླིང་ནང་ལོགས་ལ་ལྐོག་ཟ་རུལ་སུངས་ཡར་རྒྱས་བཏང་འདུག་རྒྱ་ནག་གིས། ལྐོག་ཟ་རུལ་སུངས་པེ་ཤ་སྤྲད་དེ་ཁོ་ཚོས་ཁོ་རང་ཚོ་མི་བེད་སྤྱོད་བཏང་དགོས་ས་ཚང་མ་ལོགས་ལ་པེ་ཤ་སྤྲད། སྲིད་བློན་ཟུར་པ་དེ་འདྲ་ནས་སྤྲད་ཀྱི་ཡོད་རེད། ཕྱི་སྲིད་བློན་ཆེན་ཟུར་པ་དེ་འདྲ་ནས་སྤྲད་ཀྱི་ཡོད་རེད། རྒྱ་ནག་ལ་ཨེམ་བྷ་སི་ཌར་བྱས་མྱོང་མཁན་གཞུང་ཚབ་བྱས་མྱོང་མཁན་མི་ཟུར་པ་ཚོས་གླ་བྱས་བྱེད་ཀྱི་ཡོད་རེད། ཀམ་པ་ནི་ཆེན་པོ་དེ་འདྲ་གི་བོར་ཌི་ནང་ལ་བཞག་གི་ཡོད་རེད། འདྲ་མི་འདྲ་བྱེད་ཀྱི་ཡོད་རེད་རྒྱ་ནག་གིས། ད་འདི་ཚོ་སྐོར་ལ་ཁྱེད་རང་ཚོ་ད་ཡི་གེ་ཤེས་མཁན་དང་དེབ་ཀློག་མཁན་དེ་འདྲ་ཡིན་ན་Hidden Hand་ཟེར་མཁན་དེབ་ཅིག་ཡོད་རེད། Hidden Hand་ཟེར་ཅིག་དེའི་ནང་རྒྱ་ནག་གི་འཛམ་བུ་གླིང་ནང་ལོགས་ལ་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད་ཧང་སང་ཡོད་རེད། ད་འགྲོ་སོང་ཞེ་པོ་ཅིག་བཏང་གི་ཡོད་རེད། དེ་ཚོ་ང་ཚོ་ཤེས་དགོས་རེད། ཨ་ནི་ང་ཚོ་འཛམ་བུ་གླིང་ཆུང་ཆུང་འདིའི་ནང་ལོགས་ལ་ང་རང་ཚོ་རྦད་དེ་མགོ་འཐོམ་བྱས་བསྡད་དེ་སྐད་ཆ་མ་རེད། ང་ཚོ་བལྟས་ཚུལ་བལྟས་རྒྱ་ཆེ་ས་ནས་ཤེས་ན་ཨ་ནི་སོ་སོ་སོ་ས་གནས་ལ་ང་ཚོ་ག་འདྲས་བྱེད་དགོས་འདི་བསམ་སྟངས་བྱུང་གི་རེད་བ། སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འཛམ་བུ་གླིང་གི་རྒྱ་ཆེ་ས་ནས་ཤེས་པ་ཡིན་ན་ང་རང་ཚོ་ནང་ཁུལ་གནས་སྟངས་དེ་ག་འདྲས་བྱེད་དགོས་འདུག་འདི་ལྟ་ཡ་དེ་རེད། ད་དོན་དག་སྙིང་པོ་འདི་ང་རང་ཚོ་སྤྱི་ཚོགས་འདི་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་རེད། རྒན་རབས་ཚོས་དཀའ་ལས་བརྒྱབ་ནས་ད་ལྟ་བར་དུ་ཧྲ་ཏག་ཏག་ཅིག་ཡོང་ཡོད་རེད། ད་འདི་གའི་འདི་མུ་མཐུད་ནས་ཧྲ་ཏག་ཏག་ཅིག་ཉར་དགོས་ཡ་དེ་ད་ང་ཚོའི་ལས་འགན་རེད། བྱས་ཙང་ང་ད་ལྟ་ད་ལོ་བཞི་པ་ཚར་འགྲོ་གི་ཡོད་རེད། ཕྱི་ཟླ་5་པའི་ཏ་རིག་27་ནས་ལོ་བཞི་པ་ཚར་འགྲོ་གི་རེད། ལོ་གཅིག་ལྷག་ཡོད་རེད། དེའི་དུས་ཡུན་དེ་རིང་ག་ལ་ང་ཚོས་གཙོ་བོ་བསམ་བློ་བཏང་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་མ་དགོས་ཡ་ཞིག་ད་དགུང་ལོ་དེ་ག་ཕེབས་བསྡད་ཡོད་དུས་ཡང་ང་ཚོ་ནང་ཁུལ་གནས་ཚུལ་ཚོ་ང་ཚོ་ནང་ཕར་ཚུར་བཤད་བྱས་འགྲིག་འགྲོ་ཡ་ཅིག་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་མ་དགོས་ཡ་ཅིག་དེ་བསམ་བློ་གཙོ་བོ་འདྲ་བོ་ཅིག་བཞག་གི་ཡོད། བ། འདི་བྱས་ཨ་ནི་མི་མང་གི་མངོན་འདོད་གཞི་ལ་བཞག་ནས་ང་རང་ཚོ་ཡོང་འབབ་དང་འདི་ཚང་མ་ལ་ད་འགྲོ་ལུགས་འགྲོ་སྟངས་ཚང་མ་ལ་ཚད་ལྡན་བཟོས། ཁྲིམས་སྒྲིག་གཞི་བཀོད་ཁྱབ་ལམ་སྟོན་ཟེར་ལུང་པ་གང་ཡོད་རེད་ང་ཚོ་ལ། འདི་གའི་ཚང་མ་ལ་དུས་དང་བསྟུན་པའི་གི་ང་ཚོ་ཡ་ཁ་སྐོང་བྱེད་དགོས་ཡ་དང་བསྐྱར་བཅོས་བྱེད་དགོས་ཡ་ཚོ་བྱས་བྱས་ད་90%་ལྷག་ཚར་ཚར་བ་ཡིན། 99%་ཞིག་ཚར་ཡོད། བ། འདི་ཚོ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། སྒྲིག་འཛུགས་ཟེར་མཁན་དེ་ཚད་དང་ལྡན་པ་དགོས་ཀྱི་ཡོད་ན་སྒྲིག་གཞི་ཡག་པོ་དགོས་ཀྱི་ཡོད་རེད། དྲང་པོ་བྱུང་སོང་བྱུང་མ་སོང་མ་སོང་ལབ་ཡ་དེ་གཞུག་མ་ཐག་གཅོད་ཡོང་དུས་ཁྲིམས་དཔོན་གཅིག་གིས་ཐག་གཅོད་ཡོང་དུས། ཁྲིམས་ཀྱི་སྒྲིག་གཞི་འདི་འདྲ་ཅིག་ལ་འགལ་བཞག་ཟེར་ན་ཐག་གཅོད་ཡོང་གི་རེད་མ་གཏོགས་གཅིག་གིས་ང་ཚོ་དེ་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་འགལ་བཞག་ཟེར་ན་ཐག་གཅོད་ཡོང་མ་རེད་བ། དེ་ཡིན་དུས་ཁྲིམས་ཁོ་རང་ཡག་པོ་བཟོ་དགོས་ཡ་གལ་ཆེན་པོ་རེད། སྤྱི་འཐུས་བདམས་པའི་སྐབས་ལ་མི་ཚོ་ཁྲིམས་བཟོ་སྒང་ལ་བལྟས་རྒྱུས་ཡོད་མཁན་ཅིག་ཁྲིམས་བཟོ་ཡ་སྒང་ལ་ཡང་རྒྱུས་ཡོད་མཁན་ཅིག་གཞན་པ་བཟོ་མ་ཤེས་ན་ཁྲིམས་དང་པོ་ཡག་པོ་ཡོད་རྒྱུ་དེ་རྩ་མེད་བཏང་ཡ་ཉེན་ཁ་ཡོད་རེད། རྩ་གཏོར་བཏང་ཡ་ཉེན་ཁ་ཡོད་རེད། ཁྲིམས་བཟོ་ཤེས་མཁན་བྱུང་བ་ཡིན་ན་ད་ལྟ་འདི་སྒང་ལ་ཡང་ཡར་རྒྱས་བཏང་ཡ་ལམ་ཁ་ཅིག་ཡོད་རེད་པ། འོ་འདུག་སེ་རེད་ད། སྙིང་བསྡུས་འདྲ་བོ་ཅིག་ཞུ་བ་ཡིན་ན། ཁྱེད་ཚོ་མི་མང་ཉུང་ལ་མ་ལྟོས་པའི་གི་ཡང་མི་ཉུང་ཉུང་རེད་ཟེར་ནས་དུས་ཚོད་ཐུང་ཐུང་བཏང་ཡ་དང་མི་མང་པོ་རེད་ཟེར་ནས་དུས་ཚོད་མང་ང་བཏང་ཡ་གི་སྤྱིར་བཏང་གཤིས་ཀ་འདྲ་བོ་ཅིག་ཡོད་རེད། ང་ལ་བཤད་ཟེར་ལབ་པ་ཡིན་ན་ང་བཤད་ལུང་པ་གང་ཡོད་རེད། ཁྱེད་ཚོ་བརྗོད་གཞི་རེ་རེ་བང་བསྒྲིགས་བྱས་བཤད་ཞུ་ན་ནི་ངས་ཆུ་ཚོད་5་6་10་དེ་འདྲ་བཤད་གི་རེད། ང་སྐད་བཤད་ཡ་ཐང་ཆད་གི་ཡོད་མ་རེད། མོ་ཊ་བཏང་ཡ་ན་ང་ཐང་ཆད་གི་ཡོད་མ་རེད། ད་དགོང་དག་ཁ་ལག་ཟ་ག་ཤོག་ལབ་ན་ང་ཐང་ཆད་གི་ཡོད་རེད་ད། དེ་བཞིན་ང་དགོངས་པ་ཞུ་གི་ཡོད་རེད་ད་དེང་སང་། ད་ཏོག་ཙམ་ཉལ་ཡ་གོ་རག་ན་གཞན་པ་ཕར་ཚུར་མང་པོ་འགྲོ་དགོས་དུས་ཙམ་པ་གཉིད་ཏག་ཏག་མ་རག་ན་ཁག་པོ་ཞེ་པོ་འདུག་འོ་འདི་འདྲ་རེད་པ་ཞིག་ཡིན་ནི་ང་ཚོས་ཁྱེད་ཚོས་ད་ང་ཚོ་འོས་སུས་འཕེན་དང་མ་འཕེན་སྐད་ཆ་མ་རེད་ད། གང་ལྟར་འོས་བསྡུ་ཆེན་མོ་ཅིག་ཕྱིན་བྱས་ང་ཚོ་ལ་འགན་ཅིག་བསྐུར་བ་རེད། ལོ་4འི་དུས་ཡུན་འདིའི་རིང་ག་ལ་ཡ་ངས་ད་གིན་ཞུས་པ་ནང་བཞིན་བྱས་ནས། དོན་དག་ཕྲན་བུ་ཕྲན་བུ་བསྒྲུབས་ཡོད་ནའི་དེ་གའི་ཚང་མ་ལ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་སོང་། ཨ་ནི། ནམ་རྒྱུན་ནས་ལབ་བསྡད་ཀྱི་ཡོད། ད་ང་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཆེན་པོ་ག་ག་ཞིག་མེད་དེ་ང་མི་གསུམ་པོ་དཔང་རྟགས་བྱེད་ད། ཉི་མ་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ་ང་འཛམ་བུ་གླིང་སྐོར་ར་བརྒྱབ་པ་རེད། ད་ད་ལྟ་བཀའ་བློན་ཁྲི་པ་ག་སྲིད་སྐྱོང་གི་མིང་དེ་འཁྱེར་དུས་ཚང་མ་འཛམ་བུ་གླིང་ག་བ་ག་ས་འགྲོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་དད་གུས་བྱེད་མཁན་དཔེ་མང་པོ་མཇལ་གྱི་ཡོད་རེད། ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོ་སྔོན་མ་སྐུ་མདུན་མཇལ་ཁ་ཞུ་མྱོང་མཁན། ཡང་མིན་ན་སྐུ་མདུན་ནས་སྐུ་མདུན་གྱི་གསུང་ཐོས་མྱོང་མཁན། ཡང་མིན་ན་སྐུ་མདུན་གྱི་རྗེས་སུ་འཇུག་མཁན་དེ་འདྲ་ཤ་སྟག་ཅིག་ད་ལྟ་ཡིན་ནའི་བོད་དོན་རྒྱབ་སྐྱོར་ཚོགས་པ་ནང་ལོགས་ཆབ་སྲིད་པ་ནང་ལོགས་ལ་ཚང་མ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ནས་ཡོང་གི་འདུག་ཨ་ནི་ད་ལོ་རྟག་པར་ཞིག་ང་ཚེས་10་གཟབ་གསོལ་ཞུ་གི་ཡོད་རེད། དེ་ནང་བཞིན་བྱས་ནས་ཨ་ནི་གནས་ཆུང་སྤྱན་འདྲེན་འདི་ཚོ་ཞུ་ཡ་འདི་ཚོ་དབྱར་གསོལ་འདི་ཚོ་ཞུ་གི་ཡོད་རེད། བོད་མི་སྒྲིག་འཛུགས་འདི་ཚོ་ཞུ་བའི་སྐབས་ལ་ཡིན་ནའི་གནས་ཆུང་གིས་གསུང་ཡ་ལ་ཡང་ད་མདོ་ཁམས་བདག་མོ་བྱེད་དུས་དཔལ་ལྡན་ལྷ་མོ་རེད། ཨ་ནི་དཔལ་ལྡན་ལྷ་མོ་དང་གནས་ཆུང་གཉིས་ཀ་གི་སྡོང་གྲོགས་ཡོད་ཟེར་ནས་གསུང་གི་འདུག་སྡོང་གྲོགས་ཟེར་ན་ད་ཕལ་སྐད་ནང་འགྲེལ་བཤད་བརྒྱབ་པ་ཡིན་ན་གཞན་པ་གང་ཡང་མ་རེད། ཕྱར་གྲུ་མཉམ་འདེགས་ཡོད་ཟེར་བ་རེད་ད། ང་ཚོའི་བཀའ་ཤག་སྐབས་16པའི་གི་གདུང་སེམས་མཉམ་སྐྱེད་ག་ས་གདུང་སེམས་མཉམ་སྐྱེད་ཟེར་གི་འདུག་ནུས་པ་མཉམ་སྤུངས་ཟེར་ཟེར་གི་འདུག་བ། འོ་དེ་ལྷ་གིས་ནུས་པ་མཉམ་དུ་སྤུངས་གི་ཡོད་ཟེར་གི་བ་རེད། ད་ལྷ་རྒྱུག་ཡས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ང་ཚོའི་ལས་ཀ་བྱེད་པའི་སྐབས་ལ་ད་གྲོགས་འཕྲིན་ལས་གནང་ཡས་དེ་ག་དེ་དངོས་གནས་ཡོང་གི་འདུག་བསམ་བསམ་ཞིག་ད་རྟག་པར་རེ་ཞིག་གོ་ག་ཚོད་རང་བཞིན་གྱིས་ཡོང་བསྡད་ཡ་དེ་འདྲ་གང་ཡང་མ་རེད་བ། འོ་དེ་ལྷ་ཡིས་རོགས་བྱེད་ཀྱི་འདུག་བསམ་ཡ་དེ་གནད་དོན་ཁ་ཤས་ཁ་ཤས་ཅིག་ཚོགས་འདུ་འདི་ཐག་གཅོད་དེ་ཚོ་ཏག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 ་ཡོང་བསྡད་མཁན་བཟོ་འདྲ་ཞིག་དེ་བྱེད་དུས་ལྷ་ཆོས་སྐྱོང་སྲུང་མའི་གྲོགས་འཕྲིན་ལས་ཏན་ཏན་ཡོང་བསྡད་ཀྱི་འདུག་ང་ལ་སྤྲི་གོ་བཅས་གནང་བ་རེད། སྤྲི་གོ་དེ་ང་མཉམ་དུ་འཁྱེར་གྱི་ཡོད་པ་འདྲ་བོ་ཅིག་རེད། བྱས་ཙང་ང་ཕར་ཚུར་འགྲོ་དུས་གནས་ཆུང་མཉམ་དུ་ཡོད་ཤག་ཅིག་འགྲོ་གི་ཡོད། ད་ངས་ཕྱི་རྒྱལ་འགྲོ་བ་ཡིན་ནའི་ག་པར་འགྲོ་བ་ཡིན་ནའི་གནས་ཆུང་མཉམ་དུ་ཡོད་ཤག་བྱས་བྱས་ངས་འགྲོ་གི་ཡོད་རེད། འོ་འདུག་སེ་རེད། ཨ་ནི་ད་མི་སོ་སོའི་ངོས་ནས་ལས་ཀ་བྱེད་སྟངས་མ་ནོར་ན་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་རང་ངོ་ལྐོག་རྒྱབ་མདུན་མེད་པ་བྱས། ད་ནོར་འཁྲུལ་ཡོང་གི་རེད། ད་ནོར་འཁྲུལ་ཡོང་གི་རེད་མ་གཏོགས་མི་སུ་གཅིག་ནོར་འཁྲུལ་མེད་པ་ཡོད་མ་རེད། ནོར་འཁྲུལ་རྫོགས་པའི་ཉིན་མོ་དེ་ལ་ཐར་པ་ཐོབ་རེད་ད། ཉོན་མོངས་དུག་གསུམ་ལས་རྒྱལ་ཚར་བ་རེད། ཐར་པ་ཐོབ་པའི་རྗེས་ལ་ད་ནོར་འཁྲུལ་ཡོང་དགོས་ཡ་ཡོད་མ་རེད་བ། དེ་མ་གཏོགས་གཅིག་གིས་ཐར་པ་མ་ཐོབ་ཀྱི་བར་དུ་ང་ཚང་མ་ལ་ནོར་འཁྲུལ་ཡོང་གི་རེད། ད་དེ་ལྷག་པར་དུ་ལས་ཀ་མང་པོ་བྱེད་པའི་སྐབས་ལ་ནོར་འཁྲུལ་ཡོང་གི་རེད། དེ་འདྲ་བྱུང་སོང་ན་ནོར་འཁྲུལ་བྱུང་བ་དེ་སོ་སོ་ངོས་ལེན་བྱས་ནས་དགོངས་དག་ཞུ་ཡ་རེད། དེ་ཡག་ཤོས་རེད། འདི་ནས་སྒྲུང་རྫོགས་རེད་ད། ད་དུང་ཕར་ཕྱོགས་དེ་དགོངས་དག་གི་མི་འདུག་ན་དེ་བྱས་མེད་ད། རེད་བ། དེ་རེད། ད་ནོར་འཁྲུལ་མེད་པ་ཅིག་ལ་སྐྱོན་བཙུགས་ན་དེ་དངོས་གནས་བྱེད་དགོས་ཡ་ཡོད་མ་རེད། རེད་བ། དེ་རེད། ཨ་ནི་ག་རེ་ཟེར་དགོས་རེད། སོ་སོས་ལས་ཀ་བྱེད་ཡ་དེ་དྲང་པོ་བྱེད་བྱས། ཨ་ནི་མིའི་དངུལ་སྤྱི་པའི་དངུལ་ཟ་ཡ་དང་དེ་ཚོའི་རིགས་མ་བྱས་པ་འདྲ་བོ་བྱས་པ་ཡིན་ན། དེ་ད་གིན་ངས་ཞུས་པ་ནང་བཞིན་བྱས་ན་སྤོབས་པ་ཞུམ་དགོས་ཡ་མི་འདུག་ཨ། སུ་གཅིག་རྩ་ལ་སྤོབས་པ་ཞུམ་དགོས་ཡ་ཡོད་མ་རེད་ད། དེ་ཡིན་དུས་ཙམ་པ། འདི་འདྲའི་ཅིག་ད་ང་རང་ཚང་མ་ལོག་བྱེད་ཐུབ་པ་འདྲ་བོ་བྱེད་པ་ཡིན་ན་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་གི་གསོལ་འདེབས་ཞབས་བརྟན་ཟེར་ནས་འདི་ཆགས་འགྲོ་གི་རེད། བླ་མ་དགྱེས་པའི་གི་ད་མཆོད་སྤྲིན་ཟེར་ཡ་དེ་འདི་ཆགས་འགྲོ་གི་རེད། དེ་མ་གཏོགས་ཅིག་གི་བརྟན་བཞུགས་དེ་ག་ཚོད་མང་བ་ག་ཚོད་ཕུལ། ད་རིང་བརྟན་བཞུགས་ཕུལ། སང་ཉིན་སྤྱོད་པ་ལོག་ལས་ཀ་བྱས་བསྡད་ན་ཆོ་ཅི་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་པ་ག་རེ་ཡིན་མིན་རྟོགས་དགོས་པ། རྒྱལ་བ་རིན་པོ་ཆེ་གཅིག་པོ་མ་རེད། བསྟན་བདག་བླ་ཆེན་རྣམ་པ་མང་པོ་ཡོད་རེད། ད་ཁོང་རྣམ་པ་ཚང་མ་ལོ་སྐུ་ལས་ཞེ་པོ་བསྐྱོན་ཡོད་རེད། ང་ཚོ་དེ་བ་ས་མཚམས་དེ་བ་འགྲོ་དུས་ཚང་མ་ད་དགོན་པ་ཚོ་ཁ་ཆེ་དེ་བ་ཁ་ཆེ་རིན་པོ་ཆེ་ཁོང་ཚོ་ཡིན་ན་ཡང་སྒང་ཏོག་དེ་བ་དགོན་པ་ཚོ་ཞེ་པོ་སྐུ་ལས་བསྐྱོན་འདུག་བ། ཉེ་ཉེ། དེ་ནས་ས་དགེ་བཀའ་རྙིང་བོན་ཇོ་ནང་དང་བཅས་པ་ཚང་མ་ལོག་གི་ བླ་མ་མང་པོས་སྐུ་ལས་མང་པོ་བསྟན་འཛིན་བསྟན་ག་ཚོད་ད་བསྟན་བདག་བླ་ཆེན་རྣམ་པ་ཚོ་གཙོ་བོ་གྱུར་པའི་གི་བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོ་ཞེ་པོ་ཅིག་གིས་སྐུ་ལས་བསྐྱོན་བྱས། ཡང་འདི་བརྒྱུད་ནས་ང་ཚོ་བོད་དོན་གྱི་དྲིལ་བསྒྲགས་ཚོ་མང་པོ་ཞེ་པོ་ཅིག་དང་བོད་དོན་གྱི་གནས་ཐུབ་ཡག་གི་གནས་ཚུལ་མང་པོ་ཅིག་ཆགས་ཀྱི་འདུག་བ། ད་ད་ལྟ་དེའི་དགོན་པ་ཆུང་ཆུང་ཅིག་ཡོད་རེད། ཁྱེད་རང་ཚོ་ད་དེ་གྲངས་ཀ་ནང་24ཟེར་ད་དེ་ཞུ་དན་བཞག་དེ་ངས་24ཟེར་འདུག་ད་ལྟ་ཕྱི་ལོགས་ལ་ཡང་བཤད་གྲྭ་དང་དེ་བ་ཕེབས་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ཁྱེད་རང་ཚོའི་མང་ང་ཅིག་བལ་ཡུལ་ནས་ཡིན་པ་འདྲ། སྔས་མ་ཡིན་ན། ངའི་དགོན་པའི་ཁ་དགོན་པ་དེ་བ་ད་དཔེར་ན་ང་ཐག་ཉེ་ཤོས་རྣམ་གྲོལ་གླིང་རེད། མ་གི་སྦེ་ལ་ཀུ་པེ་ལ་རྣམ་གྲོལ་གླིང་ལ་ད་ནེ་པ་ལི་མང་པོ་ཞེ་པོ་ཅིག་ཡོང་དུས་ཚང་མ་ལོ་ནེ་པ་ལི་སྐད་རྒྱབ་བསྡད་དུས། ཨོ་ད་ང་ཚོ་བོད་པའི་ཤན་དེ་ཕར་ཞུགས་འགྲོ་ཡོད། ནེ་པ་ལི་ཤན་དེ་ཚུར་ཞུགས་འགྲོ་ཡོད། ག་རེ་ཡིན་ན་བསམ་ནས་ཐེ་ཚོམ་དེ་འདྲ་སྐྱེས་མྱོང་། ད་ཡིན་ནའི་ད་ལྟ་བསམ་བློ་བཏང་དུས་ཙམ་པ་ལ་ཁྱེད་རང་ཚོ་བལ་ཡུལ་ནས་ཡིན་པ་ཡིན་ན་བལ་ཡུལ་སྐད་དེ་ཡིན་གཅིག་མིན་གཅིག་ཉར་དགོས་ཀྱི་འདུག་བལ་པོ་སྐད་དེ། ཡང་དགོན་པ་ཁ་ཤས་ལ་རྒྱབ་ཆོག་གི་མ་རེད་ཟེར་ཡ་ཁྲིམས་དེ་འདྲ་བཟོ་དགོས་ས་རེད། དེ་ཏོག་ཙམ་དམ་དྲགས་མེད་འགྲོ་བསམ་གྱི་འདུག་ང་ཚོ་བོད་པ་ཚོ་བོད་པའི་སྐད་ཉར་དགོས་རེད་ཟེར་ང་ཚོས་ལབ་ཀྱི་ཡོད་རེད་བ། ཨ་ནི་བལ་པོ་ཚོ་བོད་པའི་བལ་པོ་སྐད་ཉར་དགོས་ཡ་དེ་ཁོང་ཚོ་ལས་འགན་ཡོད་རེད་བ། དེ་ནང་བཞིན་སི་ཀིམ་འབྲས་ལྗོངས་ཡིན་ནའི་རེད། ཤི་ལོང་ག་བ་ཡིན་ནའི་ཡིན་པ་ཡིན་ནའི་དེ་སོ་སོ་སོ་ཐོབ་ཐང་ཡོད་རེད། ལས་འགན་ཡོད་རེད་བ། དེ་བཀག་པ་ཡིན་ན་ངས་ཏག་ཏག་བསྡད་ཀྱི་མི་འདུག་བསམ་བསམ་འདྲ་པོ་ཞིག་ཨ་ནི་སོ་སོའི་ཡུལ་སྐད་དེ་ཡག་པོ་ཤེས་ན། ད་གཞུག་མ་དཔེ་ཆ་དེ་ཚོ་ཡག་པོ་སྦྱངས། དཔེ་ཆ་ཀློག་ཡ་གཅིག་པོ་མ་རེད་ད། ཉམས་ལེན་གལ་ཆེ་གི་རེད་མ་གཏོགས་ཅིག་ཀློག་ཡ་སུ་ཡིན་ནའི་ཤེས་ཀྱི་རེད་བ། འཛིན་གྲྭ་ཁ་ཤས་ཐོན་སོང་ན་བོད་ཡིག་ཀློག་ཤེས་ཀྱི་རེད། དཔེ་ཆ་ཀློག་ཤེས་ཀྱི་རེད། ད་ཉམས་ལེན་འདི་དཔེ་ཆའི་གི་ནང་དོན་འདི་ཉམས་ལེན་བྱེད་ཡ་ཚོ་ཡག་པོ་བྱུང་ན། ཨ་ནི་རྣམ་པ་ཚོ་ཏོག་ཙམ་སྐུ་བགྲེས་པ་ཆགས་ན་ར་དཔེ་ཆ་ཡག་པོ་ཆགས་ན་སོ་སོ་སོའི་ལུང་པ་ལ་ཕར་ཕྱིན་ནས་སོ་སོ་སོའི་ཡུལ་མི་ལ་ཡ་ཨ་ནི་བོད་བརྒྱུད་ནང་བསྟན་གྱི་ཐོག་ནས་ག་རེ་ཕན་ཐོགས་ཐུབ་ཡ་འདུག་འདི་ཞབས་ཞུ་སྒྲུབ་དགོས་རེད་བ། ཨ་ནི་དེ་དུས་བཤད་པའི་སྐབས་ལ་ནེ་པ་ལི་མི་ལ་ཡ་ནེ་པ་ལི་སྐད་ནང་ལོགས་ལ་ཆོས་བཤད་ཐུབ་ན་འཇུག་ག་ཡོད་རེད་བ། བོད་སྐད་བཤད་ན་ཁོང་ཚོ་མགོ་ཚོས་ཀྱི་མ་རེད། ཡང་སྐད་སྒྱུར་ཅིག་དགོས་རེད་བ། སྐད་སྒྱུར་འདི་ཡང་སྐད་ཡག་པོ་མེད་ན་ནང་ཆོས་ནང་ལོགས་ལ་ཚིག་གཅིག་ནོར་བ་ཡིན་ནའི་གོ་བ་ཆེན་པོ་ཞེ་པོ་ཅིག་ལོག་འགྲོ་བའི་ཉེན་ཁ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ཁྱེད་རང་ཚོ་སོ་སོ་ས་གནས་ཀྱི་སྐད་ཚོ་ཉར་ཚགས་བྱ་ཐུབ་ན་ཨ་ནི་གཞུག་མ་ཆེན་པོ་ཆགས་དུས་ཙམ་པ་ཡང་བེད་སྤྱོད་དེ་བཏང་ཡ་ཡོད་ཅིག་བྱུང་ཐུབ་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་ཁྱེད་རང་ཚོ་རང་བཙན་ཡོད་མཁན་རྒྱལ་ཁབ་ནས་རེད། ད་བལ་ཡུལ་ངས་ལབ་བསྡད་ཀྱི་ཡོད། བལ་ཡུལ་རང་བཙན་ཡོད་རེད་དེ་རང་བཙན་མེད་པ་ནས་ཆགས་འགྲོ་གི་འདུག་ཟེར་གྱི་ཡོད། རྒྱ་ནག་གནོན་ཤུགས་ཅིག་སྤྲད། རྒྱ་གར་གནོན་ཤུགས་ཅིག་སྤྲད་དུས་ཙམ་པ་ཁྱོན་ནས་པ་ར་དེ་བ་ལ་ཡ་བཙིར་བྱས་མཚམས་མཚམས་ཁོ་རང་ཚོ་ཁོ་རང་ཚོའི་སྐད་ཤོར་བསྡད་ཡ་བཟོ་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད། ད་འདི་རེད་དེ་ཡིན་ནའི་ང་ཚོ་དེ་བཙན་བྱོལ་ནང་སླེབས་བསྡད་ཡོད་རེད་དེ། ཨ་ནི་དེ་ད་དགོན་པ་གི་ག་ཚོད་ཐུབ་ཐུབ་ཅིག་དེ་ས་གནས་ནས་དགོན་པའི་ངོས་ནས་མཐུན་རྐྱེན་སྦྱར་བྱས་ཁྱེད་རང་ཚོ་ལ་ཡ་ཤེས་ཡོན་སྤྲད་ཡ་གི་འབད་བརྩོན་ཅིག་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ཤེས་ཡོན་སྤྲད་ཡ་དེ་ཡང་ཁོ་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཡ་ཅིག་མི་ཚེ་ནང་ཕན་ཐོགས་ཡ་གི་ཤེས་ཡོན་ཅིག་རེད། ད་ཁྱེད་རང་ཚོ་དགོངས་པ་བཞེས་ཡ་དེ་འགན་འཛིན་དང་དེ་ཚོའི་ངོས་ནས་དགོངས་པ་བཞེས་ཡ་དེ་ཁོང་ཚོ་ཆུང་བ་དེ་གས་དེ་ད་ད་ལྟ་དེའི་སློབ་སྦྱོང་གནང་གི་ཡོད་རེད། ཨ་ནི་དེ་ལ་ཡ་ཅིག་ད་ལྟ་ཕ་གིའི་སློབ་གྲྭ་དེ་ལ་བཏང་གི་ཡོད་པ་ཡིན་ན་དེ་ཚོ་ལག་ཁྱེར་འགྲོ་སྟངས་ཚོ་ཅིག་བཟོ་ཐུབ་པ་ཡིན་ན། ཁ་སང་ཚང་མ་ལོ་གྲྭ་རྒྱུན་ཁུངས་འཁྱོལ་བ་ཁྱབ་པ་མ་རེད། ཁ་ཤས་བར་ཆད་ཡོང་གི་རེད། ར་ད་ལྟ་བར་དུ་བྱུང་ཡོད་རེད་བ། མར་ཐོན་མཁན་བྱུང་ཡོད་རེད། ཡར་གསར་པ་འཛུལ་མཁན་བྱུང་ཡོད་རེད། ཡང་བར་ཆད་འདྲ་བྱུང་སོང་ན་ཡང་ཁོ་ཚོ་ལོ་ཆུང་ཆུང་ཡིན་དུས་སོ་སོ་ས་ཆ་ལ་ཕར་འགྲོ་ནས་སློབ་གྲྭ་ལ་མུ་མཐུད་ནས་འགྲོ་ས་གི་ཅིག་ལམ་ཁ་ཅིག་དགོས་ཀྱི་འདུག་བ། ད་འདི་སར་ཊི་ཕི་ཀེ་ཊི་མེད་ན་ཡང་སློབ་གྲྭ་ལ་ཕར་བཅུག་རོགས་བྱེད་ཀྱི་མི་འདུག་བ། འོ་འདི་འདྲའི་གི་སྒང་ལ་ད་ལྟ་ད་དགོན་པ་མང་པོ་ཅིག་གིས་འདི་སྒང་ལ་གྲོས་བསྡུར་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ལ་དྭགས་ནས་ཅིག་ལབ་ཡོད་རེད། ད་ལྟ་གྲོས་ཚོགས་འཐུས་མི་ཟུར་པ་འཇམ་དབྱངས་ཚེ་རིང་རྣམ་རྒྱལ་གྱིས་ཅིག་ལབ་ཡོད་རེད། དེ་ལ་དྭགས་ཁོང་ཚོ་ག་རེ་སྒྲིག་འཛུགས་འདི་གི་ནང་པའི་ཆོས་ཚོགས་རེད་ལ། མི་ད་རིགས་ལམ་ཡིན་ན་ག་རེ་རེད། ཁོང་ཚོ་སྒྲིག་འཛུགས་ཅིག་གི་འོག་ནས་ནང་པའི་ཆོས་ཚོགས་པ་དེ་འདིའི་འོག་ནས་ཨ་ནི་ཡིག་ཚད་བཏང་བ་ཡིན་ན་འདི་སློབ་གྲྭ་གཞན་པ་ངོས་ལེན་བྱས་ཡོད་ཀྱི་དེ་འདྲའི་སྐད་ཆ་ཞིག་ཡོང་གི་འདུག་དེ་ཚོ་བྱས་ན་དེ་ཁ་སང་གྲོས་ཚོགས་ནང་ནས་སྤྱི་ལ་ཁྱབ་པ་ཅིག་བཟོ་ཐུབ་ན་ཞེས་ལབ་ཀྱི་འདུག་དེ་ད་ཚང་མ་ལོག་འདོད་པ་དགོས་རེད་བ། འདོད་པ་དགོས་རེད། ཨ་ནི་ཁོང་ཚོ་ཆུང་བ་ཚོ་གཞུང་མ་གྲྭ་བཙུན་གྲྭ་རྒྱུན་ཡང་ཁུངས་མ་འཁྱོལ་བྱས་བར་ཆད་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ཁོང་ཚོའི་མདུན་ལམ་ལ་མ་གནོད་པ་ཅིག་ཕན་ཐོགས་ཡ་ཅིག་ལམ་ཁ་ཅིག་ད་ཕྱོགས་ཚང་མ་ནས་བསམ་བློ་བཏང་དགོས་འདུག་མ་གཏོགས་ང་ཚོ་གཅིག་པུ་བསམ་བློ་བཏང་ནས་མི་འདུག་དེ་ཚོ་ཏོག་ཙམ་མཉམ་དུ་དགོངས་པ་བཞེས་ན་བསམ་སོང་། དེ་ནས་ཕྱིན་ད་དེ་ནས་མར་དྲི་བ་དྲིས་ལན་དུས་ཚོད་ལ་ཡ་ཆ་དྲི་བ་ག་རེ་བཏང་གནང་ཡོད་ནས་བཏང་གནང་རོགས་གནང་། ངས་དྲི་བ་མ་རྫོགས་བར་དུ་ང་ཚོ་འགྲོ་གི་མེད། དྲི་བ་རྫོགས་པ་དང་ང་འདི་རིང་མར་ཐོན་འགྲོ་གི་ཡིན། ཐུགས་རྗེ་ཆེ།